འོ་ལགས་སོ། ད་དེ་རིང་ཨ་ནི་མདོ་སྔགས་རིག་གནས་ཀུན་འདུས་དཔྱད་རྩོམ་བགྲོ་གླེང་དམ་བཅའ་ཆེན་མོར་ཕེབས་པའི་ཨ་ནི་མཁན་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་གཙོས་པའི་ཨ་ནི་ཟུར་ཉན་པ་རྣམ་པ་དང་། ད་འཕགས་པའི་དགེ་འདུན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་འབྲེལ། ད་ང་ཚོ་གི་བགྲོ་གླེང་ཉིན་གསུམ་པ་གི་ཉིན་རྒྱབ་ཀྱི་ཨ་ནི་ཚོགས་ཐེངས་དང་པོ་དེ། ད་ཆུ་ཚོད་ཀྱི་དབང་དུ་བཏང་ན་ཆུ་ཚོད་2་པ་ནས་3་དང་ཕྱེད་ཀ་བར་དུ་དེ་འདྲ་རེད། ད་དེའི་སྐབས་སུ་ཨ་ནི་བགྲོ་གླེང་དམ་བཅའ་རེ་རེ་ལ་གཞི་བྱས་ནས་ཆུ་ཚོད་1་དང་ཕྱེད་ཀ་དེ་ཚོ་བགོ་བཤའ་བརྒྱབ་ཡོང་དུས། དཔྱད་རྩོམ་མཇུག་བསྡོམས་དེ་ལ་གསལ་བཤད་ཀྱི་ཆེད་དུ་སྐར་མ་15། དེ་ག་ནང་བཞིན་གྱི་དཔྱད་རྩོམ་གནང་མཁན་གྱི་ཁོ་རང་གི་དཔྱད་རྩོམ་ལ་གསལ་བཤད་ཀྱི་ཚུལ་དུ་སྐར་མ་15། ཨ་ནི་གླེང་སློང་བ་ལ་དུས་ཡུན་སྐར་མ་5། ལྷག་མ་སྐར་མ་55་ལ་དྲི་བ་དྲིས་ལན་གྱི་དུས་ཚོད་དེ་འདྲ་ཡིན། དེ་འདྲ་ཡིན་ཙང་། ཐོག་མ་དེ་ལ་ཨ་ནི་སྐྱོར་དཔོན་རྣམ་པ་གཉིས་ཀ་ངོ་སྤྲོད་ཞུས་པ་ཡིན་ན། སྐྱོར་དཔོན་ད་འདི་དཔྱད་རྩོམ་གནང་མཁན། དཔྱད་རྩོམ་ལ་གདོད་མའི་བོད་ཡིག་གི་ཀློག་ཚུལ་སྐོར་མདོ་ཙམ་གླེང་བ། དབྱངས་གསལ་ཚངས་པའི་ང་རོ་ཞེས་བྱ་བ་འདི་མཛད་པ་པོ་སྐྱོར་དཔོན་ཡོན་ཏན་མཐའ་ཡས་ཁོང་རེད། ཁོང་ཡིན་ན་ཕ་ཡུལ་ཤར་ཁུམ་བུ་ཕྱོགས་ནས་ཡིན་པ། འཁྲུངས་ས་དེ་བལ་ཡུལ་གྱི་རྒྱལ་ས་མཆོད་རྟེན་ཆེན་མོ་བྱ་རུང་ཁ་ཤོར་གྱི་ཉེ་འགྲམ་ནས་སྐུ་འཁྲུངས་པ། རྗེས་སུ་ཁོ་རང་སློབ་ཆུང་ཡང་འཛིན་གྲྭ་གང་ལ་གང་འཚམ་ལྔ་པ་བར་དུ་ཕེབས་ནས། དེ་ནས་ཕྱི་ལོ་2010་ལོ་ལ་དགོན་པ་འདིར་བཞུགས་ནས་ད་ལྟ་བར་དུ་མི་ལོ་15་16་དེ་འདྲའི་ཟིག་ལ། ཨ་ནི་སློབ་གྲྭ་ནས་རིམ་པ་བཞིན་དུ་ཨ་ནི་དགོན་པ་འདིར་ཕེབས་ནས་ད་བཤད་གྲྭ་སྔོན་འགྲོ་འཛིན་གྲྭ་ནས་ད་ད་ལོའི་ཆ་ལ་ལོ་10་ཐམ་པ་གི་རིང་ལ། ཨ་ནི་བསྡོམས་པས་བཤད་གྲྭ་དང་སློབ་གྲྭ་གཉིས་ཀ་ལ་ལོ་15་གི་བར་དུ། ཨ་ནི་ཅིག་མདོ་སྔགས་རིག་གནས་གང་ཅིའི་ཐད་ནས་སྐབས་ཐོབ་ཀྱི་སློབ་ཚན་དང་འབྲེལ་བའི་འཆད་རྩོད་རྩོམ་གསུམ་གང་ཅིའི་ཐད་ནས་ཡིན་ན་ཡང་། ཨ་ནི་བསླབ་པ་སློབ་སྦྱོང་ད་ཕུན་སུམ་ཚོགས་པ་དེ་འདྲ་གནང་ནས་སླེབས་བསྡད་ཡོད་རེད། ད་ཁོང་གི་ཤེས་ཡོན་དང་འབྲེལ་བའི་ད་གཙོ་བོ་ཨ་ནི་ཞུས་པ་ཡིན་ན། ད་ཁོ་རང་གི་རྩོམ་གྱི་ནང་ལ་ཨ་ནི་འདི་ན་ང་ཚོ་འདི་བརྡ་དག་གི་སྔོན་འགྲོ་ཡིག་ཀློག་སྨྲ་བའི་སྙིང་པོ་ཟེར་ཡ་ཅིག་ད་འདི་ནང་ལ་ཡང་ཁོང་གིས་དེ་ནས་དཔྱད་རྩོམ་གཅིག་ཡོད། དེ་ག་ནང་བཞིན་གྱི་གཞན་པ་ནི་དབུ་མའི་ལྟ་གྲུབ་འདི་ནས་ནང་ནས་ད་སློབ་དཔོན་ནག་པོ་པ་གིས་བརྩམས་བཞག་པ་གི་དབུ་མ་རྟེན་ཅིང་འབྲེལ་བར་འབྱུང་བ་ལ་ཡང་འབྲུ་འགྲེལ་ཅིག་འཛིན་གྲྭ་གཉིས་པ་ཡིན་པའི་སྐབས་སུ་བརྩམས་བཞག་པ། ད་དེ་ངས་ད་ངོ་སྤྲོད་ཀྱི་ཚུལ་དུ་མདོ་ཙམ་ཞུས་པ་ཡིན་ན། གཙོ་བོ་དེ་ཡིན་མ་གཏོགས་པའི་གཞན་པའི་ཐུབ་བསྟན་པད་ཚལ་འདོན་ཐེངས་དང་པོ་ནས་བཟུང་ཨ་ནི་དཔྱད་རྩོམ་རེད། དེ་ག་ནང་བཞིན་གཞུང་དང་འབྲེལ་བའི་རྩོམ་རིགས་མང་པོ་ཅིག་ལ་ཆ་ཤས་བླངས་དེ་འདྲ་གནང་ཡོད། ད་ནི་ཤེས་ཚད་ཀྱི་ཐོག་ནས་ཞུས་པ་ཡིན་ན། ད་ནི་ད་སྐྱོར་དཔོན་ཐོན་པ་ནི་ད་ནི་གཅིག་དེ་རེད། འཛིན་གྲྭ་དྲུག་པ་ནས་སྐྱོར་དཔོན་ཐོན། གཉིས་ནི་ད་ནི་འཐབ་བྲལ་སྨྲ་བའི་དབང་ཕྱུག་དང་ཕར་ཕྱིན་རབ་འབྱམས་པ་དེ་འདྲའི་གི་ཕྱག་རྟགས་ཡང་ཐོན་ནས། ད་ཐ་མ་དེ་ལ་ངེས་གསང་ལེགས་བཤད་མཛོད་ཆེན་གྱི་ད་ཕྱག་འཁྱེར་ཡང་བཞེས་ཡག་གི་དེ་ནི་དུས་ཚོད་དེ་ལ་སླེབས་བསྡད་ཡོད་པ་དེ་འདྲའི་ཅིག་རེད། མདོར་བསྡུས་ཙམ་ཞུས་ན་དེ་འདྲའི་རེད། ད་ནི་གླེང་སློང་བ་སྐྱོར་དཔོན་ཨོ་རྒྱན་བསྟན་འཛིན་ཁོང་ཡིན་ན་ཕ་ཡུལ་ད་ཡ་གི་ནེ་པཱལ་གྱི་སྐད་དུ་དེ་ནས་འདི་གསུངས་འདུག་སིན་བར་ཕྱོགས་ཡིན་པ་ལ། བལ་པོ་གི་མཐའ་མཚམས་གཡང་རི་ཨ་མ་གཡང་རི་ཕྱོགས་དང་ཐག་ཉེ་བའི་ཉེ་འགྲམ་ནས་དེ་ནས་སྐུ་འཁྲུངས་པ་དེ་འདྲ་རེད། དེ་ནས་ཁོ་རང་ཡིན་ན་སློབ་ཆུང་གཞུང་གི་སློབ་གྲྭ་དེ་འདྲ་ལ་ད་འཛིན་གྲྭ་གསུམ་པ་དེ་འདྲ་བར་དུ་ཕེབས་ནས། དེ་ནས་ཕྱི་ལོ་2010་ལོ་ལ་ཡང་དགོན་པ་འདི་ལ་ཆོས་ཞུགས་གནང་ནས། ད་ལྟ་བར་དུ་སློབ་གྲྭ་དང་བཤད་གྲྭ་རིམ་བརྒྱུད་ཀྱི་སྒོ་ནས་ཁོང་རྣམ་པ་གཉིས་ཀ་འཛིན་གྲྭ་གཅིག་ཡིན་ཙང་། ཨ་ནི་སློབ་སྦྱོང་བྱེད་ཡག་གི་དུས་ཡུན་ཡིན་ན་ཡང་ད་མི་ལོ་15་ཙམ་དེ་འདྲ་ཅིག་ལ་དུས་ཡུན་བྱས་ནས་ད་བཤད་གྲྭ་མཇུག་རྫོགས་འགྲོ་བ་དེ་འདྲ་ཅིག་རེད། ཁོང་གིས་ཡིན་ན་ཡང་རྩོམ་ཆོས་ཀྱི་ཐད་ནས་གཙོ་བོ་ད་འདི་བརྡ་དག་གི་སྔོན་འགྲོ་ཡིག་ཀློག་སྨྲ་བའི་སྙིང་པོ་ནང་ལ་ཡང་གཙོ་བོ་ད་རྩོམ་གཅིག་ཡོད། དེ་ག་ནང་བཞིན་གྱི་དབུ་མའི་འབྲུ་འགྲེལ་གོམ་སྟབས་དང་པོ་ནང་ལ་ཡང་ཨ་ནི་རྩོམ་གཅིག་འབྲུ་འགྲེལ་གཅིག་འོ་དེ་འདྲ་ཅིག་ཡོད། དེ་ཚོ་ཡང་ཁོང་རྣམ་པ་གཉིས་ཀས་མཐོ་རིམ་འཛིན་གྲྭ་གཉིས་པ་ཡིན་པའི་སྐབས་སུ་བརྩམས་བཞག་པ་དེ་འདྲ་རེད། དེ་འདྲ་ཡིན་ཙང་བརྩམས་ནས་ལོ་གཉིས་ཀྱི་ནང་ལ་ད་ཞུ་དག་དེ་གྲུབ་ནས། དེ་ལ་ང་ཚོ་དགོན་པ་རང་གི་ངོས་ནས་པར་སྐྲུན་བྱས་ནས། འོ་དེ་འདྲའི་ཅིག་ཡིན། དེ་གཞན་པའི་ཁོ་རང་ཡང་དཔྱད་རྩོམ་དང་། དེ་ག་ནང་བཞིན་གྱི་སྙན་རྩོམ་དང་དེ་འདྲའི་གི་ཡང་ཆ་ཤས་གང་མང་མང་ཅིག་ཡོད་ཟེར་ཞུ་ཡ་ཡིན། དེ་འདྲ་ཡིན་ཙང་ཐོག་མར་ད་ཁོང་རྣམ་པ་གཉིས་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་ཡིན་ན་དེ་འདྲ་རེད། ད་ང་རང་ཡིན་ན་ཨ་ནི་བོད་མདོ་ཁམས་སྨད་ནས་ཡོང་བཞག་པ་དེ་འདྲ་ཡིན། དེ་ནས་མིང་ལ་ནོར་བུ་བཀྲ་ཤིས་ལབ་གི་ཡོད། དེ་ནས་ད་ཐོག་མ་དེ་ལ་སྐྱོར་དཔོན་ཡོན་ཏན་མཐའ་ཡས་མཆོག་ནས། ད་འདི་གདོད་མའི་བོད་ཡིག་གི་ཀློག་ཚུལ་སྐོར་མདོ་ཙམ་གླེང་བ་དེ་ལ། སོ་སོ་གི་དེ་ནས་དཔྱད་རྩོམ་དང་འབྲེལ་བའི་དུས་ཡུན་སྐར་མ་15་ཡོད་ཙང་དེ་དུས་ནས་དམ་འཛིན་བྱས་པའི་ཐོག་ནས་གསུང་གནང་རོགས། ཐོག་མར་འཛམ་གླིང་ཞི་བདེའི་དེད་དཔོན་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། ཨ་ནི་ཨ་ཟུང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་དབུས་པའི་རིས་མེད་སྐྱེས་ཆེན་དམ་པ་གང་ལ་སུ་བཞུགས་པ་རྣམས་ཡོངས་ལ་གུས་འདུད་སྔོན་དུ་བཏང་བའི་སྒོ་ནས། ཐོག་མར་ཨ་ནི་དེ་རིང་གི་དེ་ནས་རྩོམ་ཤོག་དེ་གི་དེ་ནས་ཁོ་རང་གདོད་མའི་བོད་ཡིག་གི་ཀློག་ཚུལ་མདོ་ཙམ་གླེང་བ་དབྱངས་གསལ་ཚངས་པའི་ང་རོ་ཟེར་ཡ་དེ་འོ་དུ་བྱས་བསྡད་ཡོད་རེད། དེ་ལ་དེ་ནས་ད་ར་ཡ་འཕྲོས་བཤད་མང་པོ་ཅིག་གང་ཡང་ཞུ་ཡ་མི་འདུག་རོ། དེ་ནས་ང་རང་གི་དེ་རྩོམ་ཤོག་ལ་དེ་ནས་རྩ་བའི་ས་བཅད་རྣམ་པ་གསུམ་ཡོད་པ་དེ་ལ་དེ་ནས་ཁོ་རང་བརྗོད་དོན་ཁོ་རང་སྙིང་པོ་ཅིག་དེ་ནས་སྡོམ་ཞིག་བརྒྱབ་བཞག་ན་འགྲིག་འདུག་ར། དེ་ནས་ཁྱེད་རྣམ་པས་དེ་གཟིགས་ཡོད་ས་རེད། ཨ་ནི་གཟིགས་ཡོད་ན་དམིགས་བསལ་དུ་ངས་འཕྲོས་བཤད་མང་པོ་ཅིག་དགོས་མི་འདུག་ཐོག་མར་ཨ་ནི་རྩོམ་ཤོག་ཅིག་གི་བརྗོད་བྱ་ཅིག་བསམ་བཏང་ན་ཀློག་ཚུལ་སྐོར་རེད་ཟེར། གདོད་མའི་བོད་ཡིག་གི་ཀློག་ཚུལ་ཅིག་ཟེར་གྱི་ཡོད་རེད། ཀློག་ཚུལ་ཟེར་ཡ་དེ་ཨ་ནི་ད་ག་འདྲ་རེད་ཟེར་ན། དཔེར་ན་ད་ང་ཚོ་སྤྱི་ཚོགས་གཅིག་ནང་ལ་བོད་ཀྱི་ཀློག་ཚུལ་དེ་ཡང་འདྲ་མིན་སྣ་ཚོགས་དེ་ནི་འཛོམས་བསྡད་ཡོད་ར། དཔེར་ན་ང་ཚོ་འདུ་ཁང་འདིའི་ནང་ལོགས་ལ་ཡིན་ན་ཡང་ཀློག་ཚུལ་འདྲ་མིན་སྣ་ཚོགས་དེ་འདྲས་འཛོམས་བསྡད་པ་དེ་འདྲས་ཡིན། དེ་འདྲས་ཨ་ནི་ཡིན་པ་ནང་བཞིན་སོ་སོ་རེ་རེ་ལ་དེ་ནི་རྒྱབ་གཞུང་གི་བརྒྱུད་པ་དེ་ན་འདྲ། སོ་སོ་གི་དེ་ནི་དགེ་རྒན་གྱི་བསླབ་སོང་ཟེར་ཡ་འོ་དེ་འདྲས་བརྒྱུད་པ་ཅིག་བཤད་ཡ་ཡོད་ར། ཡོད་རེད། དེ་ཡིན་ན་ཡང་ད་ང་རང་གི་འདིའི་སྐབས་སུ་བཤད་ཡ་དེ་གཙོ་བོ་ག་རེ་རེད་ཟེར་ན། ད་དེ་འདྲའི་ཀློག་ཚུལ་མང་པོ་ཡོད་པའི་ནང་ནས་དེ་ནི་ང་ཚོ་ཀློག་ཚུལ་དག་པ་ཟེར་ཡ་དང་ཡང་དག་པ་ཟེར་དེ་གང་རེད་ཟེར་འོ་དེ་ངོས་བཟུང་ཡ་དེ་རེད། དེ་ངོས་བཟུང་ཡོང་དུས་སྐབས་སུ་ཨ་ནི་དེའི་ཤུགས་ལ་དེ་ནི་མ་དག་པ་དེ་ཚོ་གང་རེད་དེ་རང་བཞིན་གྱིས་ཐོན་སྡོད་ཀྱི་ར། དེ་ཐོན་ཡོང་དུས་སྐབས་སུ་ཨ་ནི་ངས་དེ་ནས་མར་དེ་ནས་དེ་འདྲའི་ཀློག་ཚུལ་དེ་འདྲའི་དེ་ནས་དགག་པ་རྒྱག་ཡ་དང་དེ་ནས་ཟུར་ཟ་བྱེད་ཡ་དེ་འདྲའི་རྣམ་པ་གང་ཡང་མེད་ར། འདི་བསྒྱུར་བཅོས་བྱེད་དགོས་ཡ་དེ་འདྲའི་གང་ཡང་ཞུ་གི་མེད། ཡིན་ན་ཡང་ངོ་སྤྲོད་ཙམ་དེ་འདྲ་བྱས་ནས་ཞུ་གི་ཡོད་ཟེར། དེ་དམིགས་ཡུལ་དེ་འདྲ་ཡིན། དེ་ཡིན་དུས་སྐབས་སུ་ཨ་ནི་ཐོག་མར་ནས་དེ་ས་བཅད་རྣམ་པ་གསུམ་གྱི་སྒོ་ནས་བསྡུས་ནས་བཤད་བཞག་པ་ཡིན་ན། དང་པོ་དེ་ནི་ཀློག་ཚུལ་དག་པ་གང་ཡིན་ཤེས་པར་བྱེད་པ་ལ་ཨ་ནི་མ་དག་པ་གང་ཡིན་ཟེར་འོ་དེ་དང་པོ་ཧ་གོ་དགོས། སྔོན་དུ་དེ་ནི་འགྲོ་དགོས་ཡ་དེ་འདྲའི་གལ་ཆེན་པོ་ཡིན་ཙང་ཨ་ནི་ས་བཅད་དང་པོ་སྐབས་སུ་ཨ་ནི་མ་དག་རྒྱུན་འབྱམས་སུ་གྱུར་བའི་གནའ་དེང་གི་ཀློག་ཚུལ་གྱི་གནས་སྟངས་བརྗོད་པ་ཟེར་འོ་དུ་ཡོད་རེད། ཨ་ནི་དེའི་རྗེས་སུ་དེ་ནི་དག་པའི་ག་ཟེར་ཀློག་ཚུལ་ཡང་དག་ཟེར་ཡ་དེ་ག་འདྲ་ཞིག་ལ་ངོས་བཟུང་དགོས་རེད། འོ་དེ་ཤེས་དགོས་ར། དེ་ཡང་ནི་དེ་ཤེས་པར་བྱ་བའི་ཆེད་དུ་གཉིས་པ་གདོད་མའི་བོད་ཡིག་གི་ཀློག་ཚུལ་ཡང་དག་པའི་རང་བཞིན་བཤད་པ་ཟེར་ཡ་དེ་འོ་དེ་གཉིས་པ་ས་བཅད་གཉིས་པའི་སྐབས་སུ་མཐོང་བསྡད་ཡོད་རེད། ཨ་ནི་དེ་ཡིན་དུས་སྐབས་སུ་ཨ་ནི་དེ་འདྲའི་ཀློག་ཚུལ་ཅིག་ངས་ས་བཅད་གཉིས་པའི་སྐབས་སུ་དེ་འདྲའི་བཤད་ཡོང་དུས་སྐབས་སུ་དེ་ཨ་ནི་གདོད་མའི་བོད་ཡིག་གི་ཀློག་ཚུལ་ཡིན་པ་དང་། དེ་ནི་ཨ་ནི་སློབ་དཔོན་ཐོན་མི་སམ་བྷོ་ཊས་དེ་ནི་ཁོ་རང་གི་ཡི་གེ་ཁོ་རང་གི་གསར་བཟོ་གནང་ཡོང་དུས་སྐབས་སུ་དེ་དང་མཐུན་པའི་ཀློག་ཚུལ་ཡིན་པ་དེ་ཨ་ནི་ག་འདྲ་ཞིག་ཧ་གོ་དགོས་རེད་ཟེར་འོ་དེ་དྲི་བ་སླེབས་སྲིད་ཀྱི་ར། ཨ་ནི་དོགས་པ་ཅིག་སླེབས་སྲིད་ཀྱི་རེད། འོ་དེ་ཨ་ནི་དོགས་སེལ་གྱི་ཆེད་དུ་ས་བཅད་གསུམ་པའི་སྐབས་སུ་ཀློག་ཚུལ་འདི་ནི་སློབ་དཔོན་ཐོན་མིས་བོད་ཀྱི་སྔོན་གྱི་བོད་སྐད་དག་པ་དང་མཐུན་པར་གཏན་ལ་ཕབ་པར་སྒྲུབ་པ་ཟེར་འོ་དེ་ནི་ས་བཅད་རྣམ་པ་གསུམ་གྱི་ཐོག་ནས་ཨ་ནི་ངས་འདི་ནས་ཞུ་གི་ཡོད། དེ་ལ་དང་པོ་མ་དག་རྒྱུན་འབྱམས་སུ་གྱུར་བའི་གནའ་དེང་གི་ཀློག་ཚུལ་གྱི་གནས་སྟངས་ཅུང་ཟད་བརྗོད་པ་ཟེར་དེ་ཨ་ནི་དང་པོ་མ་དག་རྒྱུན་འབྱམས་ཟེར་དེ་ག་འདྲ་ཞིག་ཟེར་གྱི་ཡོད་རེད་ཟེར་དེ། ད་མ་དག་ཟེར་དེའི་སྐབས་སུ་ཡར་འགོ་བཙུགས་མཁན་གཅིག་གིས་མ་དག་ཀློག་ཡོང་དུས་སྐབས་སུ་དེ་གི་ཕར་རྒྱུན་འདྲ་བོ་ཅིག་རིམ་པ་བཞིན་ཡོང་དུས་སྐབས་སུ་ཨ་ནི་དག་བཅོས་དང་དག་ཐེར་གང་ཡང་མ་བྱས་ནས་ད་ག་ཟེ་མ་དག་པ་ཁོ་རང་ལ་དག་པར་རློམ་ནས་ད་ག་རང་ལྷག་བསྡད་ཡ་དེ་ལ་མ་དག་རྒྱུན་འབྱམས་ཟེར་གྱི་རེད། འོ་དེ་འདྲའི་ཀློག་ཚུལ་ཅིག་ཨ་ནི་ག་འདྲ་ཞིག་ག་འདྲ་རེད་ཟེར་དུས་ད་ལྟ་ང་ཚོ་མཐོང་ཐོས་སུ་གྱུར་པ་ད་ག་རང་ཆགས་བསྡད་ཡོད་རེད། ད་ཡར་མར་ད་ནི་ཡར་མར་དམིགས་བསལ་དུ་བཙལ་དགོས་མ་རེད་ར། ད་ལྟ་ང་ཚོ་གི་ནམ་རྒྱུན་ཀློག་ཚུལ་ད་ག་རང་ཆགས་བསྡད་ཡོད་རེད། ད་བོད་ཡུལ་ལྟ་བུ་བསམ་བློ་བཏང་ན་བོད་སྟོད་སྨད་བར་གསུམ་དང་དེ་མདོ་དབུས་ཁམས་གསུམ་དེ་ནས་རྒྱ་བལ་འབྲུག་གསུམ་གྱི་ཀློག་ཚུལ་ཚང་མ་སྤྱིའི་ཆ་ནས་ཁོ་རང་མ་དག་པའི་ཀློག་ཚུལ་ཆགས་བསྡད་རེད། བོད་ཀྱི་ཀློག་ཚུལ་ནང་ལོགས་ལ་མ་དག་པའི་ཀློག་ཚུལ་ཆགས་ཡོད། ཨ་ནི་མ་དག་པའི་ཀློག་ཚུལ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་དུས་སྐབས་སུ་དེ་ནས། ད་ལྟ་ནི་ས་བཅད་གཉིས་པའི་སྐབས་སུ་བྱུང་བའི་ཀློག་ཚུལ་དེ་དང་མ་མཐུན་པའི་རྒྱུ་མཚན་གཅིག་རེད། གཅིག་དེ་ཨ་ནི་འདི་ནས་ཞུས་བཞག་པ་ཡིན་ན་དཔེར་ན། ཁོ་རང་གི་རེ་རེ་ནས་སྡོམ་ཞིག་བརྒྱབ་བཞག་ན་དཔེར་ན་དབྱངས་གསལ་སོ་སོའི་སྒྲ་མི་འདྲ་བ་དེ་ནི་ནང་གསེས་ཁོ་རང་ག་རེ་ཟེར་འཆོལ་འགྲོ་ཡ་འདྲ་བོ་དང་ར། ནང་ཕན་ཚུན་འདྲེས་འགྲོ་ཡ་འདྲ་བོ་དང་། དེ་ནི་སྔོན་འཇུག་མི་འཇུག་རྗེས་འཇུག་གསུམ་ཡང་འཇུག་དེ་ཚོ་གི་སྒྲ་མི་ཐོན་པ་འདྲ་བོ་དང་། དེ་ནི་ཁོ་རང་ད་དེ་དང་མཚུངས་པའི་ད་མགོ་ཅན་དང་འདོགས་ཅན་དེ་ཚོ་གང་ཡིན་ན་ག་རེ་དེ་སྒྲ་དེ་ཚོ་ཆད་བསྡད་ཡ་དང་། ཨ་ནི་མེད་པ་ལྷག་པར་དེ་ནི་སྡོམ་པ་དེ་ཚང་མ་དེ་ཚོ་དེ་གའི་རིགས་དེ་ཚང་མ་ག་རེ་ཟེར་གི་མ་དག་རྒྱུན་འབྱམས་སུ་གྱུར་བའི་ཨ་ནི་ཀློག་ཚུལ་ཅིག་ཆགས་ཡོད་རེད། གནའ་དེང་ཞེས་པའི་རྒྱུ་མཚན་ག་རེ་རེད་ཟེར་ཏེ་ད་དེ་འདྲའི་ཀློག་ཚུལ་དེ་ད་ ད་ལྟ་གསར་བྱུང་ཐོལ་བྱུང་དུ་དེ་འདྲས་བྱས་ནས་གློ་བུར་དུ་སླེབས་བཞག་པ་དེ་འདྲ་གང་ཡང་མ་རེད་རོ། ཨ་ནི་དཔེ་མི་སྲིད་ཨ་ནི་ལོ་བརྒྱ་ཕྲག་མང་པོ་སྔོན་ནས་དེ་འདྲས་བྱས་ནས་ཨ་ནི་བརྒྱུད་ནས་ཡོང་ཡ་ཡིན་ཙང་ཨ་ནི་གནའ་དེང་གི་དེ་ནས་ཀློག་ཚུལ་ཟེར་འོ་དེ་འདྲས་བྱས་ནས་ངོ་སྤྲོད་ཞུ་གི་ཡོད། དེ་ནས་དེ་ས་བཅད་གཉིས་པ། གདོད་མའི་བོད་ཡིག་གི་ཀློག་ཚུལ་ཡང་དག་པའི་རང་བཞིན་བཤད་པ་ཟེར་འོ་དེ། ཨ་ནི་གདོད་མའི་བོད་ཡིག་གི་ཀློག་ཚུལ་ཡང་དག་པའི་རང་བཞིན་བཤད་པ་ཟེར་དུས་སྐབས་སུ་དེ་འདིའི་རང་བཞིན་དེ་ག་འདྲས་རེད་ཟེར་དུས་ད་བོད་ཀྱི་ཀློག་ཚུལ་ཡང་དག་ཟེར་ན་ད་གདོད་མའི་བོད་ཡིག་གི་ཀློག་ཚུལ་ཟེར་ད་ད་ག་རང་ཆགས་བསྡད་ཡོད་རེད། ཨ་ནི་དེ་ག་འདྲས་རེད་ཟེར་དུས་དཔེར་ན། དབྱངས་དང་གསལ་བྱེད་སྔོན་འཇུག་རྗེས་འཇུག་ཡང་འཇུག་དེ་ཚོ་རེད། མགོ་ཅན་འདོགས་ཅན་ཚང་མ་ཁོ་རང་རང་གི་ཡི་གེ་སྒྲ་གང་ཐོབ་པ་ཇི་མ་ཇི་བཞིན་ཐོན་བསྡད་པའི་ཨ་ནི་བོད་ཀྱི་ཀློག་ཚུལ་ཞིག་ཡོད་རེད། འོ་དེ་ཀློག་ཚུལ་དེ་དེ་ནི་ད་ཡང་དག་པའི་ཀློག་ཚུལ་གྱི་ཚད་དུ་བཟུང་ཆོག་གི་རེད་ད་དེ། རེད་བ། ཨ་ནི་དེ་འདྲའི་དེ་ནི་ཀློག་ཚུལ་ཡོད་པ་ཅིག་ཨ་ནི་ག་འདྲས་ཧ་གོ་གི་རེད་ཟེར་ཡོང་དུས། ཨ་ནི་དང་པོ་དེ་ཡོང་བསྡད་ས་དཔེར་ན་ང་ཚོ་སློབ་དཔོན་ཐོན་མི་སམ་བྷོ་ཊ་ཡི་བཀའ་རེད། སུམ་ཅུ་པ་ནང་ལོགས་ལ། བསླབ་ལ་བརྩོན་པའི་གང་ཟག་གིས་དང་པོ་ང་རོ་རྣམས་ལ་ཅིག་སྔོན་འཇུག་མི་འཇུག་རྗེས་འཇུག་ཀློག་གི་ཚུལ་དུ་བསླབ་པ་ཡིན་ཟེར་ཏེ་དེ་འདྲའི་རྩ་བ་ན་གསུངས་ཡོད་རེད་བ། དེ་གའི་འགྲེལ་བཤད་གནང་ཡོང་དུས་སྐབས་སུ་འགྲེལ་བཤད་མཁན་པོ་རྣམས་ཀྱིས་ཨ་ནི་ག་འདྲས་གནང་གི་ཡོང་གི་འདུག་ཟེར་ན། དཔེར་ན། སི་ཏུ་པཎ་ཆེན་ལྟ་བུ་ཡིན་ན། ཨ་ནི་ག་རེ་ཟེར་དེ་ང་རོ་རྣམས་ལ་ཀློག་གི་ཆེད་དུ་བསླབ་པ་ཡིན་ཟེར་ཡོང་དུས་སྐབས་སུ། ཨ་ནི་རྗེ་བཙུན་བསོད་ནམས་རྩེ་མོ་དང་རྗེ་བཙུན་བསོད་ནམས་རྩེ་མོས་བརྩམས་པའི་བྱིས་པ་བདེ་འཇུག་གི་ཨ་ནི་ཁོ་རང་གི་རྩ་བ་དྲངས་ནས་དེ་གི་ཨ་ནི་ཀློག་ཚུལ་དེ་འདྲས་བཤད་ཡོང་གི་འདུག་ཟེར། དེ་ནང་བཞིན་ཞྭ་ལུ་ལོ་ཆེན་དེ་ཚོ་གིས་ན་དེ་ཨ་ནི་བསླབ་ལ་བརྩོན་པའི་ཁ་དང་པོ་ང་རོ་རྣམས་ལ་སྦྱང་བྱས་པའི་དེའི་འགྲེལ་བཤད་ནང་ལོགས་ལ། ཨ་ནི་ག་རེ་གསུངས་རེད་ཟེར་ན་ཀློག་ཚུལ་རྒྱས་པར་རྗེ་བཙུན་བསོད་ནམས་རྩེ་མོས་མཛད་པའི་བྱིས་པ་བདེ་འཇུག་བདེ་བླག་ནས་འབྱུང་བ་བཞིན་དུ་རྒྱས་པར་འདི་ཉིད་དུ་བལྟའོ་ཟེར། འོ་དེ་ལ་ཞལ་འཕངས་བསྡད་ཡོད་རེད། དེ་ནང་བཞིན་ཨ་ནི་དངུལ་ཆུ་དྷརྨ་པྲ་ཏི་ཁོ་རང་གིས་དེ་ནས་སུམ་རྟགས་ཀྱི་རྣམ་གཞག་མཁས་མཆོག་སི་ཏུ་ཞལ་ལུང་དེ་ཚོ་ནང་ལོགས་ལ་ཡང་ད་ག་རང་དེ་ནས་ཁོ་རང་ག་རེ་ཟེར་རྗེ་བཙུན་བསོད་ནམས་རྩེ་མོས་མཛད་པའི་བྱིས་པ་བདེ་འཇུག་ལ་ཕར་ཞལ་འཕངས་ཏེ། གང་ལྟར་ཡང་ངས་ཞུ་ཡ་ག་རེ་རེད་ཟེར་དུས་སྐབས་སུ་སུམ་ཅུ་པ་དེ་འདྲའི་འགྲེལ་བ་བརྩམས་མཁན་དེ་འདྲའི་མང་ཆེ་བ་གིས་དེའི་སྐབས་སུ་དེའི་འགྲེལ་བ་གནང་ཡོང་དུས་སྐབས་སུ་དེའི་ང་རོ་དང་ཀློག་ཚུལ་བྱས་ཏེ་རྗེ་བཙུན་བསོད་ནམས་རྩེ་མོ་གིས་དེ་ནས་བྱིས་པ་བདེ་འཇུག་ནང་གསུངས་པ་ནང་བཞིན་དགོས་ཀྱི་ཡོད་རེད་ཟེར་ནས་འོ་དེ་འདྲ་བྱས་ནས་ཞལ་མཐུན་པོ་འདྲ་བོ་དེ་འདྲས་གནང་ཡོད་རེད། དེ་ཡིན་དུས་སྐབས་སུ་ང་རང་གི་དེ་ལ་ནི་ཁུངས་བཅོལ་ས་འདྲ་བོ་གཙོ་བོ་ཡང་ད་ག་རང་ཆགས་བསྡད་ཡོད་རེད། ཨ་ནི། བྱིས་པ་བདེ་འཇུག་གི་རྩ་འགྲེལ་ཅིག་ཆགས་བསྡད་ཡོད་ར། རང་འགྲེལ་དང་རྩ་འགྲེལ་དེ་ཡིན་དང་ས་སྐྱ་པཎ་ཆེན་གྱི་དེ་ནི་ད་དེའི་འགྲེལ་བ་ཡང་ཡོད་རེད། གང་ལྟར་དེ་ཚོ་ཆགས་བསྡད་ཡོད་རེད་ཟེར་ཞུ་ཡ་ཡིན། ད་དེ་ནི་ཀློག་ཚུལ་དེ་ནི་ངས་མདོ་ཙམ་བཤད་ཡོད་ར། མདོ་ཙམ་ཞུས་ཡོད། དེ་ཚོ་ཚང་མ་དེ་ནི་ག་རེ་ཟེར་དགོས་མདོར་བསྡུས་ཙམ་ཡིན་ར། རགས་ཙམ་ཡིན། ད་དེ་ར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 ེ་ནས་བཤད་ན་ཨ་ནི་བཤད་ཡང་ཐུབ་ཀྱི་མི་འདུག་ལ། དེ་ནི་ད་དེ་ག་རེ་རེད་ཟེར་ན་ཀློག་ཚུལ་སྒྲ་ར། དེ་སྒྲ་དེ་ཨ་ནི་ཡི་གེ་བྱིས་པ་བདེ་འཇུག་ན་གསུངས་ཡོད་རེད། ཡིན་ན་ཡང་ཡི་གེ་དེ་དེ་འདྲས་གསུངས་ཡོད་པ་ཙམ་ལ་བརྟེན་ནས་ཨ་ནི་སྒྲ་དེ་འདྲས་ཐོན་དགོས་རེད་ཟེར་ཏེ་བརྒྱ་ཆ་100ཐམ་པ་དེ་ནི་རྩ་བ་ནས་དེ་ནི་ཐག་གཅོད་ཐུབ་ཀྱི་མ་རེད་ཟེར་ཞུ་གི་ཡོད་ར། དེ་ནང་བཞིན་དེའི་སྐབས་སུ་བཤད་ཡ་མང་ཐེ་བ་དེ་ནི་ཁྱབ་བརྡལ་བྱ་ཡ་དེ་འདྲས་གང་ཡང་མེད། རོབ་ཙམ་བཤད་པ་ཡིན་མ་གཏོགས་ཁྱབ་བརྡལ་བྱ་ཡ་དེ་འདྲས་ཞིག་འགྲོ་བཞག་པ་དེ་འདྲས་གང་ཡང་མིན་ཞེས་དང་པོ་ནས་དེ་ནི་ས་བཅད་དེ་ཞུ་གི་ཡོད། ཨ་ནི་དེ་དང་དེ་ནི་ས་བཅད་གསུམ་པ། འདི་ནི་སྔོན་གྱི་ཀློག་ཚུལ་དག་པ་དེ་ནི་སློབ་དཔོན་ཐུ་མིས་བོད་ཀྱི་དག་པ་དང་མཐུན་པར་གཏན་ལ་དབབ་ཚུལ་ཟེར། འོ་དེ་དེ་ཨ་ནི་ག་འདྲ་ཞིག་སྒྲུབ་ཀྱི་ཡོད་ཟེར་དུས་སྐབས་སུ་ངས་རིག་པའི་རྩལ་ནས་རིག་པ་བཏང་ནས་དེ་ནི་གང་ཡང་སྒྲུབ་རྒྱུ་དེ་འདྲ་གང་ཡང་མེད་རོ། དེ་ཨ་ནི་སྒྲུབ་ཚུལ་དེ་སྒྲུབ་པ་དེ་གཙོ་བོ་ངས་ཨ་ནི་ད་ལུང་ཁུངས་གཏུགས་ནས་དེ་ནི་སྒྲུབ་བཞག་པ་དེ་འདྲ་ཡིན། ལུང་ཁུངས་ག་འདྲ་ཞིག་གཏུགས་ཀྱི་ཡོད་ཟེར་ན། ད་ལྟ་ནི་ཐོན་མི་སམ་བྷོ་ཊ་གིས་ཨ་ནི་སྔོན་འཇུག་མིང་གཞི་རྗེས་འཇུག་གསུམ་ཀློག་གི་ཆེད་དུ་བསླབ་པ་ཡིན་ཟེར། འོ་དེ་ལ་ར་ག་རང་འགྲེལ་བཤད་བརྒྱབ་བཞག་ན་ཨ་ནི་སྔོན་འཇུག་མིང་གཞི་རྗེས་འཇུག་གསུམ་དེ་དེ་ནི་ཀློག་གི་ཆེད་དུ་བསླབ་པ་ཡིན་ཟེར། ཀློག་གི་ཆེད་དུ་བསླབ་པ་ཡིན་ཟེར། འོ་དེ་འདྲས་གསུངས་ཡོད་རེད། དེ་ཡོང་དུས་སྐབས་སུ་དེ་དུས་སྐབས་སུ་ཡང་སྔོན་འཇུག་མིང་འཇུག་རྗེས་འཇུག་དེ་ཚོ་ཨ་ནི་སྒྲ་ཇི་བཞིན་པའི་ཐོན་པའི་ཀློག་ཚུལ་ཡོད་པ་དེ་དེ་གིས་ཧ་གོ་ཐུབ་ཀྱི་རེད། དེ་རྩ་བ་དེ་གི། གཉིས་པ་དེ་ཨ་ནི་ད་ལྟ་ནི་སི་ཏུ་པཎ་ཆེན་གྱི་སུམ་རྟགས་འགྲེལ་པ་མུ་ཏིག་ཕྲེང་མཛེས་ནང་ལོགས་ལ་ག་རེ་གསུངས་འདུག་ཅེ་ན། གཞན་ཡང་བོད་ཡིག་གི་སྡེབ་ཇི་ལྟར་སྦྱོར་བའི་ཚུལ་ནི་སྔོན་གྱི་བོད་སྐད་དག་པ་ཉིད་ལ་སྦྱོར་བའི་སྒྲ་ཇི་ལྟར་བྱུང་བ་དེ་ལྟར་མཁན་པོ་འདིས་སྦྱར་བ་ཡིན་པས་གསུངས་ཡོང་དུས་སྐབས་སུ། སྔོན་གྱི་ཨ་ནི་བོད་སྐད་དག་པ་དང་མཐུན་པར་ཨ་ནི་ག་རེ་ཟེར་དགོས་ད་དེ་ཀློག་ཚུལ་དེ་ཨ་ནི་གཏན་འབེབས་མཛད་པ་དང་ཨ་ནི་ཡི་གེ་གཏན་འབེབས་མཛད་པ་དེ་ཨ་ནི་འདི་ནི་གསལ་པོ་ཞེ་པོ་ཡོད་རེད། དེ་ནང་བཞིན་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་མགྲིན་བཅུ་མཁས་མཆོག་སམ་བྷོ་ཊས་བོད་སྐད་དག་པའི་སྒྲ་གདངས་དང་བསྟུན་ནས་སྔོན་གྱི་མགོ་འདོགས་དང་མགོ་འདོགས་རྣམས་གསུངས་མོད། སྐད་ལ་དེ་འདྲའི་སྒྲ་མེད་ན་དེ་ལྟར་འབད་རྩོལ་གྱིས་སྦྱར་ཞིང་གསུངས་པའི་རྒྱུ་མཚན་ཅི་ཡིན་ཟེར་གསུངས་པ་དེ་འདྲ་གསུངས་ཀྱི་ཡོད་རེད། དེ་ལ་ཡང་ཁུངས་འདུག་ཨ་ནི་གསུམ་པ་དགེ་འདུན་ཆོས་འཕེལ་གྱིས་ཡང་ད་ལྟ་དེ། ག་རེ་ཟེར་དགོས་ད་དེ་རྒྱལ་ཁམས་རིག་པའི་སྐོར་གྱི་གཏམ་རྒྱུད་གསེར་གྱི་ཐང་མ་དེའི་ནང་ལ་དཔེ་ཧ་ཅང་མང་པོ་གསུངས་ཡོད་རེད་ར། དེ་ལ་ཡང་གཅིག་དེ་མདོར་བསྡུས་ཙམ་ཞུ་ན། ཨ་ནི་སྔོན་དེ་ལྟར་ཀློག་པའི་རྒྱུ་མཚན་ཆེ་ཤོས་ནི་ཡིག་གཟུགས་རང་ཡིན་ཏེ་ཟེར་བ་འོ་དེ་ལ་ངས་ལུང་ཞིག་དྲངས་བཞག་ཡོད། དེ་དང་དེ་གིས་མཚོན་པའི་ཨ་ནི་མང་པོ་ཨ་ནི་ག་རེ་ཟེར་དགོས་རྒྱུ་མཚན་མང་པོ་དྲངས་བཞག་འདུག་དེ་ནི་དགེ་འདུན་ཆོས་འཕེལ་གྱིས་ར། དེ་ཚོ་ལ་བསྟུན་ནས་ཡང་ཨ་ནི་ཧ་གོ་ཐུབ་ཀྱི་ཡོད་རེད། ཞུ་ཡ་དེ་ཡིན་ར། དེ་ནས་མང་པོ་ཞུ་ཡ་མི་འདུག་ཨ་ནི་དེ་ཙམ་ཡིན། ཨ་ནི་མཐའ་མ་ལ་ཨ་ནི་ག་རེ་ཞུ་ཡ་ཡོད་ཟེར་ནས་དེ་འདྲའི་ཀློག་ཚུལ་དེ་ དཔེར་ན་ཡིག་གཟུགས་འདྲ་བོ་ཡིན་ན་ང་ཚོ་ཨ་ནི་སྔོན་མ་གི་དཔེ་ཆ་རྙིང་པ་དེ་ཚོ་ཨ་ནི་ཡིག་གཟུགས་ཀྱི་ཁོ་རང་རི་མོ་ལ་ལྟ་ནས་སྔོན་མ་གི་ཡིག་གཟུགས་ག་འདྲས་འདུག་ཟེར་བ་དེ་ནི་ཚོད་དཔག་བྱེད་ཐུབ་ར། ཡིན་ན་ཡང་འདི་ཡང་སྒྲ་རེད། ད་སྐད་ཀྱི་གདངས་ཟེར་དེ་སྒྲ་ར། སྒྲ་དེ་ཨ་ནི་ད་ལྟ་ཨ་ནི་བྱིས་པ་འདས་འཇུག་ནང་ལ་དེ་འདྲས་ཀློག་དགོས་རེད། དེ་འདྲས་ཀློག་དགོས་རེད་གསུངས་ཡོད་རེད་ཟེར་ཡི་ག་སོ་ཨ་ནི་སྒྲ་ཇི་མ་ཇི་བཞིན་ད་མཚོན་ཐུབ་ཀྱི་རེད་པས་རྩ་བ་ནས་དེ་ཐུབ་ཀྱི་མ་རེད། བརྒྱ་ཆ་100་རྩ་ནས་ཐུབ་ཀྱི་མ་རེད། དེ་ཡིན་དུས་སྐབས་སུ་ཨ་ནི་རྣམ་པ་ཚོ་དེ་ཚོ་ད་རྗེས་ལ་དྲི་བ་ཞིག་བཀོད་སྲིད་ཀྱི་ར། དྲི་བ་ཅིག་བཀོད་ཡོང་དུས་ཨ་ནི་དཔེར་ན་ཀློག་ཚུལ་གྱི་སྐོར་ལ་ཡང་དྲི་བ་ཡོང་སྲིད་ཀྱི་རེད། ཀློག་ཚུལ་སྐོར་ལ་དྲི་བ་ཡོང་དུས་སྐབས་སུ་ཨ་ནི་ངས་དེ་འདྲས་ཀློག་དགོས་རེད་ཅེས་ཕར་ལབ་པ་ཡིན་ན་ཡང་དེ་ལ་དགག་བྱ་ཡང་ཞེ་དྲག་ཡོང་གི་མ་རེད། དགག་པ་རྒྱག་ཡ་ཁོ་རང་ཁུངས་རག་གི་མ་རེད། ངས་དེ་འདྲས་ཡིན་ལབ་ནས་ང་ལ་ཡང་སྒྲུབ་བྱེད་ཞེ་དྲག་རག་གི་མ་རེད། དེ་ག་རེ་རེད་ཟེར་ན། ཨ་ནི་བྱིས་པ་འདས་འཇུག་དེ་ཁོ་རང་ཀློག་ཚུལ་སྐོར་ལ་གསུངས་པའི་དེ་ནི་བརྩམས་ཆོས་འདྲ་བོ་ཐོག་མ་འདྲ་བོ་མཐོང་གི་འདུག་ར། དེ་རྒྱས་པ་དེ་ནང་ཡོད་པ་དེ་ཡོད་པ་ར། མེད་པ་དེ་ཚོ་ང་ཚོ་གི་རེད་ཟེར་ནས་སྒྲུབ་ཐུབ་མ་རེད། ངས་རེད་ལབ་ན་ཁྱེད་རྣམ་པས་དགག་པ་ཡང་ཕལ་ཆེར་རྒྱབ་ཐུབ་མ་རེད་ར། དེ་ད་ག་རང་ཆགས་བསྡད་ཡོད་རེད། ག་རེ་ཁུངས་གཏུགས་ས་ཞེ་དྲག་ཡོད་མ་རེད། བྱས་ཙང་དེ་འདྲའི་ཆགས་ཡོང་དུས་སྐབས་སུ་ཨ་ནི་ང་རང་གི་ཡང་དེའི་ནང་ལ་ཡང་བྱིས་པ་འདས་འཇུག་ནས་གསུངས་པ་ནང་བཞིན་རགས་རིམ་ཙམ་དེ་འདྲ་ནས་བྱས་བཞག་པ་མ་གཏོགས་ཨ་ནི་ཁྱབ་བརྡལ་བྱ་ཡ་དང་དེ་འདྲ་གང་ཡང་མེད་ཞེས་ཞུ་ཡ་ཡིན། ལགས་སོ། ཨ་ནི་འདི་མདོར་བསྡུས་ཙམ། ཨ་ནི་དེའི་རྗེས་ལ་སྐྱོར་དཔོན་ཨོ་རྒྱན་བསྟན་འཛིན་མཆོག་ནས་ཨ་ནི་ལུང་སྐར་མ་5་གི་རིང་ལ་གནང་ཡ། འོ་ལགས་སོ། དེ་ནས་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། རང་ཅག་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། སྔ་འགྱུར་བསྟན་པའི་གསལ་བྱེད་སྐྱབས་རྗེ་ཨ་འཛོམས་འགྱུར་མེད་རྒྱ་མཚོ་རིན་པོ་ཆེ་རྣམ་གཉིས་ཀྱིས་གཙོས་བྱས་པའི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་གང་ན་སུ་བཞུགས་པ་རྣམས་ཀྱིས། དེ་ནས་རྣམས་ལ་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་བསྟོད་བཤགས་སྔོན་དུ་འབུལ་བའི་སྒོ་ནས། དེ་ནས་དེ་རིང་མདོ་སྔགས་རིག་གནས་ཀུན་འདུས་དཔྱད་རྩོམ་བགྲོ་གླེང་དམ་བཅའ་ཆེན་མོ་སྐབས་དང་པོ་འདིར་ཆིབས་བསྒྱུར་བསྐྱངས་པའི་དེ་ནས་སྔ་འགྱུར་ཀཿཐོག་ཨ་འཛོམས་མ་སོགས་མདོ་སྔགས་ཆོས་འཁོར་གླིང་གི་ཚོགས་གཙོ་དང་དེ་ནས་ད་སྐབས་དེའི་གཙོ་སྐྱོང་བ། དེ་ནས་གུས་པ་བདག་གིས་ཡིན་ན་ཡང་ཡོངས་འཛིན་དགེ་བའི་བཤེས་གཉེན་ཆེན་པོ་མཁན་རིན་པོ་ཆེ་ནོར་བུ་བཀྲ་ཤིས་མཆོག་གིས་དབུ་བཞུགས་པའི་དེ་ནས་ཆོས་གྲོགས་མཁས་དབང་ཡོན་ཏན་མཐའ་ཡས་དང་དེ་ནས་དེ་རྣམས་བྱོན་བཞག་པའི་ཕྱོགས་དང་རིས་སུ་མ་ཆད་པའི་དེ་ནས་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་རེད། ད་ག་ནང་བཞིན་དེ་ནས་བཙུན་མ་རེད། དེ་ནས་གཉུག་མར་གནས་པའི་ཆོས་གྲོགས་ཡོངས་ལ་དྲི་བ་དྲི་མཁན་གྱི་ཚབ་བྱས་ཏེ་ཐོག་མར་དེ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན་ལགས། དེ་ནས་ད་སྤྱིར་བཏང་གི་དེ་ནས་ད་བོད་ཡིག་དེ་ཀློག་ཚུལ་ལ་དེ་ནས་ད་ཀློག་ཚུལ་ལ་དེ་ནས་ཁྱད་པར་མི་འདྲ་བ་མང་པོ་ཅིག་ཡོད་པ་ཡིན་ཏེ། དེ་ལ་ཡང་དེ་ནས་དེ་ཚེ་དེ་ནས་དོགས་གཞི་ཡང་ཆེན་པོ་ཡིན་ན་ཡང་དེང་སང་ཡང་གི་དེ་ཙམ་གྱི་དེ་ལ་དོ་སྣང་མ་བྱས་པ་ཡིན་ཙང་དེ་ལ་དེ་ནས་ཡངས་ཤིང་གྲུབ་པའི་རྡོ་རྗེ་གིས་ཀློག་ཚུལ་ལེགས་པར་ཤེས་པའི་ཕྱིར། སྦྱོར་ཀློག་རིམ་པ་བསླབ་པར་གསུངས། དེ་ཡང་རང་རང་ཡུལ་སྐད་དང་སྔོན་ཟེར་རྒྱུན་ཙམ་མིན་པར་ཡི་གེའི་དོན་ནས་བཤད་པ་བཞིན་འཆུག་མེད་སྟོན་པ་གལ་ཆེ་ཞེས་མཁས་པ་རྣམས་ཀྱིས་གདམས་པའི་དོན་ཟེར་དེ་འདྲ་གསུངས་ཡོད་པ་ནང་བཞིན་དེ་ནས་ད་དེ་སྤྱིར་བཏང་དེ་ནས་སྐད་ཆ་དེ་ད་སོ་སོ་གི་ཡུལ་ལུང་སོ་སོ་གི་སྐད་མི་འདྲ་བ་དེ་ཡོང་གི་ཡོད་རེད། ད་ནི་ཡིན་ན་ཡང་ཡི་གེ་དེ་ད་ཀློག་ཚུལ་དེ་ཡང་ཁོ་རང་གཏན་ནས་དེ་ནས་ཀློག་ཚུལ་བཤད་མེད་ན་ནི་དེ་རེད་ཟེར། ད་ནི་ཡིན་ན་ཡང་ང་ཚོ་དེ་ན་སྔོན་གྱི་མཁས་པ་ད་གཙོ་བོ་རྗེ་བཙུན་བསོད་ནམས་རྩེ་མོ་བྱིས་པ་འདས་འཇུག་རེད། དེ་ནང་བཞིན་གྱི་དེ་ནས་ད་བརྡ་སྤྲོད་ཀྱི་མཁས་པ་མང་པོ་ཡོད་རེད། དེ་ཚོ་ནང་གི་གསུངས་བཞག་པ་ཡིན་ཙང་། དེ་ནས་ད་སྤྱིར་བཏང་དེ་བོད་ཡིག་དེ་ལ་ཡང་ང་ཚོ་ཀློག་ཚུལ་ལ་ཡང་དེ་ནས་དེ་ཚོའི་ཐུགས་བསམ་ཆེ་མཛད་ནས་དེ་ནས་ཀློག་ཚུལ་ལ་མ་དག་རྒྱུན་འབྱམས་ཙམ་མ་ཡིན་པ་དེ་ལ་བཅོས་ཐབས་ཡོད་ས་རེད་བོ་འདྲ་བོ་བསམ་ནས་དེ་ནས་དེ་ལ་སྔོན་འགྲོ་ཚུལ་དུ་ཞུས་པ་ཡིན། དེ་ནས་ད་ང་རང་གི་དྲི་བ་དངོས་གཞི་དེ་དེ་ནས་ཡིག་ཕྲེང་188་ལ། དེ་ནས་ད་དེ་ལ་སྐྱོར་དཔོན་ཡོན་ཏན་མཐའ་ཡས་ཀྱི་རྩོམ་ཤོག་གི་དེ་ནས་མཚན་ཡིན་ན་ཡང་གདོད་མའི་བོད་ཡིག་གི་ཀློག་ཚུལ་གསུང་གི་འདུག་དེ་ནས་དེ་ཡིན་ཙང་ད་གདོད་མ་ཟེར་ཡ་དེ་དེ་ནས་ག་འདྲ་ཞིག་ལ་ངོས་བཟུང་དགོས་རེད་གོ། དེ་ན་ཁྱེད་ཀྱིས་དེ་ནས་188་ནང་ལ་ཡིག་ཕྲེང་304་ནང་ལ་ཨ་ནི་སྔོན་འབྲི་གུང་དུ་སྐྱོབ་པ་འཇིག་རྟེན་གསུམ་མགོན། ད་ཕྱི་ལོ་བཏང་ན་ཕྱི་ལོ་1140་ད་དེ་ཞལ་བཞུགས་པའི་དུས་ཙམ་ནས་གདོད་མའི་ཀློག་ཚུལ་དུ་ཡོད་ཚུལ་སོགས་གསུངས་པ་དང་ཟེར་གསུང་གི་འདུག་ད་དེ་དེ་ནས་དེ་འདྲའི་ཡིན་ནམ་ད་ཨ་ནི་ང་ཚོ་ད་མཁན་སློབ་ཆོས་གསུམ་གྱི་སྐུ་རིང་ལ་དེ་ནས་མཁན་སློབ་ཆོས་གསུམ་གྱི་སྐུ་རིང་དེ་གདོད་མའི་དེ་དུས་གནས་སྐབས་ན་དེ་ནས་ཡིག་ཀློག་དེ་ནས་ད་ཡི་གེ་ཀློག་སྟངས་དེ་འདྲ་བོ་དེ་ནས་ད་ཟུར་ཆག་པའམ་ཉམས་ཆག་པ་ཅིག་ཡོད་ནི་རེད་ད་ཡོད་ནི་མ་རེད་ལབ་ནས། དྲི་བ་དེ་ཡིན། ག་རེ་བྱས་ལབ་ན། ད་འཇིག་རྟེན་སྐྱོབ་པ་གསུམ་མགོན་དེ་ཆོས་རྒྱལ་ ཁྲི་སྲོང་ལྡེ་བཙན་ལ་སོགས་པ་ནས་མར་ན་བྱོན་བཞག་པ་ར། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ནི་ཁ་ལོ་བྱོན་སམ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ལྟ་བུ་ཡིན་ན་དེ་ནས་དུས་རབས་བརྒྱད་པ་ནང་ཕྱི་ལོ་742་ལོར་ཕྱག་བཏབ་པ་ཡིན་ཙང་། དེ་ནས་ཆོས་རྒྱལ་ཆེན་པོ་སྐུ་རིང་དེ་ལ་དེ་ནས་བོད་ཡིག་གི་ཀློག་སྲོལ་མ་དག་པ་དེ་ཡོད་ནི་རེད་ད་ཡོད་ནི་མ་རེད་ལབ་ནས་དྲི་བ་དང་པོ་དེ་ཡིན་ལགས། མཁན་སློབ་ཆོས་གསུམ་གྱི་སྐབས། ལགས་སོ། ད་ལྟ་འདི་འབྲི་གུང་དུ་སྐྱོབ་པ་རིན་པོ་ཆེ་བཞུགས་པའི་ཚེ་ན་གནའ་བོའི་དེ་བཞིན་དུ་དེ་ནས་ཀློག་ཚུལ་དག་པ་ཡོད་གསུངས་ར། འདི་ལ་སི་ཏུ་པཎ་ཆེན་ཁོ་རང་གིས་གསུངས་འདུག་ར། ཁོ་རང་གིས་ཡང་ཕལ་ཆེར་རྒྱུ་མཚན་འདིར་མི་འདུག་ཁོང་གིས་ཡང་དེ་འདྲའི་གསན་ཡིན་ས་ལོ་རྒྱུས་འདྲ་གསན་ནས་ཨ་ནི་དེ་འདྲའི་དེ་བྱས་ཡིན་ས་ར། ད་ལྟ་ཨ་ནི་སྔ་འགྱུར་སྐབས་སུ་ད་དེ་གར་སོ་ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་བཞུགས་དུས་སྐབས་སུ་ཨ་ནི་མ་དག་པའི་ཀློག་ཚུལ་ཡོད་རེད་མ་དེ་གསུངས་ར། འདི་ད་གཏན་ནས་ཞུ་ཐུབ་ཀྱི་མ་རེད་བ། དེ་དུས་སྐབས་སུ་ཀློག་ཚུལ་ག་འདྲས་ཡོད་མེད་ཟེར་ཞུ་ཐུབ་ཀྱི་མ་རེད། ཡིན་ན་ཡང་མ་དག་པ་ད་ནི་སྤྱིར་བཏང་ཡོང་ཆོག་གི་རེད་ཟེར། ག་རེ་རེད་ཟེར་ན། ད་ལྟ་དུས་རབས་བརྒྱད་པའི་སྐབས་སུ་ལོ་ཙཱ་བ་ཀ་བ་དཔལ་བརྩེགས་དང་ཅོག་རོ་ཀླུའི་རྒྱལ་མཚན་གྱིས་མཛད་པར་གྲགས་པའི་ད་ལྟ་བརྡ་དག་ལྡེ་མིག་འདུག་བརྡ་དག་ལྡེ་མིག་ནང་ལོགས་ལ་ཡང་དེ་ལྟར་ཡིན་ན་སྔ་འགྱུར་གྱི་ཆོས་རྣམས་ཐ་སྙད་མི་རྟོགས་ཤིང་། བྲི་ཀློག་སྙན་ཤལ་མ་དག་པས་དོན་རྣམས་རྟོགས་པར་མི་ནུས་ཤིང་ཟེར། དེ་དུས་སྐབས་སུ་ཡང་དག་ཡིག་དེ་ཚོ་བརྩམ་ཡ་འགོ་ཚུགས་ས་ར། དག་ཡིག་དེ་ཚོ་བརྩམ་ཡ་དེ་སྤྱིར་བཏང་ཁོ་རང་གི་ག་རེ་ཟེར་ཀློག་ཚུལ་མ་དག་ཡོང་དུས་མ་དག་པ་འགོ་ཚུགས་ཡོང་དུས་སྐབས་སུ་ནང་ཕན་ཚུན་ཁོ་རང་མ་འཁྲུལ་ཡ་གི་ཆེད་དུ་དག་ཡིག་དེ་རྩོམ་གི་ཡོད་ར། དེ་དག་ཡིག་དེ་ཚོ་བརྩམས་ཡོང་ད་ཤེས་ད་མདོར་བསྡུས་ཙམ་ཞུ་ལན་མདོར་བསྡུས་ཞུ་ན་དེ་དུས་སྐབས་སུ་མ་དག་པ་རྩ་བ་ནས་མེད་ཟེར་ངས་ཞུ་ཐུབ་ཀྱི་མི་འདུག་ར། དེ་དུས་སྐབས་ཚང་མ་དག་པ་རེད་ཟེར་ངས་གང་ཡང་ཞུ་ཐུབ་ཀྱི་མི་འདུག་ཞེས་ཞུ་ཡིན། ཨོ་ལགས་སོ། དེས་ན་དེ་ནི་ད་ལྟའི་སྔོན་འབྲི་གུང་སྐྱོབ་པ་ཞིག་ཏུ་གསུངས་པ་ཞིག་ཏུ་དེ་ཤ་ཞུ་བའི་སྐབས་ན་མདོ་སྨད་ཀློག་སྲོལ་དེ་ཡོད་པར་གསུངས་ལ་ཡ་དེ་ད་མཁས་པ་གང་གིས་གསུངས་ན་དེ་ད་དོན་གོ་ད་ཐད་ཀྱི་མི་འདུག་ཨ་ལ། ད་དེ་འདྲ་རེད། དེ་ནི་ད་དྲི་བ་གཉིས་པ་དེ་176་ནང་ལོགས་ལ། ད་ཁྱེད་ཀྱིས་དེ་ན་176་ནང་གི་ཡིག་ཕྲེང་65་ལ། དེ་ན་མཁས་པ་ཚེ་ཏན་ཞབས་དྲུང་འཇིགས་མེད་རིགས་པའི་བློ་གྲོས་ལབ་ཡ་ཞིག་གིས་ལུང་དྲངས་འདུག་ལུང་དྲངས་ཟེར་ན་ད་ཁོ་གི་འདོད་པ་དེ་མར་བཀོད་ཡོང་དུས་གནས་སྐབས་ན། དེ་ནི་ད་གཙང་པ་རྣམས་ཀྱི་ཡིག་ཕྲེང་70་ལ། གཙང་པ་རྣམས་སྲས་པོ་ལ་སྲས་པོ་ཟེར་བ་དང་། དབུས་པ་རྣམས་ནི་ཏྲེ་པོ་ཟེར་བ་དང་ཟེར་དེ་འདྲ་བྱེད་སྟངས་གསུང་གི་འདུག་ད་ཡིན་ན་ཡང་ང་ཚོ་ཡོངས་གྲགས་ད་ལྟ་ད་དེ་དུས་སྐབས་ན་ད་ཡིན་ན་ཐང་ད་ནི་ད་ལྟ་ང་ཚོ་བཀོད་བཞག་པའི་གནས་སྐབས་ན་ད་གཙང་པ་རེད་དབུས་པ་རེད་ཚང་མ་གི་ས་ར་བཏགས་སྲས་པོ་ལབ་ཡ་རེད་མ་གཏོགས་དེ་ལ་དེ་ནི་ཏྲེ་པོ་ལབ་ཡ་ནི་མི་འདུག་སྲས་པོ་ལབ་ཡ་ནི་མི་འདུག་དེ་ད་ག་འདྲ་ཡིན་ན་བསམ། ད་ཁྱེད་རང་གི་འདོད་པ་ད་མ་རེད། ད་ནི་ཡིན་ན་ཡང་ཚེ་ཏན་ཞབས་དྲུང་གི་ཁོང་གི་ལུང་དེ་ཁྱེད་ཀྱིས་ཚུར་དྲངས་ཡོང་དུས་ཨ་ནི། ཁྱེད་ཀྱིས་དེ་དགོངས་པ་ག་འདྲ་ལེན་གྱི་ཡིན་ན། ཡང་ན་སྔོན་མ་དེ་དེ་འདྲ་ཡོད་ན་ཡང་ད་ལྟ་ཉམས་ཆག་ནས་སྲས་པོ་ལབ་གི་ཡིན་ན་ག་འདྲ་རེད། ད་གང་ལྟར་ཡང་སྔོན་སྲས་པོ་ལབ་ན་རེད། ད་ལྟ་སྲས་པོ་ལབ་ན་རེད། ཏྲེ་པོ་ལབ་ན་རེད། ག་རེ་ལབ་ན་ཡང་དེ་ནི་དེ་མ་དག་རྒྱུན་འབྱམས་དེ་ར། དེ་ལ་དེ་ནི་ཡི་གེ་གདོད་ནས་ཁྱབ་པ་བཞིན། འཆུག་མེད་སྟོན་པ་གལ་ཆེ་ཞེས་ཟེར། ཡི་གེ་གདོད་ནས་བཤད་པའི་གནས་སྐབས་ན་ད་ས་ར་བཏགས་སྲ་གི་སྒྲ་གདངས་དེ་ག་འདྲ་ཡིན་དགོས་ནི་རེད། ལགས་སོ། ད་འདི་གཙང་པ་རྣམས་ནི་ཏྲེ་པོ་ལ་ཧྲེ་པོ་ཧྲེ་བོ་ཟེར་ཟེར་དེ་དེ་ཚོ་ཁོ་རྣམས་བོད་པ་རེད། བོད་པ་བོད་ལ་ཡང་དེ་ནི་ཡོད་ས་ར། ད་འདི་ཡུལ་སྐད་མང་པོ་ཡོད་རེད། ཨ་ནི་འདི་ན་མང་པོ་གསུང་གི་ཡོད་ས་ར། ད་ལྟ་ངས་ཨ་ནི་ང་གཙང་པ་མ་ར་བྱས་ཙང་ཨ་ནི་ཞེ་དྲག་ཞུ་ཤེས་ཀྱི་མི་འདུག་ཨ་ནི་ད་འདི་གི་སྒྲ་གདངས་དེ་ས་ར་བཏགས་སྲ་རེད། ད་དེ་རྒྱབ་ལོགས་ལ་ས་གི་སྒྲ་སླེབས་དགོས་ར། ཧྲེ་པོ་ད་དེ་འགྲེང་བུ་གི་སྒྲ་ད་དེ་མ་རེད་ད། སྲས་པོ་དེ་ཧ་ར་བཏགས་ཧྲ་ཧྲེ་པོ་ལབ་ན་རེད། དེ་ནི་ཝ་ཀ་ར་བཏགས་ཀྲ་ས་ཏྲེ་པོ་ལབ་ན་རེད། དེ་གང་ལྟར་དེ་ཡི་གེ་མ་དག་པ་ར། ད་དེ་ཡི་གེ་གདོད་ནས་ད་དེ་སྒྲ་གདངས་ངོ་མ་དེ་ག་རེ་རེད། ད་དེ་ནང་ནས་དེ་ནི་ད་ང་ཚོ་ད་དེ་ས་ར་བཏགས་གི་སྒྲ་གདངས་ཡག་པོ་ཟིག་ངེས་སོང་ནས་དེ་ནི་ད་སྡོམ་པ་དྲོངས་རེད། དེ་ནི་དམ་པ་སོང་རེད་ལབ་ན་ག་རེ་དྲོངས་ལབ་ན་སོང་ལབ་ན་དེ་ནི་ག་རེ་ཡིན་ན། ཁོ་རང་ཅིག་གོ་ཡ་ཅིག་ཡོད་ར། ད་གཙོ་བོ་ད་ས་ར་བཏགས་གི་སྒྲ་གདངས་དེ་ག་འདྲ་རེད་ལབ་ན། ལགས་སོ། ད་དེ་ཁོ་རང་གི་དེ་ཡིག་ལུགས་ཁོ་རང་གི་གཞུང་ལུགས་ནང་བཞིན་བཤད་ན་སྲ་སྤོ་ལབ་ཡ་ད་ག་རང་རེད། སྲ་སྲ་ར་སྲ་ར། སྲ་ནི་ས་གི་སྒྲ་ལས་རོ། དེ་རེད། དེ་ནི་འོ་ལགས་སོ། དེ་ནི་ད་དྲི་བ་གསུམ་པ་དེ་181་ནང་ལོགས་ལ། ད་དེ་ནང་ད་ཁྱེད་ཀྱི་མ་དག་གི་ཡི་གེ་རྣམས་ངོས་བཟུང་བའི་གནས་སྐབས་ན་ད་ཁ་ན་རེད། མམ་ཁ་ན་བཞག་རེད། དེ་ནས་ཕ་ན་བཞག་རེད། ཝ་ས་ཏ་བཏགས་སྟ། དེ་རེད། དེ་ཚོ་རྣམས་ཀྱི་ཡི་གེ་མ་དག་པ་ར། མ་དག་པ་ཡིན་རེད་ར། མ་དག་པ་ཡིན་པའི་རྒྱུ་མཚན་དང་དེ་དག་པར་ཀློག་ན་ག་འདྲ་རེད། དེ་ནི། ལ། དེ་ན་ཁྱེད་ཀྱི་ཡིག་ཕྲེང་181་ནང་ལ་ཡིག་ཕྲེང་ད་དང་པོ་158་ཐོག་ལ་ར། ད་ཡི་གེ་མ་དག་པ་ཡི་གེ་སྒྲ་གདངས་མ་ཐོན་པ། ད་ཟུར་ཕྱིན་པ་དེ་ཚོ་ངོས་བཟུང་བའི་གནས་སྐབས་ན་དེ་ནི་ཡི་གེ་རྐྱང་པ་ནང་ལ་མམ་ཁ་ན་བཞག་དང་དེ་ནི་ཕ་ན་བཞག་དང་ཝ་ས་ཏ་ན་བཞག་དེ་ཚོ་ཡི་གེ་འགྲོ་བ་དེ་ཚོ་དེ་མ་དག་པ་ར། ང་ཚོ་དེང་སང་དེ་ཡི་གེ་དེ་ཚོ་ཀློག་དེ་ནས་བཏང་ན་མ་དག་པ་ཏག་ཏག་ཀློག་ཡོང་གི་ར། རང་ཕར་བཞག་ཚུར་རོགས་ཚུར་བཞག་ནས་ད་ང་ཚོ་ཡོད་དོ་ཆོག་པོ་ལབ་ན་མི་འགྲིག་པ་ཅང་ཡོད་ས་མ་རེད། དེ་འདི་དེ་ཚོ་ཚང་མ་གི་དེ་ཡི་གེ་དེ་སྒྲ་གདངས་ཇི་མ་ཇི་བཞིན་དེ་དེང་སང་འདོན་མཁན་ཡོད་མ་རེད། དེ་ཡིན་ཙང་ད་གལ་སྲིད་དེ་ནི་ད་དེ་ཇི་མ་ཇི་བཞིན་དུ་འདོན་དགོས་ན་ཡང་དེ་དྲི་བ་གཅིག་པ་འདྲ་བ་རེད། ག་འདྲས་འདོན་དགོས་ནི་རེད་ལབ་རེད། ལགས་སོ། ད་དེ་འདོན་སྟངས་དེ་ད་དེ་ཁྱད་མཚར་ཡོད་རེད། དེ་ཡིན་ན་ཡང་ད་དེ་ཁོ་རང་གཞུང་ལུགས་དང་མཐུན་པ་ར། གཞུང་ལུགས་དང་མཐུན་པ། ཡི་གེ་དོན་ནས་བཤད་པ་བཞིན་ཆུ་ངོས་སྟོན་པ་གལ་ཆེ་ཞེས་ཟེར། ཡི་གེ་དོན་ནས་བཤད་པ་ཁོ་རང་ ལན་རྒྱབ་ཀྱི་ཡོད་དེ། དེ་རེད། དང་པོ་དེ་མ་མ་ཁ་ན་མཁན་ཟེར་ཡ་དེ་དང་ནི་ཕན་ཟེར་ཡ་དང་སྟན་ཟེར་ཡ་འོ་དེ་འདྲ་རེད། ད་དེ་འདྲ་མ་གཏོགས་མི་འདུག་དེ་བཤད། ཨོ་ལགས་སོ། ཨ་ནི་ད་དངོས་གཞིའི་དྲི་བ་གནང་མཁན་ཐོག་མ་དེ་ལ་མཁན་པོ་མགོན་པོ། ཨ་ནི་ག་པར་བཞུགས་ཡོད་ན་ཡང་ཁ་ཤས་དང་པོ་འདི་འདྲའི་མཚན་བརྗོད་དུས་ཕྱག་བཀྱག་ཐུབ་ན་ཡག་པོ་ཡོད་ས་རེད་མ་གཏོགས་མཚམས་མཚམས་ག་པར་ཡོད་ངོས་ཟིན་གྱི་མི་འདུག། ཨོ་ལགས་སོ། ད་སྐྱོབ་དཔོན་ཡོན་ཏན་མཐའ་ཡས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་ནས་ང་གི་དྲི་བ་དེ། ས་བཅད་གསུམ་པ། སྔོན་གྱི་ཀློག་ཚུལ་དོགས་པ་དེ་ཉིད་ཟེར་ས་དེ་ལ་ད་སྔོན་གྱི་ཀློག་ཚུལ་ཟེར་བ་འདི་གོང་ལ་ས་བཅད་གཉིས་པའི་སྐབས་སུ་གདོད་མའི་གི་ཡི་གེ་ཀློག་ཚུལ་ཟེར་ཡི་འདུག་བ། ས་བཅད་གཉིས་པ་ལ། དེ་འདི་འོག་ལ་མར་སླེབས་འོང་དུས། གོང་དུ་ཞུས་པའི་བོད་ཡིག་ཀློག་ཚུལ་དེ་ནི་བོད་ཀྱི་གདོད་མའི་སྤྱི་སྐད་ལ་སྒྲ་གདངས་དེ་དག་ཡོད་པས་ཕྱིས་སུ་སློབ་དཔོན་ཆེན་པོ་ཐོན་མིས་ཀྱང་སྐད་དེ་དང་མཐུན་པའི་ཡི་གེ་གཏན་ལ་ཕབ་ཟེར་འོང་དུས། ད་འདི་ཐོན་མིའི་སྔོན་ལ་བོད་ཀྱི་གདོད་མའི་གི་ཡི་གེ་ཡོད་པའི་སྐད་ཆ་འདྲ་ཞིག་སླེབས་འདུག། ང་རང་ད་དོགས་པ་ཟ་སྟངས་འདྲ་བོ་འདི། དེ་ནས་ཐོན་མིའི་སྔོན་ལ་བོད་ཀྱི་ཡི་གེ་ཡོད་ན་ཡོད་པའི་གི་ཡིག་ཆ་ཁུངས་ལྡན། ཡང་ན་དེའི་སྔོན་ལ་མེད་ན་ཐོན་མིས་གསར་དུ་བཟོས་ན་བཟོ་དགོས་པའི་རྒྱུ་མཚན་ག་འདྲ་ཡོད་རེད། མ་རེད། ཡི་གེ་ཡོད་ཟེར་གྱི་ཡོད་མ་རེད། ལགས། ད་ལྟ་དེ་ཐོན་མི་སམ་བྷོ་ཊ་གིས་དེ་ཨ་ནི་ད་ལྟ་སྔོན་འཇུག་མིང་འཇུག་རྗེས་འཇུག་ཡི་གེ་གཏན་འབེབས་ཟེར་ར། གཏན་འབེབས་ཟེར་ཡ་དེ་སྔོན་འཇུག་མིང་འཇུག་རྗེས་འཇུག་གི་སྒྲ་གདངས་དེ་སྔོན་མ་སྐད་ཆ་ཡོད། སྐད་ཡོད་ར། སྔོན་མ་ནི་ཡི་གེ་མ་བརྩམས་སྔོན་དུ་སྐད་ཡོད་ར། བོད་སྐད་ཡོད་ར། འོ་བོད་སྐད་དེ་ཚོ་ན་ཐོན་བསྡད་ཡོད་རེད། བོད་སྐད་དེ་ཚོ་ན་ཐོན་བསྡད་ཡོད་ཙང་དེ་ལ་བསྟུན་ནས་ཡི་གེ་བཟོ་ཡོང་དུས་ག་ཚོད་ཡི་གེ་ནང་ལ་སྔོན་འཇུག་མིང་འཇུག་མགོ་འདོགས་དེ་ཚོ་བརྩམ་དགོས་རྒྱུ་མཚན་དེ་འདྲས་རེད་ཟེར་བ་དེ་ཞུ། ལགས་སོ་ལགས་སོ། ད་ངའི་དྲི་བ་དེ་ཐད་ཀར་ཞུ་ཡིན་ད། ཐོན་མིའི་སྔོན་ལ་བོད་ཡིག་གི་ཡིག་གཟུགས་ཡོད་རེད་དམ་ཡོད་མ་རེད། ཡི་གེ་ཡོད་རེད་དམ་ཡོད་མ་རེད། སྐད་དེ་ཡི་གེ་ཡོད་རེད་དམ་ཡོད་མ་རེད་ཟེར་དེ་རེད། ལགས་སོ། སྐད་ཡོད་ར། ཨ་ནི་ཡི་གེ་ད་མེད་ཟེར། ཁ་སང་། ཡིག་གཟུགས་ཡོད་རེད་དམ་ཡོད་མ་རེད། ལགས། ཡིག་གཟུགས་ཡོད་རེད་པས། ང་ཡིན་མེད་ལབ་གི། དེ་མེད་ཟེར་ན་འགྲིག་གི་མ་རེད། ལགས། ཐོན་མི་ཁྱེད་རང་མེད་ཟེར་ར། ཡིག་གཟུགས་མེད་ཟེར་ར། ངས་ཁ་ཚོན་ཆོད་ཐུབ་མི་འདུག་ར། ཐོན་མི་སམ་བྷོ་ཊ་གིས་མཚམས་བཞག་གི་དེ་དང་མེད་ར། ཁ་ཤས་ཡོད་ཟེར་གི་འདུག། ཡིན་ན་ཡོད་ན་ཡང་ཁ་ཤས་ཁྱབ་ཆུང་དང་སྟབས་བདེ་བོ་མ་གཏོགས་ཡོད་མ་རེད་ཟེར། ལགས་སོ་ལགས་སོ། དེ་འདྲ་ད་ངས་ཁྱེད་ལ་ཞུ་ཡིན་ར། ད་ཁྱེད་ཀྱིས་མེད་ཟེར་ལན་འགྲིག་ཚར་སོང་། ཐོན་མི་སམ་བྷོ་ཊ་དུས་རབས་བདུན་པ་ལ་ཕེབས་པ་ར། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་རེད། དེའི་སྔོན་ལ་བོད་ཀྱི་རྒྱལ་ཕྲན་32ཕེབས་ཚར་བ་རེད། དེའི་སྔོན་ལ་བོད་ཀྱི་ལོ་རྒྱུས་མེད་ན། ཏུན་ཧོང་གི་དཔེ་མཛོད་ནས་ཐོན་པའི་བོད་ཀྱི་རྒྱལ་རབས་དེ་ཚོ་གི་གནའ་དུས་ཀྱི་བོད་ཀྱི་རྒྱལ་རབས་ལོ་རྒྱུས་གང་ལ་གང་འཚམ་གྱི་སླེབས་ཀྱི་ཡོད་རེད། དེ་ག་ནང་བཞིན་མར་འོག་ལ་མར་འགྲོ་དུས་ཙམ་པ་ང་ཚོ་གི་བོད་ཀྱི་ལོ་རྒྱུས་ཁུངས་ལྡན་བེ་རི་འགྲམ་པ་ཆེན་མོ་ལས་སྲོང་བཙན་སྒམ་པོའི་སྐུ་རིང་ལ་རྒྱ་གར་མཁས་པ་ལེགས་སྦྱར་སྤྱན་དྲངས། ཐོན་མི་མི་ཆུང་སམ་བྷོ་ཊས་ཡི་གེ་བསྒྱུར་ཟེར་དེ་འདྲ་གསུངས་འདུག། ད་ལོ་རྒྱུས་འདི་ཚོ་ཁུངས་ལྡན་ར། ང་ཚོ་གི་ལོ་རྒྱུས་རྙིང་པ་རེད། བྱས་ཙང་ཐོན་མིའི་སྔོན་ལ་ང་ཚོ་གི་བོད་ཀྱི་ཡི་གེ་ཡོད་ཀྱི་རེད་ཟེར་དགོས་ས་རེད། རྒྱུ་མཚན་ངས་དེ་དྲངས་ཀྱི་ཡོད་རེད། ཡོད་པའི་རྒྱུ་མཚན་དེ་རེད་ད། ག་རེ་ཟེར་ན་དེའི་སྔོན་ལ་ཡིག་གཟུགས་ཡོད་ཀྱི་རེད་ཟེར་གྱི་རེད། ད་ངས་དང་པོ་ཉན་ཤོག། ངས་གསལ་བཤད་བཟོ་ཚར་རེད། དེ་ནས་ལན་ཁུར་ཤོག། ག་རེ་ཟེར་ན། ང་ཚོ་གི་ཐོན་མིའི་སྔོན་ལ་རྒྱལ་ཕྲན་32ཕེབས་ཚར་བ་རེད། དེ་གི་ལོ་རྒྱུས་ཡོད་རེད། གཅིག་རེད། གཉིས་ནི་ང་ཚོའི་ཐོན་མིའི་སྔོན་གྱི་ཡིག་གཟུགས་དེ་ཡི་གེ་དེ་ཐོན་མི་གི་ང་ཚོ་གི་གདོད་མའི་གི་ཡི་གེ་དམར་ཚུགས་ཞེས་པ་ཡོད་རེད། ཡིན་ན་ཡང་ཡི་གེ་དེ་ཀློག་མ་བདེ་བ་དང་གཅིག་གི་ཀློག་སྟངས་མ་འདྲ་བ་མང་པོ་ཡོད་དུས། ཕྱིས་སུ་ཐོན་མི་སམ་བྷོ་ཊ་གིས་ཡི་གེ་དེ་དག་ཐེར་བྱས་ནས་སྲོང་བཙན་སྒམ་པོའི་སྐུ་རིང་ལ་ཡི་གེ་གསར་པ་བཟོས་རེད། དེ་ཡང་རང་སྐད་དང་མཐུན་པ་བོད་སྐད་དང་མཐུན་པ་ཞིག་བཟོས་རེད་ཟེར་ནས། དེ་འདྲའི་གི་ཡིག་ཆ་ཞིག་སླེབས་བསྡད་ཡོད་འདུག། དེ་ལ་ད་ཁྱེད་རང་གི་བསམ་ཚུལ་ཡོད་ན་གསུངས་ན་འགྲིག་གི་རེད། ལགས་སོ། ངས་ད་གིན་ཞུས་པ་ཡིན། ངས་ཁ་ཚོན་ཆོད་ཐུབ་ཀྱི་མི་འདུག་ཟེར་ཞུས་པ་ཡིན་ར། ལགས་སོ། ད་ལྟ་ཨ་ནི་ད་ཐོན་མི་སམ་བྷོ་ཊ་གིས་བརྩམས་བཞག་དེ་བོད་ལ་དེ་ནི་ཕར་ཁྱབ་ཆེད་དུ་འགྲོ་བ་དང་ད་སྲིད་དང་ཆོས་གཉིས་ཀ་ལ་ཕར་བེད་སྤྱོད་ལོག་ཡ་གི་ཡི་གེ་འདུག་ཨ། ལགས་སོ། འོ་དེ་ལྟ་བུ་གསར་དུ་བརྩམས་ནས་སྔོན་རྩ་ནས་ཡི་གེ་མེད་ཟེར་ངས་ཁ་ཚོན་ཆོད་ཐུབ་མི་འདུག། ཁ་ཤས་ཁྱབ་ཆུང་ཡོད་ན་ཡང་ཁྱབ་ཆུང་བ་དང་སྟབས་བདེ་བོ་མ་གཏོགས་དེ་འདྲའི་རྒྱ་ཆེན་པོ་དེ་འདྲའི་མེད་གསུང་གི་འདུག་མཁས་པ་ཁ་ཤས། ལགས་སོ་ལགས་སོ། བྱས་ཙང་། ཨ་ནི་དགེ་བཤེས་ཚུལ་ཁྲིམས་རབ་བརྟན། ལགས་སོ། ཨ་ནི་རྒན་ལགས་ལ་ད་ལྟ་བཀའ་འདྲི་ཞུ་ཡས་དེ་འདི་ཡིན། ད་ང་ཚོ་ནམ་རྒྱུན་ཡིག་ཀློག་དུས་ག་རེ་ཟེར། ཨ་ནི་གདོད་མའི་བོད་ཡིག་ཀློག་ཚུལ་བཅས་ཀྱི་གསུང་ཡོང་དུས། ཨ་ནི་སྔོན་འཇུག་དང་རྗེས་འཇུག་དང་ད་ཡང་འཇུག་དང་མགོ་ཅན་དང་འདོགས་ཅན་དེ་ཚང་མ་གི་སྒྲ་ཐོན་དགོས་རེད་ཟེར། དེ་གསུངས་འདུག་ལགས་སོ། དེ་རེད་ཅེས་གསུངས་དུས། ད་དཔེར་ན་ང་ཚོ་དག་ཡིག་གསར་བསྒྲིགས་ལབ་ཡས་ཅིག་ཡོད་རེད་བ། དག་ཡིག་གསར་བསྒྲིགས། དག་ཡིག་གསར་བསྒྲིགས། ལགས་སོ། དེ་ལ་ག་འདྲ་ཡོད་རེད་ལབ་ན་སྔོན་འཇུག་རྗེས་འཇུག་མགོ་ཅན་ཡང་འཇུག་ཚང་མ་ཡོད་ར། ད་དེ་གདོད་མའི་བོད་ཡིག་ཀློག་ཚུལ་གྱི་སྟེང་ཅིག་ཀློག་ན་ག་རེ་ཀློག་དགོས་ཀྱི་རེད། ཀློག་ཡས་དེ་དོན་གཅིག་ཀློག་པ་ཡིན་ན་དོན་དང་ལྡན་པ་ཅིག་ཆགས་ཀྱི་རེད་མ་རེད། ལགས། གསན་སོང་། ཡང་སྐད་ཅིག་གསུངས། ད་ལྟ་ང་ཚོ་དག་ཡིག་གསར་བསྒྲིགས་ལབ་དུས་བ་ས་ཀ་ཏ་ག་ར་བཏགས་གྲ་གི་གུ་གྲི་ག་ས་བསྒྲིགས་ལབ་ན་སྔོན་འཇུག་རྗེས་འཇུག་ཡོད་ཅན་མགོ་ཅན་འདོགས་ཅན་ཚང་མ་ཡོད་ར་དེར། ཡོད་རེད། དེ་འདྲ་བོ་ཅིག་གདོད་མའི་བོད་ཡིག་ཀློག་སྟངས་ཀྱི་སྟེང་ནས་ཅིག་ཀློག་ན་ག་འདྲས་ཅིག་ཀློག་དགོས་རེད། ར་ཀློག་ན། བ་ས་ཀ་ཏ་ག་ར་བཏགས་གྲ་གི་གུ་གྲི་ག་ས་བསྒྲིགས་ཟེར་ར། ཨ་ནི་གཅིག་ད་སྒྲ་གདངས་ཚང་མ་མཐོང་རྒྱུ་ཡོད་པ་དེ་ཀློག་ན་དེ་དོན་དག་ཏག་ཏག་ཅིག་ཆུད་ནས་བསྡད་ཀྱི་ཡོད་རེད་པས། དོན་དག་དཔེར་ན་ང་ཚོ་ད་ལྟ་དེ་ད་གདོད་མའི་བོད་ཡིག་ཀློག་སྟངས་འདྲ་བོ་བྱས་ན་སྐྲ་ལ་ས་ཀ་ར་འདྲ་བོ་ཅིག་ལབ་དུས་ས་ཀ་སྐྲ་ར། ད་སྒྲ་གདངས་ཚང་མ་མཐོང་དགོས་ར་ད་ལྟ་དེ། ལགས་སོ། ད་བ་ས་ཀ་ཏ་ག་ར་བཏགས་གྲ་གི་གུ་གྲི་ག་ས་བསྒྲིགས་ལབ་དུས་དེ་ལ་སྔོན་འཇུག་རྗེས་འཇུག་མགོ་ཅན་འདོགས་ཅན་ཚང་མ་མཐོང་མཁན་ཅིག་ཀློག་ན་ག་རེ་ཅིག་ཀློག་དགོས་རེད། ད་ཡོད་རེད་ལ། དེང་སང་གོ་གི་མ་རེད། དེང་སང་ མ་མཁྱེན་རེད། ད་ཚར་མ་རེད། རྒན་གྱིས་ཅིག་ཀློག་ན་ག་རེ་ཀློག་དགོས་རེད། ལགས། རྒན་གྱིས་ཅིག་ཀློག་ན་ག་རེ་ཅིག་ཀློག་དགོས་རེད། ད་ལྟ་བསྒྲིགས་ཟེར་ཡ་དེ། ཡོ། དེ་བསྒྲིགས་ལབ་ཡ་དེ་འདྲ། བསྒྲིགས་ལབ་ཡ་དེ། བ་གི་སྒྲ་དེ་སྔོན་སླེབས་ར། དེ་ཚང་མ་སླེབས་ན་སྐྱོན་གི་མ་རེད། མ་དེ་ད་ལྟ་ཚང་མ་གོ་གི་མ་རེད། སླེབས་དགོས་ཡོད་ར། གདོད་མའི་བོད་ཡིག་ཀློག་སྟངས་བྱས་ན་ཚང་མ་སླེབས་དགོས་ཡོད་ར། རྒན། སླེབས་ཀྱི་རེད། ར། དེ་སླེབས་དུས་སླེབས་རྒྱུ་ཅིག་ཀློག་ན་དོན་དག་འགྱུར་འགྲོ་གི་མ་རེད། དོན་དག་ནོར་འགྲོ་གི་མ་རེད་པས་གསུངས་ཡིན་པས། དོན་དག་འགྱུར་བ་ཆེ་ནི་མ་རེད། བརྗོད་གཞི་ཁོ་རང་ལ། དེ་འགྲོ་གི་མ་རེད། དེང་སང་མ་གོ་ནས་དེ་འདྲ་ཟེར་རྒྱུ་ཡ་རྒན་གཅིག་འགྲོ་གི་མེད་པ་འདྲ་ཚང་གི་མ་རེད། སྔོན་ད་ག་རང་ར། མཁན་པོ་འཆི་མེད་ལྷུན་གྲུབ། འོ་ལགས་སོ། དེ་ནས་དམ་བཅའ་བ་སློབ་དཔོན་ཡོན་ཏན་མཐའ་ཡས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་ནས་ད་འདི་ནས་མར་གདོད་མའི་བོད་ཡིག་ཀློག་ཚུལ་ཞིག་སྐོར་དེ་དེ་ནས་མར་གསུང་འོང་དུས། དཔེར་ན་ང་ཚོ་གདོད་མའི་བོད་ཡིག་ཟེར་འོང་དུས་ད་ཐོན་མི་སམ་བྷོ་ཊ་གིས་བོད་ཀྱི་ཡི་གེ་དེ་བཟོ་འོང་དུས་བོད་ཀྱི་སྒྲ་གདངས་དང་བསྒྲིགས་ནས་ད་དེ་འདྲ་བཟོ་འོང་རྒྱུ་རེད་ར། དེ་བཟོ་འོང་དུས་དེ་ནས་སྔོན་ཐོན་མི་སམ་བྷོ་ཊ་སྐབས་སུ་དེ་ནས་ཡོད་དེ་སམ་བྷོ་ཊ་ཞིག་དུས་ཚོད་སྐབས་སུ་ལས་ད་དུས་རབས་བརྒྱད་པའི་སྐབས་སུ་ཞེས་བྲིས་བཞག་རྒྱུ་ཞེས་སྒྲ་གདངས་བོད་ཡིག་དེ་ལྟར་དུ་ཀློག་ཚུལ་དེ་དང་ད་ལྟ་ང་ཚོ་དུས་རབས་21་རེད་ས་ར། དེའི་སྐབས་སུ་གི་སྒྲ་གདངས་གཉིས་ལས་ད་འགྱུར་བ་དཔེ་ཆེན་པོ་འགྲོ་ཚར་ར། དེ་འགྲོ་ཚར་འགྲོ་བ་དེ་ཁྱེད་ཀྱི་དེ་ནས་སྒྲ་གདངས་དེ་ཉམས་རྒུད་འདྲ་བོ་ཆེན་པོ་ཅིག་མ་བརྩི་གི་ཡོད་རེད་ག་དང་དེ་ནས་སྒྲ་གདངས་འགྱུར་བ་འགྲོ་ནས་དེ་ནས་བཞུ་བཞག་རྒྱུ་དེ་ལས་དེ་ནས་ཡར་རྒྱས་གཏོང་བ་འདྲ་ཅིག་ད་ངོས་འཛིན་ཡོད། དེ་ཉམས་རྒུད་ར། ད་ཉམས་རྒུད་འགྲོ་བཞག་པ་ཡིན་ན་དཔེར་ན་གདོད་མའི་ཞེས་ཡི་གེ་ནང་བཞིན་བྱས་ནས་ད་ལྟ་བར་དུ་དེ་འདྲ་མར་སླེབས་དགོས་པ་ཡིན་ན་ང་ཚོ་གིས་དེ་ཀློག་པ་བྱས་ན་ད་ལྟ་ཁོང་གིས་གསུངས་པ་ནང་བཞིན་སྒྲ་གདངས་དེ་དེ་ག་རང་སླེབས་ན་ཡང་དོན་དག་གོ་མི་ཐུབ་པའི་ཅིག་དེ་དཀའ་ལས་ཡོད་ས་རེད་ཨ། དེ་ག་ནང་བཞིན་ད་ཅི་རེད་ད། དེ་ནས་ལོ་ཙཱ་བ་ནས་དེ་ཚོ་གིས་སྐད་གསར་འགྱུར་གྱི་སྟེང་ལ་སྐད་གསར་གྱི་སྟེང་ལ་མང་པོ་ཕབ་བཞག་ར། ཕབ་བཞག་པ་དེ་ཚོ་དེ་ནས་གདོད་མའི་གི་སྒྲ་གདངས་དང་དེ་ཚོ་འགྱུར་བ་གཏུགས་ནས་མར་དེ་སྐད་གསར་འགྱུར་གྱི་སྟེང་ལ་ཕབ་ནས་དེ་ནས་ཡར་རྒྱས་གཏོང་བཞག་མ་རེད་པས། ལགས་སོ། དྲི་བ་དང་པོ་དེ་ད་ལྟ་དོན་དག་གོ་གི་མ་རེད་དེ་གསུངས་ར། འོ་དེང་སང་ལོ་ད་དེ་ད་ལྟ་ང་ཚོ་དེ་སྒྲ་ཚང་མ་ཉམས་ནས་མང་པོ་འགྲོ་ཚར་རེད་ཟེར། ད་ལྟ་དོན་དག་གོ་གི་མ་རེད། ད་ལྟ་དོན་དེ་སྐྱོན་གི་མ་རེད། དེ་སྔོན་གྱི་ཀློག་སྲོལ་རེད་ཞུ་གི་རེད་མ། ད་ལྟ་དེང་སང་གོ་གི་རེད་གོ་གི་མ་རེད། ད་ལྟ་གི་ཀློག་སྲོལ་སྔོན་མ་གོ་གི་མ་རེད། དེ་གཅིག་པ་རེད། སྔོན་མ་གི་ཀློག་སྲོལ་ད་ལྟ་གོ་གི་མ་རེད་ཟེར་དེ་ར། ད་སྔོན་མ་དེ་མ་གོ་ན་ཡང་སྐད་གསར་བཅད་ཀྱི་སྟེང་ལ་མང་པོ་ཅིག་ཕབ་བཞག་ར། དེ་གཏན་ལ་ཕབ་ཡོད་རེད། དེ་ཉམས་ཡག་དེ་སྔོན་ནས་འགོ་ཚུགས་ཚར་རེད། སྐད་གསར་བཅད་ཀྱི་སྟེང་ལ་ཕབ་ར། ལགས་སོ། སྟེང་ལ་ཕབ་པ་དགོན་པའི་སྐབས་སུ་གདོད་མའི་ཞེས་སྒྲ་གདངས་དེ་བཅོས་བཞག་ར་ད། ལགས་སོ། མང་པོ་ཅིག་འདུག་ཡོད། བཅོས་ཡོད་རེད་ད། བཅོས་ཡོད་མ་རེད། སྒྲ་གདངས། སྒྲ་གདངས་དང་། ཡི་གེ་ཡིག་གཟུགས་དེ་སོགས་ནས་མང་པོ་འདུས་ཡོད་རེད། ཡིག་གཟུགས་དང་སྒྲ་གདངས་བཅོས་ཡོད་ར། ལགས་སོ། འདི་ད་ལྟ་དཔེར་ན་ཟླ་གྲགས་དང་རྒྱབ་ལོགས་ལ་དེ་ཧ་ཐག་ཅན་འདུག་ཨ་ལ། དེ་བཅོས་ཡ་དེ་ནོར་འཁྲུལ་རེད་དམ་མ། ནོར་འཁྲུལ་རེད་དམ་ཡར་རྒྱས་རེད། ནོར་འཁྲུལ་མ་རེད་ལ། དེ་ག་རེ་སོང་རེད། སི་ཏུ་པན་ཙི་ག་རེ་སོང་རེད། དེ་སྒྲ་ཉམས་ཚར་ནས་དེ་ནི་ཡིག་གཟུགས་གཅིག་པོ་ལྷག་བསྡད་ཡོང་དུས་སྐབས་སུ་འདི་དཀའ་ལས་རོ། ད་སྒྲ་ཡོང་མ་རེད། ཡིག་གཟུགས་གཅིག་པོ་མཐེབ་ལ་མང་པོ་ཡོང་དུས་སྐབས་སུ་ཨ་ནི་དེ་སྒྲ་ཟོར་ཡང་ཡོང་ཆེད་དུ་དེ་ནི་འདུ་བཞག་རེད་ཅེས་སི་ཏུ་པན་ཙི་གསལ་པོ་གསུངས་ཡོད་རེད། ད་དེ་ཡར་རྒྱས་རེད་འདུག་ལ། ཡར་རྒྱས་རེད་འདུག་ད་སྒྲ་ཉམས་ཚར་ན་ད་དེ་ཡར་རྒྱས་དེ་སྒྲ་ཉམས་ཚར་ན་ད་ལས་མི་འདུག་ད་ཡིག་གཟུགས་གཅིག་པོ་མང་པོ་ཅིག་བྲིས་ནས། སྒྲ་ཉམས་ན་ར། ཡིག་གཟུགས་ཡོད་ན་ད་དགོས་མཁོ་ཡོད་མ་ར། ལ། སྒྲ་ཉམས་ཚར་སོང་ན་གདོད་མའི་གི་ཡིག་གཟུགས་ལྟར་དུ་ཡོད་ན་ད་བེད་སྤྱོད་ཡོད་མ་ར། མ་ཐེབས་ལག་ཅིག་མང་པོ་ཅིག་ད་དེ་འདྲས་ཡོད་ན་དེ། ཡིན་ན་ད་ཀུན་མཁྱེན་རོང་ཟོམ་ཆོས་བཟང་ཞིག་བཀའ་འབུམ་དེ་ཚོ་ཁ་ཤས་ལས་སྐད་ཡིག་ཕྱི་ལོགས་འདྲ་བོ་དང་འདྲ་མི་འདྲ་ཁ་ཤས་ཡོད། རེད། དེ་ཚོ་འཇམ་མགོན་མི་ཕམ་རིན་པོ་ཆེ་འདྲ་ཡིན་ན་རྩ་ཆེན་པོ་མཛད་ནས་ཁོང་ཚུར་ནས་ཡར་དེ་ཚོ་ཞུ་ན་དུ་ཞུ་ཤེས་དགོས་ར། ང་ཚོ་ད་ལྟ་ན་མི་ཞུ་ནས་ཡང་བཞག་བཞག་འདུག་དེ་ག་རེ་ཟེར་ན་ཁྱད་ཆོས་འདྲ་བོ་བྱས་ནས་དེ་ཡང་དགོས་པ་ག་ནས་ཡོད་རེད། ལ་དེ་ད་ཁོང་གི་རང་དབང་ར། དེ་ངས་ད་དེ་ངེས་པར་དུ་ལེན་དགོས་རེད་ཟེར་ཡ་ཡོད་མ་ར། དེ་ལེན་དགོས་ཡ་ཟེར་ཡ་ཡོད་མ་རེད་ད། ད་ག་རང་། སློབ་དཔོན་ཀརྨ་སྟོབས་རྒྱས། ལགས་སོ། ཉིན་གུང་ཁྱེད་ལ་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི། ནེ་པ་ལི་ང་ཚོ་བལ་པོའི་གི་སྤུ་གུ་ཆུང་ཆུང་ཅིག་སྔས་མ་ཁོའི་མིང་ལ་པེ་ཐོབ་རེད། ག་རེ་བྱས་ནས་པེ་ཐོབ་རེད་ཟེར་ན། གཅེས་པར་བྱ་ལ་པ་ཡ་ལོག་སྟེ་པེ་པར་བྱ་ལོག་བཞག་རེད། འོ། ཁོའི་མིང་པེ་ཐོབ་རེད། པེ་པ་དང་ཡ་གཉིས་མཉམ་ང་ཚོ་བལ་སྐད་ནས་ཀློག་དུས་ཙམ་པ་ལོགས་ཀ་ཀློག་གི་ཡོད་ར། པ་ཡ་ད་འོ་པ་ཡ་ད་ཅ་ཀློག་གི་རེད་བ། ཁོས་གི་ད་འོ་པ་ཡ་ད་པེ་ཀློག་ནས་པེ་ཐོབ་རེད། དེ་འདྲ་སོང་ཙང་ད་ལྟ་ང་རང་ཚོ་གི་ནམ་རྒྱུན་མཆོད་པའི་ཡན་ལག་བདུན་ནང་ལོགས་ལ་ཨོཾ་བཛྲ་ཨརྒྷཾ་པཱདྱཾ་པུཥྤེ་ཟེར་གྱི་ཀློག་གི་ཡོད་བ། དེ་ལ་ད་ལྟ་དབུ་མཛད་འགའ་ཤས་ཀྱིས་ད་པུཥྤེ་ཟེར་ཀློག་གི་འདུག་བ། བྱས་ཙང་ང་རང་ཚོ་ཀློག་དུས་ཙམ་པ་འདི་གཉིས་ཁ་བྲལ་ནས་ཀློག་དགོས་པ་རེད། ད་ཡང་མིན་ན་པུཥྤེ་ཟེར་ཀློག་དགོས་ཡོད། ད་ཡང་མིན་ན་པུཥྤེ་ཟེར་བལ་ཡུལ་གྱི་སྒྲ་གདངས་དང་རྒྱ་གར་གྱི་སཾ་སྐྲྀཏ་སྒྲ་གདངས་ག་འདྲའི་ཐོག་ནས་ཀློག་དགོས་ཀྱི་ཡོད་ན། ད་ག་རང་རེད། ཤ་སྒྲ་དེ་པུཥྤེ་ལ་ད་ག་རང་ཡིན་ས་རེད། དེ་ངས་ངག་གི་ཀློག་ཐབས་ད་ངས་ཤེས། མ་རེད། བོད་མང་ཆེ་གིས་ད་ལྟ་ཀློག་ཡོང་དུས་ཙམ་པུཥྤེ་ཀློག་གི་རེད་མ་གཏོགས་ཅིག་པུཥྤེ་ཀློག་གི་མ་རེད། དེ་ད་སུ་ཁུངས་ག་བ་གཏུགས་ཡོད་ན་ཁ་ཤས་ཀྱིས་ཟེར་ན་སུ་རེད། མ་རེད། ད་ཡོངས་གྲགས་རེད། དེ་ཡོངས་གྲགས་ངས་ཟེར་གྱི་ཡོད། ཡོངས་གྲགས་ད་ལྟ་ཡོངས་གྲགས་ད་ག་རང་རེད། ད་ལྟ་ཡོངས་གྲགས་ཚང་མ་ད་ང་རང་ས་བཅད་དང་པོ་གི་མ་དག་ཀློག་ཚུལ་དེ་ནང་བསྡུས་ཚར་རེད། བྱས་ཙང་ད་དེ་ལ་ཁུངས་གཏུགས་ནས་ཨ་ནི། པུཥྤེ་ཟེར་དེ་ཉིད་སྒྲ་གདངས་བཀྲལ་ནས་ཀློག་དགོས་ཀྱི་ཡོད་དམ། ཡང་མིན་ན། ཁོ་མ་བཀྲལ་བྱས་པུཥྤེ་ཟེར་ཀློག་དགོས་ཀྱི་ཡོད་རེད་ཟེར་གྱི་ཡོད། པུཥྤེ་ཟེར་ད་ག་ལུང་འདྲེན། པུཥྤེ་དེ་ཀློག་དགོས་ཡོད་གསུངས་ར། ད་ལགས། འདི་གཅིག་འདི་ངག་ཀློག་ཐབས་ང་ཞེ་དྲག་འདི་ཆ་རྒྱུས་མེད་ད། ལ། ངག་ཀློག་ཐབས་ང་ཞེ་དྲག་ཆ་རྒྱུས་མེད། ངས་གསལ་པོ་མང་པོ་ཞུ་ཐུབ་མི་འདུག་ལགས་སེ་ལགས་སེ། ཨ་ནི་མདོར་བསྡུས་ནས་བཤད་པ་ཡིན་ན་རྒན་གྱིས་གསུངས་ན་ད། བཀྲལ་བྱས་ཀློག་དགོས་རེད་གསུངས་རེད། སྔགས་དེ་ཚོ་དཔེར་ན་དྷརྨ་ཟེར་ཀློག་དུས་ཙམ་པ་ར་དུ་སྔགས་དེ་ཚོ་ཡོད་རེད་བ། དེ་ཚོ་ཚང་མ་བཀྲལ་བྱས་ཀློག་དགོས་རེད་གསུངས་རེད་བ། ཡི་གེ་ཚང་མ་རེ་རེ་བྱས་ཀློག་དགོས་རེད་གསུངས་རེད་བ། སྡོམ་དེ་རྒྱག་ར། བཀྲལ་ནས་ཟེར་གྱི་མེད། སྒྲ་ཐོན་དགོས་རེད་ཟེར། གང་ན་སྒྲ་ཐོན་ན་ཁ་ཤས་ཟུར་ཙམ་ཐོན་དགོས་ཡ་ཡོད་རེད། ཁ་ཤས་རིལ་པོ་ཐོན་དགོས་ཡ་ཡོད་རེད། གང་ལྟར་སྒྲ་ཐོན་དགོས་ཀྱི་རེད་ཟེར། ལགས་སོ། ཐུགས་རྗེ་ཆེ། སློབ་དཔོན་ཤེས་རབ་གྲགས་པ། ཨོ་ལགས་སོ། དེ་ད་རྒན་ལགས་ལ་ནི་དེ་སྔོན་ལ་ཁོང་རྣམ་པ་གསུངས་སོང་། ངས་ཡང་དེ་ཕལ་ཆེར་དེ་འདྲ་ཟེར་རེད། ད་ལྟ་ང་ཚོ་དེ་སློབ་དཔོན་ཐོན་མི་ནས་ད་ལྟ་འདི་སྒྲ་གདངས་རྒྱུ་ཡོང་རྒྱུ་དེ་སྒྲ་གདངས་དེ་ཡོང་དགོས་པ་ཡིན་ན། དཔེར་ན་ད་ལྟ་འདི་ད་ཤེས་པ་འཇུག་པའི་དེ་དང་ཨ་ནི་ད་རྗེ་བཙུན་བསོད་ནམས་རྩེ་མོ་གི་ད་གཞུང་ད་ལྟ་ང་ཚོ་གཏུག་ས་ཡོད་ན་མེད་ན་དེ་ཆགས་ད་འདུག་ཨ། དེ་ཆགས་ད་ཡོད་དེ་ད་ང་ཚོ་གི་ད་ཡར་རྒྱས་གཏང་དགོས་པ་ཟེར་ཡ་ཡིན་ན། དེ་ཨ་ནི་དེ་སྔོན་གྱི་ཡིག་ཆ་ལ་མ་ད་སློབ་དཔོན་ཐོན་མི་གི་སྐབས་ཀྱི་དུས་སྐབས་ཀྱི་དང་དེ་འོག་གི་དེ་སྐབས་ལ་ང་ཚོ་ཨ་ནི་ཅིག་ཤུགས་རྒྱག་དགོས་རེད་པས། ཡང་ན་ད་ལྟ་ཨ་ནི་རྗེ་བཙུན་བསོད་ནམས་རྩེ་མོ་གི་དེ་ནང་བཞིན་ཡོང་ཐབས་འདྲ་བོ་བྱས་ན་འགྲིག་གི་ཡོད་རེད་ཟེར། ད་ལྟ་ང་ཚོས་ད་དཔེར་ན་ད་སྒྲ་གདངས་ཡར་རྒྱས་གཏང་དགོས་རེད་བ། སྒྲ་གདངས་དང་ད་དེ་ཚང་མ་ཡར་རྒྱས་བཏང་བ་ཡིན་ན་དཔེར་ན་ད་ལྟ་ཨ་ནི་ད་ལྟ་ང་ཚོས་གཏུག་ས་དེ་སྒྲ་གདངས་དེ་སྟོན་ཡ་དང་དེ་ཚང་མ་དེ་ག་རེ་རེད་ལབ་པ་ཡིན་ན། དེ་ནི་རྗེ་བཙུན་བསོད་ནམས་རྩེ་མོ་གི་གང་ལྟར་ཤེས་པ་འཇུག་པའི་དེ་ལ་དེའི་སྐབས་ཀྱི་ནི་སྒྲ་གདངས་དེ་ད་ནི་དེ་འདྲ་དེ་འདྲ་སྦྱར་ས་མགོ་དང་ར་མགོ་དང་དེ་འདྲ་དེ་འདྲ་ཡོད་ན་སྒྲ་གདངས་དེ་དང་དེ་གཏོང་དགོས་རེད་ཟེར་གི་ཡོད་རེད་ལ། དེ་ཡོད་དེ་ད་ང་ཚོ་ཡར་རྒྱས་བཏང་གི་ཡོད་པ་ཡིན་ན། ད་དེ་སྐབས་ལ་ད་སློབ་དཔོན་ཐོན་མི་གི་ཡི་གེ་དང་ད་ལྟ་ཁོང་རྣམ་པ་གཉིས་བར་ལ་སྐད་གསར་བཅད་ཡང་མང་པོ་སྐད་གསར་བཅད་ཡང་གཅིག་གཉིས་སོང་ཚར་བ། སྐད་གསར་བཅད་སོང་དེ་ ད་ང་ཚོ་ད་ལྟ་དེ་མཐའ་གཅིག་ཏུ་འདི་དེ་ཨ་ནི་ནོར་རེད། ད་དེ་གང་ལྟར་ཨ་ནི་ཁ་ཤས་ཀྱིས་ག་རེ་བྱས་ན་སློབ་དཔོན་ཐོགས་མེད་དུས་སྐབས་ཀྱི་དེ་སྐབས་ལ་ཨ་ནི་ཡིག་གཟུགས་དང་ད་དེ་གི་སྐབས་ཀྱི་ནི་སྒྲ་གདངས་སྟོན་ན་མཁན་འདྲ་བོ་བྱས་ཡོད་རེད་དེ། ཁ་ཤས་ཀྱིས་ད་ལྟ་ཨོ་གི་ད་ག་གསར་བཅད་སྐབས་སུ་ཡི་གེ་འགྱུར་བ་བཏང་ཡོད་དེ་སྒྲ་གདངས་དེ་ནང་བཞིན་སྟོན་ར། དེ་སྟོན་དེ་ད་ང་ཚོ་གི་ད་ལྟ་དེ་དག་པ་དེ་གང་རེད་ཟེར་འགྲོ་དགོས་རེད་ད། དག་པ་དེ་གང་རེད། ཡང་དག་པ་དེ་ད་བྱེད་སྟངས་ཀ་ཡིག་གཟུགས་རིམ་པ་རིམ་པ་བྱས་ནས་བརྗེ་པོ་རྒྱག་བཞག་པ་ཡིན་ན་ས་མགོ་དང་ཡང་ན་ཡར་བཏགས་དང་ཡར་བཏགས་དང་དེ་ལ་སོགས་པ་བླངས་བཞག་པ་ཡིན་ན་སྒྲ་གདངས་འགྱུར་བ་རིམ་བཞིན་རིམ་བཞིན་ཐེབས་འགྲོ་དགོས་ར། དེ་ལ་བལྟས་ནས་སྒྲ་གདངས་འདོན་དགོས་པ་ཡིན་ན། ཡི་གེ་ལ་བལྟས་ནས་སྒྲ་གདངས་འདོན་དགོས་པ་ཡིན་ན། ད་ཀ་གསར་བཅད་ཀྱི་རིམ་པ་ད་མདོར་ན་ཡི་གེ་འགྱུར་བ་ཕྱིན་ཚར་རེད། དེ་ནི་ད་ག་རེ་ཟེར་བ་སྒྲ་གདངས་དེ་གང་དག་སྒྲ་གདངས་འགྱུར་བ་འགྲོ་གི་འདུག་ལགས། ཁ་ཤས་ཀྱིས་ད་སྒྲ་གདངས་འགྱུར་བ་མ་འགྲོ་ཅིག་སྔོན་མ་གདོད་མ་གྱི་དེ་ག་དུ་ག་དུ་ཡོད་དེ་འདྲའི་སྒྲ་གདངས་སྟོན་ད་འདུག་ཡི་གེ་གི་འགྱུར་བ་ལ་མ་ལྟ་ཅིག་ད་མིའི་ངག་རྒྱུན་འདྲ་བོ་ཡིན་ན་སྔོན་མ་དེ་རྒན་རྒོན་འདྲ་བོ་ཆགས་ཡིན་ན་ད་ལྟ་ཁོ་ཡི་གེ་ལ་ལྟ་གི་མ་རེད། ཁོ་སྔ་རོལ་གྱི་ག་རེ་བྱས་མི་གི་སྐད་ཆ་བཤད་རིམ་གྱི་བརྒྱུད་རིམ་དེ་ལ་ཉན་ནས་ད་ལུང་ཁོག་ཀྱང་དེ་ཆགས་ལ་ད་ག་རེ་བྱས་ན་ཚོ་སྔོན་མ་གྱི་ཡང་སྒྲ་གདངས་འདྲ་བོ་ཐོན་ཡ་འདྲ་བོ་དེ་འདྲའི་མང་པོ་ཅིག་ཡོད་རེད་ལ། དེ་ཡོད་ཡིན་ན་དེ་སྒྲ་གདངས་དེ་ད་དག་པ་གང་དེ་རེད་ཟེར་འགྲོ་གི་རེད། ད་ཀློག་ཚུལ་ཟེར་ཡོང་དུས་ཡི་གེ་ལ་ལྟ་དགོས་ར། ཡི་གེ་ལ་ལྟ་ནས་ཟེར་དགོས་ར། ད་ཡི་གེ་ཁོ་རང་ལ་སྤྱིར་བཏང་ཡི་གེ་འགྱུར་བ་མང་པོ་ཕྱིན་ཡོད་རེད། ཡིན་ན་ཡང་ཁོ་རང་གི་སྐྱེ་གནས་དང་བྱེད་རྩོལ་འགྲོ་བ་ཁོ་རང་གི་སྒྲ་ཐོན་སྟངས་དེ་ཚོ་ད་ལྟ་ཡང་ཁོ་རང་ངག་ནས་ཐོན་ན་ཐོན་ཐུབ་ཀྱི་ར། ད་ལྟ་ནི་ཡི་གེ་འགྱུར་བ་ཡོད་ན་སྐྱོན་གྱི་མ་རེད། ཡི་གེ་ནང་བཞིན་བྱས་ནས་ཁོ་རང་ཀློག་འདོན་ན་འགྲིག་ཡི་གེ་འགྱུར་བ་ཐེབས་ཚར་དེ་སྔོན་གྱི་སྒྲ་གདངས་དེ་ད་ནོར་བ་རེད་ཟེར་དགོས་རེད་ད། སྔོན་གྱི་སྒྲ་གདངས་གང་། ད་ཁོང་སྔོན་གྱི་ཡི་གེ་ཀ་གསར་བཅད་མ་བྱས་སྔ་རོལ་ལ་ཡང་སྒྲ་གདངས་དེ་ཡོང་གི་ཡོད་ར། ང་ཚོ་མི་ཆ་ག་དེ་བེད་སྤྱོད་གཅིག་པ་བཏང་གི་མི་འདུག་ཨ། ཁ་ཤས་སྔོན་མ་ཁྱེད་ཀྱིས་སྔོན་གྱི་མཚམས་སྦྱར་ག་དུས་ཟེར་གྱི་ཡོད། བེད་སྤྱོད་བཏང་ད་ལྟ་ང་དཔེར་ན་ང་ཚོ་དེ་ནི་ཨ་མདོ་དང་ས་ཆ་མང་པོ་ཞིག་ལ་ནི་འགྲོ་ལ་ཡང་ཁ་ཤས་འགྲོ་ལབ་དེ་ཁ་ཤས་འགྱོ་ལབ་དེ་དེ་འདྲ་འདུག་ཨ། ཨོ་ལགས་སོ། དེ་ཡར་བཏགས་དང་ར་བཏགས་ཀྱི་ཁྱད་པར་ཁོ་རང་ཚོ་ཚང་མ་ཀ་གསར་བཅད་ཀྱི་ཁྱད་པར་གྱི་དབང་གིས་དེ་འདྲ་མང་པོ་བྱས་འདུག་ཨ་ལ། དེ་ཉིད་སྒྲ་གདངས་དེ་ད་དེང་སང་ང་ཚོ་ཡིན་ན་འགྲོ་དེ་བྲིས་བཞག་ཡོད་རེད། དེ་ཡིན་ན་དེའི་སྒྲ་གདངས་དེ་དྭངས་མ་རེད་ཟེར་དགོས་རེད། སྔ་རོལ་གྱི་དེ་ཨང་ཀ་དེ་རྒྱ་ནས་རྒྱུ་དེའི་སྒྲ་གདངས་དེ་དྭངས་མ་རེད་ཟེར་འགྲོ་གི་རེད། ད་ག་རེ་རེད་ཟེར་འགྲོ་གི་རེད། མ་རེད། སྒྲ་གདངས་དྭངས་མ་ཡིན་མིན་དེ་ཁོ་ཡི་གེ་ཡོད་པ་ད་ག་རང་ཀློག་ཐུབ་མི་ཐུབ་ཟེར་གི་རེད། ད་དེ་རྒྱུ་དང་འགྲོ་ནི་གང་རེད་དེ་ངས་ཞུ་སྲིད་མེད། ད་ལྟ་ཧའོ་ག་སྒྲ་སྒྲ་ན་འགྲོ་དེ་དེ་ལྟ་བུ་ཡིག་གཟུགས་ལ་རྒྱུ་ཞིག་ཀློག་ན་དེ་མ་དག་པ་རེད་ཟེར་དེ་ཞུ་གི་ཡོད་མ་གཏོགས་རྒྱུ་དང་འགྲོ་ཁོ་རང་ནང་ཕན་ཚུན་གང་རེད་སྐད་ནང་ལ་ག་རེ་ཡོད་རེད་དེ་ངས་ཞུ་གི་མེད། སྐྱོར་དཔོན་འཇམ་དབྱངས་ནོར་བུ། དེ་ནས་ཐོག་མར་དེ་ནས་སྐྱོར་དཔོན་མཆོག་ལ་དེ་ནས་འཚམས་འདྲི་ཞུ་བ་དང་། དེ་ནས་དང་པོ་ས་བཅད་གཅིག་ཞུ་ཡ་དེ་ལ་དེ་ནས་ད་གིན་སློབ་དཔོན་གཅིག་གིས་ག་རེ་ཟེར་གོ། པུཤྤེ་རེ་དང་པུ་ཕེ་ཟེར་ཀློག་དགོས་རེད་ཟེར་གསུངས་པ་དང་། དེ་ལ་དེ་ནས་པུཤྤེ་ཟེར་ཀློག་དགོས་རེད་ཟེར་དེ་ག་རེ་ཐོན་མི་སམ་བྷོ་ཊས་ག་རེ་ཟེར་གོ། སྔགས་ལོ་མུན་པའི་དྲང་མོ་ནང་ལ་ཤ་ལོ་ཁ་ཡོང་སོང་བས་ན་དེ་ལ་ས་ལྟར་ཀློག་ནས་དེ་ནས་པུཤྤེ་ཟེར་ནས་ཀློག་དགོས་ཡོད་རེད་ཟེར་དེ་ས་བཅད་ཞུ་བ་བྱས། དེ་དྲི་བ་དེ་དེ་ནི་ཤོག་གྲངས་181ཐོག་ལ་ཡིག་ཕྲེང་བརྩིས་ན་དེ་ནི་170ཐོག་ལ་དམར་པོ་མཚོན་བྱེད་ཀྱི་ལུང་གཅིག་དྲངས་གནང་འདུག་གནས་ཆའི་ཡི་གེ་ཇི་སྙེད་ཀྱང་། ང་རོ་གཅིག་གིས་བཅིངས་པ་ལ། དེ་ལའང་ཡི་གེ་གཅིག་ཅེས་བརྗོད། ཤིན་ཏུ་ཕྲ་བའི་རྣམ་པའི་ཆ། དེ་ལའང་ཡི་གེ་གཅིག་ཅེས་བྱ་ཟེར་དེ་ནི་མདོར་ན་ཡི་གེ་དེ་ལ་གཉིས་ཡོད་པ་ཅིག་གསུངས་འདུག་གི་འདུག་དེ་ང་རོ་གཅིག་གིས་བཅིངས་པའི་ཡི་གེ་དང་ཤིན་ཏུ་ཕྲ་བའི་ཡི་གེ་ཟེར་རོ། དེ་ཡིན་དུས་སྐབས་སུ་དེ་ནི་སྤྱིར་བཏང་ང་ཚོ་གིས་ཡི་གེ་དུ་མ་ལ་མིང་། མིང་དུ་མ་འདུས་པ་ལ་ཚིག་ཟེར་དུས་སྐབས་སུ་ཡི་གེ་དུ་མ་འདུས་པའི་སྐབས་སུ་ཡི་གེ་དེ་ང་རོ་གཅིག་གིས་བཅིངས་པའི་ཡི་གེ་ལ་གོ་དགོས་དང་ཡང་ན་ཤིན་ཏུ་ཕྲ་བའི་ཡི་གེ་དེ་ལ་ངོས་བཟུང་དགོས་རེད། ཕྲ་བའི་ཡི་གེ་རེད། ཕྲ་བའི་ཡི་གེ་དེ་ལ་ངོས་བཟུང་དགོས་རེད་ཟེར་ར། དེ་ནས་དྲི་བ་གཅིག་དེ་ལ། དེ་ནས་ད་ག་རང་རེད། ཤོག་གྲངས་180ཐོག་གི་ཕར་ཤོག་ལ་དེ་ནས། པ་ཕ་བ་མ་བ་དང་ང་། ཆུ་ལས་རབ་ཏུ་བྱུང་བ་ཡིན་ཟེར་འདུག་ཨ། དེ་སྐབས་སུ་དེ་ནས་ང་ཚོ་གི་དེ་བ་ཡིག་ཡོད་ར། བ་ཡིག་དེ་སྤྱིར་བཏང་ང་ཚོ་གི་བ་བ་ཟེར་ཀློག་ཡོང་གི་རེད་ན་ཡང་། དེ་ནས་བ་དེ་མིང་གཞིའི་ཚུལ་དུ་སླེབས་སོང་བ་ཡིན་ན་དེ་རིང་ཁ་སང་ཡིན་ན་དབང་བསྒྱུར་ཟེར་ནས་མ་གཏོགས་བ་འགྱུར་ཟེར་འདོན་གྱི་མི་འདུག་ཨ། དེ་གནའ་སྔ་མོ་ཡིན་ན་དེ་ནས་དེ་ག་འདྲ་ཞིག་ཀློག་གི་ཡོད་རེད་ཟེར། དཔེར་ན་ད་དབང་ང་དབང་ལས་སོ་ང་ཚོ་གིས་དབང་བསྒྱུར་ཟེར་ནས་དབང་ཆུ་ཟེར་གྱི་རེད་མ་གཏོགས་བང་ཆུ་ཟེར་དེ་ནི་གཏོང་གི་ཡོད་མ་རེད། གནའ་སྔ་མོ་དེ་དེ་ནི་ག་འདྲ་ཞིག་ཀློག་གི་ཡོད་རེད་ཟེར་ཏེ། དེ་ད་ག་རང་རེད། བ་རང་རེད། བ་རང་རེད་བ། དེ་ནི་དེ་ལ་དེ་ནི་དྲི་བ་གཅིག་ད་དུང་དེ་ནི་ཁྱེད་རང་དེ་ནི་དེ་ལ་ཡི་གེ་དག་པའི་རང་བཞིན་བརྗོད་འདི་སྐབས་སུ་ག་རེ་ཟེར་གི་འདུག་དབྱངས་དང་གསལ་བྱེད་སྔོན་འཇུག་དང་སྔོན་འཇུག་ཡང་འཇུག་གསུམ་དང་མགོ་ཅན་འདོགས་ཅན་སོགས་བཀླག་རུང་ཡི་གེ་སོ་སོའི་སྒྲ་སྐད་ཐོབ་ཆ་ལྷག་མ་མེད་པར་ཐོན་པའི་བོད་ཡིག་ཀློག་སྲོལ་ཞིག་ལ་བོད་ཀྱི་ཀློག་གསར་ཡང་དག་པའི་ཚད་དུ་ངོས་བཟུང་ཆོག་ཟེར་གྱི་འདུག་ཨ། དེ་དུས་དེ་ནི་ག་རེ། བོད་ཀྱི་ཡི་གེ་ཐོག་ལ་བྲིས་བཞག་པའི་ཡི་གེ་ཚང་མ་ལ་ཟེར་དགོས། དེ་འདྲ་ཞིག་ཀློག་དགོས་རེད་ཟེར་གྱི་ཡོད་དང་ཡང་ན་བོད་ནང་ལ་ཡོད་པའི་ཡི་གེ་ཁོ་ན་ལ་ཟེར་གྱི་ཡོད་རེད་ཟེར། དཔེར་ན་ང་ཚོའི་སཾ་སྐྲྀཏ་དེ་ཚོ་ཡང་དེ་རིང་ང་ཚོ་བོད་ཡིག་ཐོག་ལ་བྲིས་ཀྱི་ཡོད་ར། དེ་ཚོ་གི་དེ་ནི་དེ་ཚོའི་ཀློག་དག་པ་ཡང་དེ་དེ་ག་རང་བཞིན་དགོས་ཀྱི་ཡོད་དང་ཡང་ན་དེ་ནི་ཁ་ཁ་ཟེར་དགོས་རེད་ཟེར། དགོས་ཀྱི་རེད། ད་ལྟ་དེ་མཐུག་པོ་ཡི་གེ་དང་ལྷུག་པའི་ཡི་གེ་དེ་ཞུ་གི་ཡོད་ར། ལགས་སོ། དེ་དགོས་ཀྱི་རེད། དཔེར་ན་དེ་ནི་དེ་ར་བས་ན་དེ་ནི་སྔགས་ཀློང་སྨོན་པའི་ནང་ལ་ཛ་ལ་ཉ་བཏགས་ཛྱམ་ཉ་ཟེར་ཀློག་དགོས་རེད་ཟེར་ར། ལགས། སྔགས་ཀློང་སྨོན་པའི་སྒྲོན་མེ་ནང་ལོགས་ལ། ཛ་ལ་ཉ་བཏགས་ཛྱམ་ཉ་ཟེར་ཀློག་དགོས་རེད་ཟེར་ཡོད་ར། དེ་དུས་དེ་ནི། ཛ་ཡོད་དོ་ན་ཡང་འདྲ་ཉ་ཀློག་སོང་ཡིན་ན་ཡང་དེ་ནི་དེ་ལ་གང་ལ་སྦྱར་ཞེས་པའི་ཛ་ཡིག་གི་སྒྲ་མ་སླེབས་ཡོང་དུས་སྐབས་སུ་དེ་ནི་ཛ་ཀློག་ན་ཡང་ཉ་ཀློག་ན་ཡང་དེ་ནོར་བ་མ་རེད་པས། ལགས་སོ། དེ་འདྲ་བོ་གསུང་གི་རེད། དེ་ན་འདྲ་འདྲ་བོ་འདྲ་བོ་ཁྱ་འདྲ་ལགས་ཟེར་ཁམས་མཚམས་འདྲ་བོ་འདྲ་བོ་དེ་འདྲ་བའི་ཚད་ཚད་ཡིན་ས་རེད། དེ་ངས་དེ་ད་ག་རང་དེ་ཡིན་ས་མ་རེད། སྐྱོར་དཔོན་བསྟན་པ་རྒྱལ་མཚན། ལགས་སོ། སྐྱོར་དཔོན་མཆོག་ལ་འཚམས་འདྲི་ཞུ་བ་དང་འབྲེལ། དྲི་བ་བཀའ་འདྲི་ཁ་ཤས་ཤིག་བཏང་ཆོག་པ་བྱས། སྨར་ཁ་སུམ་ཅུ་འགྲེལ་པ་ནང་དུ་ག་རེ་གསུངས་འདུག་ཟེར་ན། དེ་ཡང་ཨ་ཨི་ཨུ་ནི་ཨ་ཨི་ཨུ་ནི་རྩ་བའོ། ལྷག་མ་ནི་ཕན་ཚུན་སྦྱར་བའོ། ཇི་ལྟར་ཞེ་ན། ཨ་དང་ཨི་སྦྱར་བ་ནི་ཨེ་ཡིན་ནོ་ཟེར་གྱི་འདུག་ཨ་དང་ཨི་སྦྱར་དུས་སྐབས་སུ་ཨ་དང་ཨ་གི་གུ་ཨི་སྦྱར་ན་དེ་ལ་ག་རེ་ཟེར། སྒྲ་གདངས་དེ་ཨ་འགྲེང་བུ་ཨེ་སླེབས་ཀྱི་ལབ་ཀྱི་འདུག་དེ་ད་ནི་དག་པ་རེད་དམ་མ་དག་པ་རེད། དག་པ་རེད་མ་དག་པ་རེད་ཟེར་ན་ག་འདྲས། དེ་དཔེར་ན་ཨ་དང་ཨ་གི་གུ་ཨི་སྦྱར་ནས་སྦྱར་དུས་སྐབས་སུ་སྒྲ་གདངས་དེ་ཨ་འགྲེང་བུ་ཨེ་སླེབས་ཀྱི་འདུག་དེ་ལ་བརྟེན་ནས་ཨེ་སྒྲུབ་ཀྱི་རེད་ཟེར་དེ་རེད། འདི་སླེབས་ཀྱི་འདུག་ཨ། ད་སྒྲ་དེ་སླེབས་ཀྱི་འདུག་ཨ་ནི་འདི་དག་པ་རེད་དམ་མ་དག་པ་རེད་ཟེར། དག་པ་རེད་མ་དག་པ་རེད་ཟེར་ན་ག་འདྲས་ཟེར་དགོས་རེད། ད་ཡིག་གཟུགས་ག་འདྲས་ཡོད་རེད། དེ་ཡིག་གཟུགས་བཏང་ནས་དེ་ཀློག་ཡ་ཀློག་སྟངས་དག་པ་དག་པ་རེད་མ་དག་པ་རེད་དེ་ཟེར་དགོས་རེད་མ་གཏོགས་ཨེ་དེ་དག་པ་རེད་མ་དག་པ་རེད། ཨོ་དག་པ་རེད་མ་དག་པ་རེད་དེ་ངས་ག་འདྲས་ཤེས་འཇུག་དགོས། ཁྱོད་འདི་ལ་ག་རེ་ལབ་འདུག་ཟེར་ན་ག་རེ་ཟེར། ཤོག་གྲངས་ཀྱི་177ལ། བོད་ཀྱི་གདོད་མའི་ཡིག་ཀློག་ཡང་དག་པའི་རང་བཞིན་ཇི་ལྟ་བུ་ཞེ་ན་ཟེར། དབྱངས་དང་གསལ་བྱེད་སྔོན་རྗེས་ཡང་འཇུག་གསུམ་དང་མགོ་ཅན་འདོགས་ཅན་སོགས་ཀློག་རུང་གི་ཡི་གེ་སོ་སོའི་སྒྲ་གང་ཐོབ་ཆད་ལྷག་མེད་པར་ཐོན་པའི་བོད་ཡིག་གི་ཀློག་ཚུལ་ཞིག་ལ་བོད་ཡིག་ཀློག་ཚུལ་ཡང་དག་པའི་ཚུལ་དུ་ངོས་བཟུང་ཆོག་ཅིག་འདུག་ཨ། འདི་དང་མི་འགལ་ཚུལ་ག་འདྲ་རེད་ཟེར་དེ་དེ། མི་འགལ་ཚུལ། ཨ་དང་ཨི་སྦྱར་དུས་སྐབས་སུ་ཨ་འགྲེང་བུ་ཨེ་སྦྱར་ལས་འདི་ག་མི་འགལ་ཚུལ་ག་འདྲ་རེད། ཨ་དང་ཨི་ལ་དེ་ནི་ཨེ་ཀློག་ན་དེ་དག་པ་རེད་མ་དེ་གསུངས་ཡིན་པས། ཨ་དང་ཨ་གི་གུ་ཨི་ སྦྱར་ནས་སྐབས་སུ་སྒྲ་དེ་ཨ་འགྲེང་བུ་ཨེ་སླེབས་ཀྱི་འདུག་ཨ། དེ་དེ་དག་པ་རེད་མ་དག་པ་རེད་ཟེར། སྒྲ་བསྡོམས་ནས་ཨེ་ཟེར་སྒྲུབ་ཀྱི་རེད་ཟེར་རེད་མ་གཏོགས་ཨ་དང་ཨི་ལ་ཨེ་ཀློག་དགོས་རེད་ཟེར་སྐད་ཆ་མ་རེད། སྒྲུབ་སྟངས་ག་འདྲ་རེད་ཟེར། དེ་སྒྲུབ་སྟངས་ཡོད་རེད། ཁོ་ཨེ་སྒྲུབ་ཡ་ལ་ཨ་དང་ཨི་ཟེར་དེ་འོ་དེ། ད་ནང་བཞིན་དྲི་བ་གཉིས་པ་དེ་ལ་ར། ཤོག་གྲངས་དང་པོ་དེ་ལ་ག་རེ་ཟེར། བསླབ་ལ་བརྩོན་པའི་གང་ཟག་གིས་དང་པོ་ང་རོ་རྣམས་ལ་སྦྱང་ཅིག་འདུག་ཨ། འདི་གི་སྐབས་སུ་ནི་ཆེད་དུ་བྱ་བའི་གདུལ་བྱ་དེ་གང་ལ་གང་བཞག་དགོས་རེད་ཟེར། ལ། ཆེད་དུ་བྱ་བའི་གདུལ་བྱ་དེ་གང་བཞག་དགོས་རེད་ཟེར། ཆེད་དུ་བྱ་བའི་གདུལ་བྱ། ལབ་པ། དེ་དུས་སྐབས་སུ་ཚང་མ་རེད། ཡར་རྒྱལ་པོ་ནས་མར་ཚང་མ་རེད། དེ་དུས་སྐབས་སུ་ཡི་གེ་གསར་དུ་ སྒྲ་དག་པོ་ཡོད་རེད། སྒྲ་མ་དག་པོ་ཡོད་རེད་ཟེར་འདི་ག་ལ། ལ། དེ་བས་ག་སྒྲ་དག་མ་དག་དག་པ་མ་དག་པའི་རྣམ་གཞག་སླེབས་ཡོད་མེད་ར། དེ་དུས་སྐབས་སུ་སྒྲ་དག་པ་ཡོད་རེད་མ་དག་པ་ཡོད་རེད་ཟེར་གྱི་ཡོད་རེད། སྒྲ་ཚང་མ་སྒྲ་དག་པ་འབའ་ཞིག་ར། ཡི་གེ་གསར་བ་ཞིག་སླེབས་ཡོང་དུས་སྐབས་སུ་ཡི་གེ་གསར་བ་དེ་ཀློག་སྟངས་དེའི་སྔོན་ལ་ཐོན་མིན་མ་གཏོགས་འཇམ་པ་གིས་མཁྱེན་གྱི་མ་རེད། དེ་ཡི་གེ་ཁོ་རང་གིས་བརྩམས་རེད། ཨ་ནི་དེའི་སྐབས་སུ་ད་རྒྱལ་པོ་མན་ཆད་ཚང་མ་ཐོན་མི་སློབ་དཔོན་ཐོན་མི་ལ་བརྟེན་ནས་བཞེངས་པ་ར། ཚང་མ་ལ་གསུངས་རེད། ཡི་གེ་ཀློག་ཚུལ་ཟེར་གྱི་རེད། ད་ཡི་གེ་ཀློག་ཚུལ་ཟེར་ན་གདངས་ཟེར་ཁ་ཁ་ར། གདངས་ཟེར་དེ་ཁྱབ་ཆེ་བ་རེད། ལགས་སོ། སྐྱོར་དཔོན་བདེ་ཆེན། སྤྱིར་བཏང་ག་རེ་ཟེར་བ་ཡིག་དེ་ལ་ནི་ཡང་དག་ག་རེ་ཟེར་དག་པ་དང་མ་དག་པ་གཉིས་ཡོད་རེད་ཟེར་ར། བ་ཡིག་དེ་ལ། བ་ཡིག་ག་རེ་སོང་། བ་ཡིག་བོད་ཡིག་ཨའོ། བོད་ཡིག་ཀློག་ཚུལ། ཀློག་ཚུལ་དེ་ལ་ཡང་དག་པ་དང་མ་དག་པ་གཉིས་ཡོད་རེད་ཟེར་ར། ཨ་ནི་སྤྱིར་བཏང་ང་ཚོ་ད་ལྟ་ཡི་གེ་ཀློག་སྟངས་ང་ཚོ་གི་ཀློག་བཞག་པའི་ཡི་གེ་དང་ང་ཚོ་གི་བཤད་པའི་བ་སྐད་ཨ་ནི་དེ་ཡང་དག་པ་ལ་འདུ་གི་རེད་ད་མ་དག་པ་ལ་འདུ་གི་རེད། ང་ཚོ་གི་ཀློག་ཚུལ་དེ། དེ་ད་ལྟ་ང་སྤྱིར་བཏང་སྐད་ལ་རིགས་མང་པོ་ཡོད་རེད། ཁ་ཤས་ཀྱིས་ཤ་ལ་ཤ་ཟེར་རྒྱུ་དང་ཁ་ཤས་ཀྱིས་ཁ་ཟེར་རྒྱུ་དང་། དེ་འདྲ་བ་དེ་ཨ་ནི་ཡང་དག་པ་ལ་འདུ་གི་རེད་དམ་ཨ་ནི་མ་དག་པ་ལ་འདུ་གི་རེད། གང་དེ་དེ་གཉིས་གདམ་ག་གཉིས་གནང་སོང་གང་། ཁ་ལ་ཡོད་དེ་ཁ་ལོ་ཡོད་དེ། ཤ། ཤ་ཀློག་ན་ད་ད་ག་རང་རོ་ཡང་དག་རོ། འདི་ཤ་ཀློག་ཡ་དེ་ཡང་དག་པ་ལ་འདུ་གི་རེད་དམ་མ་དག་པ་ལ་འདུ་གི་རེད། ཡང་དག་རེད། ཨ་ནི་དེ་ཡང་བ་སྐད་ཁ་ཤས་ཀྱིས་ཁ་ཟེར་རྒྱུ་ད་དེ་དེ་ག་རེ་མ་དག་པ་རེད། ལགས་སོ། དེ་ཤུགས་ལ་མ་དག་པ་རེད། རེད། ཤ་ཡང་དག་རེད་ལབ་དུས་ཁ་ནི་མ་དག་པ་ཡིན་པ་ཁོ་ཤུགས་ལ་ཕན་དགོས། སྐྱོར་དཔོན་ཐུབ་བསྟན་བཟང་པོ། སྐྱོར་དཔོན་མཆོག་ལ་དེ་ནས་དྲི་བ་ཕལ་ཆེར་བཞི་འདྲ་བ་འདུག་ར། དེ་ནས་དང་པོ་དེ་གང་ཡིན་ཟེར་ན། ཚིག་གྲོགས་རྗེས་འཇུག་ལ་མ་ལྟོས་པར་འབྲེལ་སྒྲ་ཀུན་གྱི་ཚབ་ཏུ་ཨ་ནི་གི་སྒྲ་འབའ་ཞིག་འབྲི་དགོས་པའི་རྒྱུ་མཚན་དེ་གང་འདྲ་ཞིག་ལ་ཐུག་གི་རེད། ལ། གི་སྒྲ་ཡ་ར་གི་གི། གི་སྒྲ། ག་གི་གུ་གི། འོ་དེ་གི་དེ་ར། ཚིག་གྲོགས་རྗེས་འཇུག་ལ་མ་ལྟོས་པར་འབྲེལ་སྒྲ་ཀུན་གྱི་ཚབ་ཏུ་གི་སྒྲ་འབའ་ཞིག་འབྲི་དགོས་པའི་རྒྱུ་མཚན་དེ་གང་འདྲ་ཞིག་ལ་ཐུག་གི་རེད། ཚིག་གྲོགས་ལ་མ་ལྟོས་པར། དཔེར་ན་ང་ཚོ་དེ་ལབ་ཀྱི་ར། ལབ་ཐུབ་ཀྱི་མ་རེད་ཟེར་གྱི་རེད། ཐག་གཅོད་ཀྱི་ཡིན་ལབ་ཀྱི་ར། ཚང་མ་ལ་གི་སྒྲ་གི་སྒྲ་ཟེར་གྱི་ར། སྤྱིར་བཏང་སྐད་ཆ་ལ་ཡིན་པས། ཁོ་རང་རྗེས་འཇུག་ལ་ལྟོས་སོང་ན་གི་སྒྲ་འགྲོ་གི་ཡོད་མ་ར། རང་གི་ཨ་ནི་ག་རེ་ཟེར་རྗེས་འཇུག་གི་ཡི་གེ་གང་ཡིན་པ་དེ་ཨ་ནི་ག་རེ་ཟེར་རྣམ་དབྱེ་དྲུག་པ་འབྲེལ་སྒྲ་བེད་སྤྱོད་གཏོང་དགོས་ར། ཡིན་ནའང་རྣམ་དབྱེ་དྲུག་པ་བེད་སྤྱོད་མ་གཏོང་ནས་མང་ཆེ་བ་ལ་གི་སྒྲ་དོ་ག་གི་གུ་གི་དེ་བེད་སྤྱོད་གཏོང་དགོས་པའི་རྒྱུ་མཚན་གང་ལ་ཐུག་གི་རེད། ད་འདི་ཁོ་རང་འདི་ད་སྐད་བཤད་སྟངས་ར། ད་ཀློག་ཚུལ་མ་རེད། ད་འདི་ཁོ་རང་ཡུལ་སྐད་ར། ཡུལ་སྐད་ཀྱི་བཤད་སྟངས་རེད། ད་འདི་ད་ཁོ་ལབ་ཐུབ་ཀྱི་མ་རེད། ག་འདྲ་ཞིག་ད་ཉམས་ཡིན་རྒྱུ་རེད་ར། འདི་བཤད་ཐུབ་མ་རེད། འདི་ཡུལ་སྐད་ར། ཡུལ་སྐད། ང་རང་ཡིན་ན་བསམ་སོང་ན་ཨ་ནི་དེ་ཕལ་ཆེར་ག་རེ་ཟེར་ཟེར་ན་རྒྱ་ནག་ནས་དར་ཡིན་ས་རེད་ར་བསམ་གྱི་འདུག་ར། ག་འདྲ་ཅིག་ནས་དར་གྱི་ཡིན་ས་ཟེར་ན་རྒྱ་ནག་ལ་ག་རེ་ཟེར་འབྲེལ་སྒྲ་གཅིག་མ་གཏོགས་སླེབས་ཀྱི་ཡོད་མ་ར། འབྲེལ་སྒྲ། དཔེར་ན་རྒྱ་ནག་ལ་ཏ་ལབ་ཀྱི་ར། འོ་ཏ་འོ་ཏ། ང་རང་གིས་ན་འོ་ཏ་གཅིག་པོ་ལབ་ཀྱི་ར། འབྲེལ་སྒྲ་ཚང་མ་གཅིག་མ་གཏོགས་སླེབས་ཀྱི་ཡོད་མ་ར། ཨ་ནི་ཕལ་ཆེར་འདི་ནས་དར་ཡིན་ནས་ཕལ་ཆེར་གི་སྒྲ་དེ་དར་བ་ཡིན་ན་ག་འདྲ་ཡིན་ན། འདི་ནས་དར་བ་རེད་ཟེར་ན་ག་འདྲ། ད་མ་སུ་འགྲོ་ད་རྒྱ་ནག་ལ་ཕར་སོང་དེ་འདི་ནས་དར་བ་རེད་ཟེར་དེ་དགོས་ར་རྒྱུ་ མ་རེད། ད་དེ་མཚུངས་ད་ང་ཚོ་གི་སྒྲ་བེད་སྤྱོད་བཏང་གི་ཡོད་ར། གི་སྒྲ་བེད་སྤྱོད་བཏང་གི་ཡོད་ར་བཏང་གི་ཡོད་མ་རེད། ཚང་མ་གི་ཡི་གེ་བྲིས་ན་འདྲ། ཨ་ནི་སྐད་ཆ་ཀློག་དུས་སྐབས་ལ་མང་ཆེ་བ་གི་སྒྲ་དེ་བེད་སྤྱོད་བཏང་གི་ཡོད་ར། གཙོ་བོ་རྣམ་དབྱེ་དྲུག་པ་འབྲེལ་སྒྲ་ནང་ནས། རེད། འོ་དེ་བཏང་དགོས་པའི་རྒྱུ་མཚན་གང་ལ་ཐུག་གི་ཡོད་དང་ཨ་ནི་དེ་དུས་ག་དུས་ནས་ཡ་དར་བ་རེད། དེ་བཤད་ཐུབ་ཀྱི་མ་རེད། དེ་ག་དུས་ནས་དར་བ་རེད། ད་དེ་མ་དར་བ་ག་དུས་འགོ་བཙུགས་རེད། དེ་ངས་ཞུ་ཐུབ་ཀྱི་མི་འདུག་ཡ། དེ་ནས་དྲི་བ་གཉིས་པ་དེ་ཡ། དྲི་བ་གཉིས་པ་དེ་ཨ་ནི་གསལ་བྱེད་མི་འདྲ་བ་དུ་མ་བརྩེགས་པ་ལ་ར། དབྱངས་དང་ང་རོ་དེ་འོག་མ་ལ་དབང་གི་རེད་ཟེར་ནས་གསུང་གི་ཡོད་ར། དེ་ངག་ཀློག་ཐབས་རེད། དེ་གང་ལ་ཐུག་གི་རེད། ངག་ཀློག་སྟངས་རེད་བ། ངག་ཀློག་ཐབས་སྐབས་སུ། དེ་གང་རྒྱུ་མཚན་གང་ལ་ཐུག་དཔེར་ན་བཞག་དང་ག་འདྲ་ཅིག་ནས་བཞག་དགོས་རེད། དེ་ངག་ཀློག་ཐབས་སྐབས་སུ་དེ་རྒྱུ་མཚན་གང་ལ་ཐུག་པ་རེད། ག་རེ་ཟེར་བརྩེགས་པའི་གོང་མ་འོག་མར་དབང་ཟེར་ཏེ། དེ་བརྩེགས་པའི་འོག་མ་གོང་མར་དབང་ཟེར་ཏེ། དཔེར་ན་དེ་ག་འདྲ་ཅིག་ནས་བཞག་དགོས་རེད། ག་འདྲ་བཞག་དགོས་རེད་ཟེར་ན་ག་རེ། ཤོག་ད། མ་རེད་མ་རེད། ད་དེ་མཚན་གཞི་བཞག་ལ་ཡིན་པས། མཚན་གཞི་བཞག་ནས་དེ་གསལ་བྱེད་མི་འདྲ་བ་དུ་མ་བརྩེགས་པ་དབྱངས་དང་ང་རོ་འོག་མ་དབང་ཚུལ་ལ་ཡང་བཞག་ད་ར། དེ་གོང་འོག་དེ་ད་དུང་ཡིག་གཟུགས་སྟོན་ད་རོ། དེ་ནི་ཡིག་གཟུགས་སྟོན་ན་ངས་ཁ་ཐུག་ངས་ལོག་དེ། དང་པོ་ར་མཚན་གཞི་ཞིག་ཞོག་ར། དེའི་རྗེས་ལ་ཨ་ནི་གསལ་བྱེད་མི་འདྲ་བ་ཨ་ནི་ག་རེ་ཟེར་དབྱངས་དང་ང་རོ་དེ་འོག་མ་དབང་ཚུལ་དེ་ཞོག་ད། བརྩེགས་པའི་གོང་མ་འོག་མར་དབང་ཚུལ་དེ་དེ་ག་རེ་ཟེར། གསལ་བྱེད་མི་འདྲ་བ་དུ་མ་བརྩེགས་པ་ལ་དབྱངས་དང་ང་རོ་འོག་མ་དབང་ཟེར་ནས་ང་ཚོ་ལབ་ཀྱི་ཡོད་ར། ལགས། འོ། དེའི་དབྱངས་དང་ང་རོ་འོག་མ་དབང་ཚུལ་དེ་མཚན་གཞི་ཅིག་བཞག་ནས་ཨ་ནི་དེ། དཔེར་ན་ད་གིན་ཁོང་གིས་བྲིས་སོང་བ་པུས་པེ་ལ། དེ་ཤ་གི་འགྲེང་བུ་དེ་འོག་ལ་པ་འགྲེང་བུ་པེ་ལབ་གི་འདུག་འོག་ལ་ལོ་དབང་གི་འདུག་འོ་དེ་འདྲས། ཡ། དེ་ནས་ད་ག་ནང་བཞིན་དྲི་བ་གསུམ་པ་དེ་ཨོཾ་ན་མོ་ཏདྱ་ཐཱ་དཔག་མེད་སྔགས་ཀྱི་ཐོག་མ་དང་། མ་རེད་ད་དེ་ངག་ཀློག་ཐབས་དེ་བརྗོད་བྱ་ངག་ཀློག་ཐབས་རྐྱང་རྐྱང་བྲིས་ཡོང་གི་འདུག་ངག་ཀློག་ཐབས་དང་ང་འབྲེལ་བ་ཡོད་མ་རེད་ད། ད་ལྟ་ མཁན་པོ་བློ་གྲོས་འཕེལ་རྒྱས། ཡིན་ན་བརྡ་སྤྲོད་དང་འབྲེལ་བ་ཡོད་ར། བརྡ་སྤྲོད་རེད། བརྡ་སྤྲོད་ཚང་མ་ང་ཡི་དམ་བཅའ་མ་རེད། མ་རེད། ཐོགས་མེད། མཁན་པོ་བློ་གྲོས་འཕེལ་རྒྱས། ལགས་སོ། ད་ཕྱི་དྲོའི་ཆ་ལ་འཚམས་འདྲི་ཞུ་ཡ་དང་འབྲེལ། དེ་ནས་ག་འདྲ་ཟེར་འགོ་བཙུགས་ཟེར་ན་དང་པོ་དེ་ལ། ཁྱེད་རང་གི་བརྗོད་བྱའི་ཚིག་ཐོག་ལ་ཞུས་པ་ཡིན་ན་ར། ཤོག་གྲངས་174། ཨ་ནི་ཡིག་ཕྲེང་25་དེ་ལ། ཨ་ནི་ཁྱེད་རང་གི་བརྡ་སྤྲོད་རིག་པ་ཀུན་གྱི་སྔོན་འགྲོར་གྱུར་པ་ཟེར་ཨ་ནི། འབྲེལ་སྒྲ་གི་ཚིག་ཕྲད་དེ་ཀུན་གྱིས་བྲིས་འདུག་ཨ་ནི་དེ་ག་ནང་བཞིན་ཡིག་ཕྲེང་དེ་ནི་མ་34་གི་ནང་ལོགས་ལ་ཡང་ཐོས་རྒྱུ་ཡོད་པ་ནི་ཀུན་གྱིས་བྲིས་འདུག་དེ་ནི་ཚང་མ་ཚང་མ་ལ་ཨ་ནི་རྗེས་འཇུག་ཀུན་ཟེར་དུས་ཙམ་པ་ལ་ད་རྗེས་འཇུག་ན་གི་རྗེས་སུ་ག་རེ་ཟེར་ན་འབྲེལ་སྒྲ་གི་ཚིག་ཕྲད་གྱིས་བྲིས་འདུག་དེ་ནས་ཡིག་ཕྲེང་། གོ་མ་སོང་། ཁྱེད་ག་རེ་གསུངས་ཡིན་ན། ཀུན་གྱི་རྗེས་སུ་ག་ཡི་དེ་ག་གི་བྲིས། ཀུན་གྱིས་ཟེར། ཨ་ནི་རྗེས་འཇུག་ན་གི་རྗེས་སུ་ཀུན་ཟེར་དུས་ཙམ་པ་ལ་ད་ག་ཡི་དེ་ག་གི་གྱིས་བྲིས་འདུག་ཀུན་གྱིས་ཟེར། འབྲེལ་སྒྲ་གི་ཚིག་ཕྲད་གྱིས་བྲིས་འདུག་ཨ་ནི་དེ་ག་ནང་བཞིན་ ཤོག་གྲངས་ཨང་མར་དང་ཡིག་ཕྲེང་ཨང་40་གི་ནང་ལོགས་ལ་བོད་ཡིག་ཀློག་ཚུལ་རེ་ཡོད་པ་ཀུན་ཀྱང་ཟེར་བྲིས་འདུག་དེ་ནས་བསམ་པ་ལ་གོང་ལ་ཀུན་བྱེད་ཟེར་བྲིས་སྟངས་ལ་བལྟས་སོང་བ་ཡིན་ན། ཨ་ནི་དེ་ཀུན་དེ་རྗེས་སུ་ད་དྲག་མེད་པ་འདྲ་བོ་ཅིག་འོ་ལ་ཀུན་ཀྱང་ཟེར་བྲིས་འདུག་བསམ་པ་ལ་དངོས་གནས་བྱས་ན་ང་ན་མ་ར་ལ་མཐར་ཡང་ཟེར་ལབ་ར། དེ་འདྲའི་བསམ་པ་ལ་ཡང་བྲིས་ཡ་དགོས་ཡ་འདྲ་བོ་ཅིག་ལ་ཡང་ཀུན་ཀྱང་ཟེར་བྲིས་འདུག་དེ་འདྲའི་བསམ་པ་ལ་ཨ་ནི་སྤྱིར་བཏང་ང་ཚོ་ནམ་རྒྱུན་ཀུན་ཏུ་བཟང་པོ་ཟེར་བྲིས་ར། ཀུན་ཏུ་བཟང་པོ་ཟེར་བྲིས་མ་ར། དེ་འདྲའི་བསམ་པ་དེ་ག་རེ་ཁྱད་པར་ཤོར་ཡོད་རེད། ཨ་ནི་སྤྱིར་བཏང་གི་ཚིག་ཆ་ལ་དང་པོ་དེ་དྲི་བ་གཅིག་བྱེད་རོགས། དེ་ནས་དེ་ག་ནང་བཞིན་བྱས་བྱས་ནས་ཡང་ཡིག་ཕྲེང་དེ་ག་རང་གི་34་གི་ནང་ལོགས་ལ། བོད་ཡིག་ཀློག་ཚུལ་འདྲ་མིན་སྣ་ཚོགས་ཐོས་རྒྱུ་ཡོད་པ་ནི་ཀུན་གྱི་མངོན་སུམ་དུ་གྱུར་པ་ཟེར་བ། ཁྱེད་རང་མངོན་སུམ་སུ་གྱུར་པ་ཟེར་ལབ་ཡ་འདྲ་བོ་དེ་འདྲ་བྲིས་འདུག་ཨ་ནི་རེད། དེ་ག་ནང་བཞིན་བྱས་ནས་ཡིག་ཕྲེང་གི་ད་ལྟ་47་དང་གི་ཡིག་ཕྲེང་དེ་ག་རང་ལ་འབྱེད་མི་དགོས་པ་ལྷག་པར་འདོན་ཏེ་ལབ་ཞིག་འདུག་འདོན་ཏེ་ཟེར་དུས་ཙམ་པ་ལ་ཁྱེད་རང་གིས་ཡང་ས་ཏེ་བྲིས་ཀྱི་འདུག་ས་ཏ་རམ་ཏེ། ད་དེ་ཁྱེད་རང་གིས་ད་ལྟ་འདི་ལ་མ་དག་རྒྱུན་འབྱམས་སུ་ཤོར་བའི་གནའ་དེང་གི་ཀློག་ཚུལ་གྱི་གནས་སྟངས་སུ་བརྗོད་འདུག་དེ་ཙམ་དུ་མ་ཟད་མ་དག་རྒྱུན་འབྱམས་སུ་ཤོར་བའི་ཡི་གེ་གི་ད་འབྲི་སྟངས་ཀྱི་ཡང་ཅུང་ཟད་བརྗོད་དགོས་ཐུག་ས་རེད། དེ་གཅིག་བརྗོད་གནང་རོགས་ཞེས་ཞུ་ཡ་ཡིན། ལགས། ཕལ་ཆེར་དེའི་བརྗོད་བྱ་ཁོ་རང་མ་དག་རྒྱུན་འབྱམས་སུ་གཏོགས་པ་ཡིན་ཙང་དེ་ན་མ་དག་མང་པོ་རེད། ད་དེ་གྱོད་དང་ད་དེ་ཁོ་རང་ཟླ་གྲགས་ཡོད་པའི་ཁ་ཤས་ཡོད་པ་གཞི་བཞག་བྱས་ནས་དེ་འདྲ་ཞིག་བྲིས་གནང་གི་འདུག་ཁ་ཤས་ཟླ་གྲགས་བསྡུ་བའི་དབང་དུ་བྱས་ནས་དེ་འདྲ་བྲིས་གནང་གི་འདུག་དེ་ང་རང་གི་ནོར་བ་དེ་ནོར་བའི་ཆ་རེད། དེ་ངོས་ལེན་ནོར་བའི་ཆ་ལ་ངོས་ལེན་བྱེད་དགོས་ར། ལགས་སོ། དེ་ནས་ད་ཁྱེད་རང་གིས་དེ་ཡི་གེ་ཀློག་སྟངས་འདི་ལ་གནའ་དེང་གི་ཀློག་ཚུལ་གནས་སྟངས་བརྗོད་པ་དང་གདོད་མའི་བོད་ཡིག་གི་ཀློག་ཚུལ་ཡང་དག་པའི་རང་བཞིན་བཤད་པ། ད་ཁྱེད་རང་གི་ཀློག་ཚུལ་དེ་ལ་ད་ཡང་དག་པ་ལས་བསམ་པ་གདོད་མའི་བོད་ཡིག་གི་ཀློག་སྟངས་དེ་ཡང་དག་པ་རེད། དེང་སང་གི་ཀློག་ཚུལ་དེ་ད་སྤྱིར་བཏང་གི་ཞེ་དྲག་མ་དག་པ་འདྲ་བོ་ཞིག་རེད་ཟེར། ད་འདི་ཤེས་ཀྱི་ཡོད་རེད། ཨོ་ལགས་སོ། ད་འདི་ཤེས་ཏེ་ད་དེའི་ཐོག་ལ་ཁྱེད་རང་གིས་ཞིབ་འཇུག་བྱས་ནས་བྲིས་གནང་པ་རེད། དེ་འདྲ་བྲིས་ཡོད་དུས་ཙམ་པ་ལ། ཞིབ་འཇུག་དམིགས་བསལ་གཞན་དེ་ཞིབ་ཚགས་པོ་མེད་ལ། དེ་ཁོ་རང་ད་དེ། ད་ཁྱེད་རང་གིས་ཞིབ་འཇུག་བྱས་ནས་བྲིས་པ་རེད་ད། དེ་བྲིས་ཡིན་དུས་ཙམ་པ་ད་དཔེར་ན་ཁྱེད་རང་འདྲ་བོ་ཆ་བཞག་པ་ཡིན་ན་ཁྱེད་རང་གི་རྒན་ལགས་ཨ་ནི་དགེ་བའི་བཤེས་གཉེན་མཁན་པོ་ནོར་བུ་བཀྲ་ཤིས་ཨ་མདོ་ཕྱོགས་ནས་རེད། ཨ་ནི་ཁྱེད་རང་རྒན་ལགས་མཁན་པོ་ངག་དབང་འདྲ་བོ་ཅིག་ཆ་སོང་བ་ཡིན་ན་དབུས་གཙང་རེད། ང་འདྲ་བོ་ཆ་སོང་བ་ཡིན་ན་དགེ་རྒན་བྱེད་མྱོང་ཡོད་རེད། ཨ་ནི་ཁམས་རེད་བ། ད་མདོ་དབུས་ཁམས་གསུམ་ཡིན་དུས་ཙམ་པ་ལ་ཁྱེད་རང་གི་ཨ་ནི་གདོད་མའི་བོད་ཡིག་གི་ཀློག་ཚུལ་དང་ཡང་དག་པ་དང་མཐུན་ཆེ་ཤོས་འདྲ་བོ་དེ་ཨ་ནི་ཁམས་དང་ཨ་ནི་གཙང་དང་དབུས་ག་རེ་ཟེར་ཁམས་ག་རེ་ཟེར་ད་མདོ་དབུས་ཁམས་གསུམ་ནང་ནས་ཨ་ནི་ཁྱེད་རང་གི་བསམ་ག་རེ་ཟེར་བསམ་མནོ་ལ་ཨ་ནི་ཀློག་སྟངས་འདི་དང་དེ་ག་རེ་ཟེར་གདོད་མའི་བོད་ཡིག་དང་ཀློག་ཚུལ་གྱི་གནས་སྟངས་དང་མཐུན་ཆེ་ཤོས་འདྲ་བོ་འདི་རེད་འདུག་བསམ་པ་གི་ཁྱེད་རང་གི་ཚོར་སྣང་ག་འདྲ་ཡོད་ཟེར་དེ་ཞིག་གསུང་གནང་རོགས་ཞེས་ཞུ་ཡ་ཡིན། སྐྱོན་ཆེ་ཤོས། སྐྱོན་ཆེ་ཤོས། སྐྱོན་ཆེ་ཤོས་ཆེ་མ་རེད་མ་རེད། གདོད་མའི་བོད་ཡིག་ཀློག་ཚུལ་དང་མཐུན་ཆེ་ཤོས། མཐུན་ཆེ་ཤོས། ཀློག་སྟངས་འདྲ་སྟངས་ཡག་ཤོས། ད་མཁན་པོ་ཡིན་ས་རེད་ཁོང་མཁན་པོ། དེའི་རྗེས་ལ་སྐྱོར་དཔོན་འགྱུར་མེད་ཆོས་ཉིད། འོ་ལགས་སོ། ཨ་ནི་སྐྱོར་དཔོན་མཆོག་ལ་བཀའ་དྲིན་ཆེ་ཞུ་ཞུ་བ་བྱས། ད་ལྟ་ནི་ང་ཚོ་ནི་རྒྱ་གར་ཐོག་ནས་ཡི་གེ་ཀློག་དུས་སྐབས་སུ་སྤྱིར་བཏང་དབྱངས་གསལ་གཉིས་ལ་ནི་ནུས་པ་ཆེ་ཆུང་ཡོད་པ་འདྲ་བོ་སྟོན་གྱི་འདུག་ར། འདི་ཡིན་དུས་ནི་ད་ལྟ་བོད་ཀྱི་བརྡ་སྤྲོད་ཐོག་ཀློག་དུས་སྐབས་སུ་ནུས་པ་ཆེ་ཆུང་ཡོད་རེད་ཡོད་མ་རེད་ཞུ་བ་ཞིག་དེ་ཡིན། དབྱངས་གསལ་ལ་ག་རེ་ཟེར་ཆེ་ཆུང་། ད་ལྟ་ང་ཚོ་རྒྱ་གར་ཐོག་ནས་ཨ་ནི་དབྱངས་གསལ་གཉིས་ལ་ནུས་པ་ཆེ་ཆུང་ཡོད་པ་འདྲ་བོ་བསྟན་གྱི་འདུག་རྒྱུ་མཚན་ག་རེ་བྱས་ཟེར་ན། ང་ཚོ་ཨ་ནི་ད་ཡི་དམ་གྱི་ལྷ་ཡི་སྔགས་བཟླ་བའི་སྐབས་སུ་ཨ་ནི་ཐོག་མའི་ཡི་གེ་ད་དཔེར་ན་ཀ་འདྲ་བོ་ཅིག་གསལ་བྱེད་ཀྱི་ངོས་ནས་སྒྲར་གྱུར་སོང་བ་ཡིན་ན་ནད་མང་བ་དང་། དེ་ནས་ད་དབྱངས་ཡིག་གི་ངོས་ནས་སྒྲར་གྱུར་སོང་བ་ཡིན་ན་ཨ་ནི་སྲོག་དང་འདྲ་བའི་འདི་འདྲ་བོ་ཉེས་པ་ཅིག་འདུག་ལགས་སོ། འོ་འདི་ཡོང་དུས་སྐབས་སུ་ད་དབྱངས་གསལ་གཉིས་ལ་ཨ་ནི་ཀ་ལྟ་བུ་ལ་ག་རེ་ཟེར་གསལ་བྱེད་ལྟ་བུ་ལ་མཚོན་ན་ནད་མང་བ་ཙམ་དང་། དབྱངས་ལྟ་བུ་ལ་མཚོན་ན་ཨ་ནི་སྲོག་དང་འདྲ་བའི་ཉེན་ཁ་ཁོ་རང་ཡོད་དུས་སྐབས་སུ་ཨ་ནི་ཡི་གེ་དབྱངས་གསལ་གཉིས་ལ་ནུས་པ་ཆེ་ཆུང་ཡོད་རེད་ཡོད་མ་རེད། དབྱངས་གསལ་ནུས་པ་ཆེ་ཆུང་། ལགས་སོ། ནུས་པ། ནུས་པ། འོ་དེ་ནུས་པ་ད་ང་རང་གི་དྲན་པ་མེད་ར། ད་དེ་ཁོ་སྔགས་ཀློག་ཡོང་དུས་ཡི་དམ་གྱི་སྔགས་བཟླ་ཡོང་དུས་སྐབས་སུ་རང་གི་མིང་གི་ཐོག་མ་དང་ཡི་དམ་གྱི་ཁོ་རང་སྔགས་ཀྱི་ཐོག་མ་དེ་མཐུན་མ་མཐུན་དེ་བྲིས་ཡོད་ར། དེའི་སྐོར་བྲིས་དགོས་ར། ལགས་སོ། འོ་དེའི་སྐོར་ལ་ནི་དམིགས་བསལ་ད་དབྱངས་དང་གསལ་བྱེད་གཉིས་ལ་ནུས་པ་ཆེ་ཆུང་ཡོད་རེད་ཡོད་མ་རེད་དྲིས་པས། ལགས། ག་འདྲས་ཞིག་ནུས་པ་ཆེ་ཆུང་ག་འདྲས། ནུས་པ་ཆེ་ཆུང་ཡོད་རེད་ཡོད་མ་རེད། ནུས་པ་ག་འདྲས་ཅིག་གནས་མང་བ་ཙམ་རེད་དོ་གཅིག་དེ། ལགས་སོ། མ་རེད། དེ་སྔགས་དེ་བཟླས་སོང་བ་ཡིན་ན། དཔེར་ན་རང་གི་མིང་གི་ཐོག་མའི་སྔགས་ཡི་གེ་དེ་གི་སྒྲར་གྱུར་སོང་བ་ཡིན་ན། དེ་ལ་གནས་མང་བ་ཙམ་གཅིག་པོ་འདུག་ཡི་དམ་ལྷ་ཡི་སྔགས་ཀྱི་ཐོག་མའི་མིང་ཡི་གེ་དེ་རེད་ད། ལགས་སོ། ད་དེ་སྔགས་ཟེར་ཡོང་དུས་སྐབས་སུ་ད་ཡིན་རྒྱུ་དེ། ད་བོད་སྐད་ཀྱི་ཁོ་རང་དེའི་ཐོག་ནས་ཡོང་གི་མ་རེད། ད་སྔགས་དེ་ནི་རྒྱ་གར་གྱི་དེ། ད་ལེགས་སྦྱར་དེ་པོ་ཡིན་རྒྱུ་དེ་ཡིག་གཟུགས་བོད་སྐད་ར། ལགས་སོ། དེའི་ཐོག་ནས་ཡོང་ཙང་ད་ང་ཞེ་དྲག་དེའི་སྐོར་ལ་བཤད་ཡ་མེད། ལགས་སོ་དེ། བོད་སྐད་ཐོག་ལ་ལབ་ཡོང་དུས་དབྱངས་གསལ་ལབ་ར། ཨ་ནི་རེད། བོད་སྐད་ཐོག་ལ་ད་དབྱངས་གསལ་ཁོ་བེད་སྤྱོད་བཏང་གི་ཡོད་རེད། ཁོ་རྒྱ་གར་གྱི་ཡི་གེ་བོད་ཡིག་དེ་བོད་ཡིག་རང་བེད་སྤྱོད་བཏང་གི་རེད། ཡིན་ན་ཡང་ད་དབྱངས་གསལ་དམིགས་བསལ་དེ་གང་ཞུ་ཡ་མེད། སྐྱོར་དཔོན་ཀླུ་དགའ། ཨོ་ལགས་སོ། དེ་ནི་སྐྱོར་དཔོན་མཆོག་ལ་དེ་ནི་དྲི་བ་གཅིག་ཞུས་ཤོག་པ་བཞི། དྲི་བ་གཅིག་བྱས་ན་དྲི་བ་གཉིས་གསུམ་ཙམ་ཡོད། དེང་སང་ང་ཚོ་གི་དེ་ནི་སྤྱིར་བཏང་གི་དེ་ག་རེ་གོ་བོད་ན་དེ་ནི་ང་རང་ཚོ་གི་ཆོ་ག་དང་དེ་འདྲ་བོ་འདོན་གྱི་ཡོད་དེ། དེ་ནི་ཡི་དམ་ལྷ་ཡི་སྔགས་གཅིག་འདོན་གྱི་ཡོད་ར་ལ། དེ་དེ་སྐབས་ལ་དེ་ནི་ཁམས་རེད། དེ་ནི་དབུས་གཙང་རེད། དེ་ནི་སྤྱིར་བཏང་གི་ད་དེང་སང་ང་ཚོ་གི་དེ་ནི་དེ་ག་རེ་རྒྱ་གར་ན་གཞིས་ཆགས་ལབ་ཀྱི་ཡོད་ར། གཞིས་ཆགས་ཕྱོགས་ལ་རེད། གང་ལྟར་ཡང་ད་དེ་ཕྱོགས་ལ་ད་ཅིག་གང་ཅིའི་ཐད་ནས་ཡིན་ན་ཡང་ང་རང་ཚོ་གི་ཅིག་ག་རེ་གོ་ཆོ་ག་ཚོགས་དེ་ཡི་དམ་ལྷ་ཡི་སྔགས་བགྲངས་ཏེ། ཁ་ཤས་ཀྱིས་ད་ཕུར་བུའི་སྔགས་འདྲ་བོ་ཡིན་ན་ཨོཾ་བཛྲ་ཀི་ལི་ཀི་ལ་ཡ་ཧཱུྃ་ཕཊ་ལབ་ཡ་དང་། ཁ་ཤས་ཀྱིས་ཡང་ཨོཾ་བཛྲ་ཀི་ལི་ཀི་ལ་ཡ་ཧཱུྃ་ཕཊ་ལབ་ཡ་ཅིག་ཡོད་ར་ལ། འདི་ལ་ཁྱད་པར་ག་རེ་ཡོད་རེད་ཟེར། ཁྱད་པར་ད་ག་རང་ཁྱེད་ཀྱིས་ཀློག་སོང་ཨ། དེ་ཁྱད་པར་ད་ག་རང་མཐོང་དེ་ད། རེད་རེད། ཀི་ལི་ཀི་ལ་ཡ་དང་ཀི་ལི་ཀི་ལ་ཡ། ཁྱད་པར་སྤྱིར་བཏང་གི་ཁྱད་པར་ཀློག་སྟངས་དེ་འདྲ་བོ་རེད། ད་ཡིན་ན་ཡང་དེ་ཁྱད་པར་ཁོ་རང་ཚོ་གི་ཡི་གེ་ཀློག་སྟངས་ཡོད་ར། འདི་ཡི་གེ་དེ་ག་རེ་སྒང་ལ་ཡོད་རེད་ཅེ་ན་བོད་ཡིག་སྒང་ལ་ཡོད་ར། དེ་ནི་ཡིན་ན་ཡང་ཁོ་རང་ཀི་ལི་ཀི་ལ་ཡ་ཀློག་སྟངས་དང་ཀི་ལི་ཀི་ལ་ཡ་ཀློག་སྟངས་གཅིག་འདུག་ཨ། ཡི་གེ་ད་གཅིག་པ་གཅིག་རྐྱང་ར། རེད། ཡི་གེ་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་ཁོ་ཀློག་སྟངས་ལ་ཁྱད་པར་འདུག་ག་རེ་ཁྱད་པར་རེད་ལབ་རེད་དེ། ཀློག་སྟངས་ཀྱི་ཁྱད་པར་ཁྱད་པར་རེད་དེ། ཁྱད་པར་ག་འདྲས་ཤོར་རེད་ལབ་ཡིན་པས། ཁྱད་པར་ག་འདྲས་ཤོར་ཡིན་ལབ་ཡིན་པས། ཁྱད་པར་ད་གཅིག་གི་མ་སྒྲ་གདངས་འདི་ལ་འདི་སྒྲ་གདངས་གཅིག་ཡོང་གི་འདུག་ཡོང་གི་འདུག་སྒྲ་གདངས་གཅིག་ཡོང་གི་འདུག་ཡོང་གི་འདུག་ཀི་ལི་ཀི་ལ་ཡ་ལབ་ཡ་དང་ཀི་ལི་ཀི་ལ་ཡ་ལབ་ཡ། ཡོང་གི་འདུག་འོ་དེ་གི་སྒྲ་གདངས་དེ་ག་རེ་ཁྱད་པར་རེད་བཞག་གི་ཡོད་རེད། སྒྲ་གདངས་དེ་ད་ཁོ་རིང་ཐུང་གི་ཁྱད་པར་བཞག་གི་འདུག་གི་གུ་ཀློག་སྟངས་ཁ་ཤས་ཀི་ལབ་གི་འདུག་ཁ་ཤས་ཀི་ལབ་གི་འདུག་ལགས་སོ། དེ་ནི་གཅིག་དེ་ཡིན། གཅིག་དེ་དེ་ནི་ང་རང་ཚོ་གི་དེ་ནི་ག་རེ་གོ་རྒྱལ་པོ་ལྷ་ཐོ་ཐོ་རིའི་སྐབས་སུ་ང་རང་ཚོ་གི་དེ་ནི་དམ་པའི་ཆོས་ཀྱི་དབུ་བརྙེས་ལབ་ཡོད་ར་ལ། ལགས་སོ། དེ་དུས་སྐབས་ལ་དེ་ནི་ང་རང་ཚོ་གི་དེ་ནི་ག་རེ་གོ་སྐུ་གསུང་ཐུགས་གསུམ་བབས་ཀྱི་ཡོད་རེད་ཟེར། ལགས་སོ། དེ་དུས་གནས་སྐབས་སུ་གསུང་དེ་ཨ་ནི་སྤང་སྐོང་བཤགས་བརྒྱད་བབས་ར་ལ། དེ་དུས་སྐབས་ལ་སྤང་སྐོང་བཤགས་བརྒྱད་དེ་ཡི་གེ་གང་གི་ཐོག་ལ་ཡོད་རེད་ཟེར། ཡི་གེ་གང་གི་ཐོག་ལ་ཡོད་རེད་ཟེར་ན་ད་རྒྱ་གར་གྱི་ཡི་གེ་ཡིན་ས་ར། འདི་ང་རང་ཚོ་གི་འདི་ཐོག་མའི་ཡི་གེ་འདི་ཆགས་ཀྱི་ཡོད་ར། ལ། འདི་ནི་འདི་གནམ་ནས་འདི་ཡི་གེ་འདི་གནམ་ནས་བབས་ཀྱི་ཡོད་ར། ལ། འདི་དུས་སྐབས་ལ་ཡི་གེ་འདི་གང་གི་ཐོག་ལ་ཡོད་རེད་ཟེར་ཡི་གེ་འདི། ད་ཡི་གེ་གང་གི་ཐོག་ལ་ཡོད་ངས་ཞུ་ཤེས་མེད། ད་འདི་ག་རེ་རྒྱ་གར་སྐད་ཐོག་ལ་ཡོད་ས་རེད། ཐོན་མི་སམ་བྷོ་ཊ་གིས་བརྩམས་པའི་ཡི་གེ་དེ་མ་རེད་དེ། མ་རེད། མ་རེད་མ་རེད། ཐོན་མི་སམ་བྷོ་ཊ་གིས་བརྩམས་ཀྱི་ཡི་གེ་དེ་ཡིན་དགོས་མ་རེད། བོད་ཀྱི་ཡི་གེ་ལབ་ཚར་རེད་གཞུག་ལ་དེ་སྔོན་ནས་ཡོད་ཆོག་གི་རེད་བ། ཨ་རེད། བོད་ཀྱི་ཡི་གེ་ཐོག་ལ་བབས་རེད་གསུངས་འདུག་ལ། བོད་ཀྱི་ཡི་གེ་ཐོག་ལ། བོད་ཀྱི་ཡི་གེ་ཐོག་ལ་བབས་ཀྱི་ཡོད་རེད་ཅེས་སྐད་ཆ་མེད། ལྷ་ཐོ་ཐོ་རི་ཞེས་སྐབས་ལ་བོད་ཀྱི་རྒྱལ་པོ་གཅིག་རེད་བ། ཨོ་བོད་ཀྱི་རྒྱལ་པོ་གི་ཐོག་ལ་བབས་ན་བོད་ཡིག་བབས་དགོས་མ་རེད། ད་ལ་དེ་ནི་བབས་ཀྱི་ཡི་གེ་གཅིག་མ་རེད་མ་རེད། བོད་ཡིག་རེད་ད་ག་རེ་གང་ལ་རེད་ལ། དེ་ངས་ལབ་ཐུབ་ཀྱི་མེད་ཟེར། བོད་ཡིག་ད་ཡིན་ས་མ་རེད། ད་རྒྱ་གར་སྐད་སྔགས་སྐད་ཐོག་ལེགས་སྦྱར་སྐད་ཐོག་ལ་ཡོད་ཐུབ་ཀྱི་རེད། འདི་ནི་དྲི་བ་ཐ་མ་གཅིག་ཡིན། འདི་ནི་ག་རེ་གོ་ང་ཚོ་ག་རེ་གོ་སྔགས་ཀློག་མུན་པའི་སྒྲོན་མེ་དེ་ཐོན་མི་སམ་བྷོ་ཊ་གིས་མཛད་བྱས་པའི་སྔགས་ཀློག་མུན་པའི་སྒྲོན་མེ་དང་། འདི་ནི་སྣར་ཐང་ལོ་ཙཱ་བ་གི་ང་རང་ཚོ་གི་སྔགས་ཀློག་མུན་པའི་སྒྲོན་མེ་གཅིག་འདུག་ཨ་ལ། ལགས། འདི་གཉིས་གཅིག་ག་རེ་གོ་སྣར་ཐང་ལོ་ཙཱ་བ་གིས་འདི་ནི་ག་རེ་གོ་འདི་ཐོན་མི་གིས་ཚུར་དཔེ་བཤུས་བཞག་པ་དཔེ་གཅིག་པ་གཅིག་རྐྱང་བཤུས་བཞག་པ་རེད། ད་འདི་གཅིག་ཁོང་རིག་གིས་འདི་ནི་གཅིག་གསར་དུ་བརྩམས་བཞག་པ་ག་འདྲ་རེད། ལགས་སོ། དེ་མཐུན་དཔེ་མི་སྲིད་མཐུན་པོ་འདུག་ཨ། ཡིན་ན་ང་རང་གི་དེ་སྔགས་ཀློག་མུན་པའི་སྒྲོན་མེ་དཀར་གསལ་སྒྲོན་མེ་ཟེར་ཡ་དེ་ནི་ཁོ་རང་གི་ཐོན་མི་གིས་བརྩམས་པ་རེད་ཟེར་མཁན་དང་མ་རེད་ཟེར་མཁན་འདུག་ཨ། ལགས་སོ། དེ་ནི་མཐུན་པོ་འདུག་མཐུན་པོ་ཡིན་པའི་ཙམ་གྱིས་ཁྱབ་པ་དང་མི་འདུག་དེ་གཞུང་མང་པོ་མཐུན་པོ་མང་པོ་འདུག་ཨ། བྱས་ཙང་ད་ལྟ་སྔགས་ཀློག་མུན་པའི་སྒྲོན་མེ་ད་དེ་སུས་བསྐུར་རེད་ཟེར་དེ་ངས་ལབ་ཐུབ་མི་འདུག་ཡིན་ནའི་སྔགས་ཀློག་མུན་པའི་སྒྲོན་མེ་ལུང་དྲངས་དགོས་ཡ་རྒྱུ་མཚན་དེ་སྔགས་ཀློག་མུན་པའི་སྒྲོན་མེ་ཐོན་མི་གི་རེད་ཟེར་ནས་འདོད་མཁན་ཡོད་རེད་ལ། དེ་ལ་འགྲེལ་བ་བྲིས་མཁན་བོན་པོ་སེང་གེ་ཀུན་གྲོལ་རིག་འཛིན་གྲགས་པ་རེད། ཁོང་རེད། ཁོང་གིས་དེ་ནི་ཁོར་སུམ་རྟགས་སུམ་ཅུ་པ་རྟགས་འཇུག་པ་ཨ་ནི་སྔགས་ཀློག་མུན་པའི་སྒྲོན་མེ་གསུམ་གྱི་འགྲེལ་བ་བྲིས་བཞག་འདུག་འོ་བྱས་ཙང་ཁོང་གིས་དེ་ནི་དེའི་ནང་རྩ་བ་ཡོད་རེད། བྱས་ཙང་ངས་དེ་དྲངས་བཞག་པ་རེད། རེད་འདི། སློབ་དཔོན་འཇམ་དབྱངས་ནོར་བུ། ལགས་སོ། ཨ་ནི་བསམ་ཚུལ་ཁ་ཤས་ཞུ་ཡ་ཡིན་ལ། ཨ་ནི་ད་ལྟ་བརྡ་རྙིང་སྐབས་སུ་ད་དངོས་གནས་ངོ་མ་ཡིན་ན་ཨ་ནི་ད་ལྟ་ཀློག་སྟངས་དེ་དངོས་གནས་ཨ་ནི་ཁྱེད་རྣམ་པ་གི་གསུང་ཡ་ནང་བཞིན་ད་ག་རང་ཡིན་ས་རེད། ཨ་ནི་རྒྱུ་མཚན་ག་རེ་རེད་ལབ་ན། རྒྱུ་མཚན་གསུམ་ཞུ་ཡ་ཡིན། ཨ་ནི་ད་ལྟ་སྐབས་སུ་བབ་པའི་ཨ་ནི་ཡོད་པ་དེ་ལ་ད་ལྟ་ཨ་ནི་ང་ཚོ་དཔེ་བཞག་ན་པ་ཀི་སི་ཐན་ནས་ཨ་ནི་དེང་སང་ཨ་ནི་མང་པོ་ཅིག་འདུག་བ། ཁོ་ཚོ་གི་ཨ་ནི་ཡི་གེ་སྦྱངས་འདུག་བ། དེ་ཁོ་ཚོ་གི་སྦྱང་རྒྱུ་དེ་སྒྲ་གདངས་དེ་ཨ་ནི་ད་ལྟ་ཁྱེད་རྣམ་པ་གི་ད་ལྟ་ཀློག་ཡ་ནང་བཞིན་གཅིག་པ་གཅིག་རྐྱང་འོ་འདྲ་དེ་འདྲ་སླེབས་ཀྱི་ཡོད་རེད། གཅིག་ཅིག་རེད། གཉིས་དེ་ཨ་ནི་ཡང་ཨ་ནི་ལ་དྭགས་ནས་སྒྲ་གདངས་ཡང་ད་ག་རང་སླེབས་ཀྱི་ཡོད་རེད། ཨ་ནི་གསུམ་དེ་ལ་ཨ་ནི་ད་ལྟ་ང་ཚོ་ཕ་ཡུལ་ནས་རྒྱལ་རོང་ནས་ཨ་ནི་ཡང་སྒྲ་གདངས་འོ་ད་ག་རང་སླེབས་ཀྱི་ཡོད་རེད་ཟེར། ཨ་ནི་དེ་རེད། དེ་ནས་ཡང་གཉིས་པ་དེ་ཁྱེད་རང་གིས་ད་ལྟ་ཨ་ནི་གཅིག་གསུངས་འདུག་བ། ཨ་ནི་ཤོག་གྲངས་188ལ་ཨ་ནི་ཡིག་ཕྲེང་ཨ་ནི་307ལ་ཨ་ནི་ད་ལྟ་ཨ་ནི་དཔེར་ན་ས་སྐྱ་བོད་ལ་དབང་བསྒྱུར་བའི་སྐབས་སུ་སྐྱབས་མགོན་འགྲོ་མགོན་འཕགས་པ་ལ་རྒྱ་སྐད་དུ་ཨ་ནི་ཕ་སི་པ་བྲིས་འདུག་ཕ་སི་པ། ཨོ་དེ་ཨ་ནི་ད་ལྟ་ཨ་ནི་ངོ་མ་ཡིན་ན་བོད་ནས་ཡིན་ན་འཕགས་པ་དེ་ལ་འཕགས་སི་པ་ཨོ་བྲིས་ཡོད་ས་རེད་ཟེར། རྒྱུ་མཚན་ག་རེ་རེད་འདུག་ལབ་ན། བོད་ནས་ཨ་ནི་ད་ལྟ་དེ་ཡིག་ཆ་དེ་ག་ནས་ག་བ་ཡོད་རེད་ལབ་ན། རྒྱ་ནག་ནས་ཡིག་ཚང་ནང་ཡོད་རེད། དེའི་སྐབས་སུ་ཡིག་ཚང་ནང་ནས་བོད་ཀྱི་ཨ་ནི་མིང་དེ་ལ་འཕགས་པ་མ་བྲིས་ནས་འཕགས་སི་པ་བྲི་དགོས་ཡོད་རྒྱུ་མཚན་དེ་དཔེ་བཞག་ན་འཕགས་པ་ད་ལྟ་ནང་བཞིན་ང་ཚོ་གི་ད་ལྟ་ནང་བཞིན་བེད་སྤྱོད་བཏང་ཡ་དེ་འདྲ་ཡོད་ན་ཨ་ནི་ད་ལྟ་གི་དེ་རྒྱ་ཡིག་ནང་ནས་ཨ་ནི་སི་དེ་བཞག་དགོས་མི་འདུག་ཟེར། ད་ལྟ་གི་དེ་ཡི་གེ་གསུམ་འདུག་བ། དེ་ཨ་ནི་ཡི་གེ་གསུམ་དེ་ལ་ཕ་སི་པ་ལབ་རེད། འོ་དེ་རྒྱ་མི་ཡི་གེ་རེད། འོ་དེ་ཡིན་དུས་ད་ཨ་ནི་ད་ལྟ་གི་དེ་ཁོང་ཉན་ཤུལ་གི་ཨ་ནི་དེ་ཡིན་དུས་ངོ་མ་ཡིན་ན་བོད་ཀྱི་ཨ་ནི་སྒྲ་གདངས་དེ་ད་ག་རང་རེད་འདུག་ཟེར། འོ་དེ་ནང་བཞིན་ད་ལྟ་ཨ་ནི་ད་ལྟའི་མཚན་གཞི་བཞག་ཡ་ནང་བཞིན་ལ་དྭགས་རེད། དེ་ནི་ད་ལྟ་ནང་བཞིན་པ་ཀི་སི་ཐན་དང་ཨ་ནི་ད་ལྟ་ཨ་ནི་ལ་དྭགས་འོ་དེ་བ་ནི་ཨ་ནི་ད་ལྟ་ཡང་ཡོད་རེད་ཟེར། དེ་ནང་བཞིན་ད་ལྟ་རྒྱལ་རོང་ཕྱོགས་ནས་ཡང་དེ་འདྲ་ཡོད་རེད་ཟེར། ཨ་ནི་ད་ག་ཨ་ནི་ ངས་དེ་ལན་ཅིག་རྒྱབ་ཤོག་ད་ལྟ་དེ་པ་ཀི་སི་ཐན་ལ་ཡོད་རེད་ཟེར་ག་བ་གཅིག་གཅིག་ཡོད་རེད་གསུངས་སོང་བ། ལགས་སོ། དེ་པ་ཀི་སི་ཐན་ལ་དེ་སྔོན་མ་ད་བོད་ཀྱི་ད་ལྟ་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་ཡོད་རེད་གསུང་གི་ཡོད་ར་པ་ཀི་སི་ཐན་ལ་ཁ་ཤས། དེ་དེ་དྲ་ཐོག་ནས་ དེ་ཚོ་ཡོད་རེད། དེ་ཁོ་ཚང་སྔོན་མ་བོད་རིགས་གཅིག་པ་རེད་བ། ད་ལྟ་དགེ་འདུན་ཆོས་འཕེལ་གྱི་རྒྱུ་མཚན་གཅིག་ད་ག་རང་དྲངས་རེད། ག་རེ་རེད་ཟེར་ན་སྔོན་མ་སྐད་ལ་དེ་འདྲ་ཡོད་པའི་རྒྱུ་མཚན་དེ་ད་ལྟ་བོད་རིགས་མང་པོ་ཡར་མར་འཐོར་བསྡད་ཡོད་ར། ཁོ་ཚོའི་སྐད་ནང་ལ་ཡོང་གི་རེད། དཔེར་ན་ལ་དྭགས་སྐད་ལ་སང་གོ་མཐོང་གི་རེད་ཟེར། སྐད་ལབ་ནས་སང་གོ་མཐོང་གི་རེད་ཟེར་རོ། དེ་ཚོ་རྒྱུ་མཚན་རེད། ཡར་དེ་རྒྱབ་སྐྱོར་ཆགས་ཀྱི་རེད་མ་གཏོགས་དེ་ནུབ་གི་མ་རེད། ལགས་སོ། དེ་ཨ་ནི་མར་ད་ཨ་ནི་ངས་ད་ལྟ་ངོ་མ་དེ་འདྲ་ཨ་ནི་འདུག་ལབ་གི་ཡོད་རེད་རྒྱུ་མཚན། ཁོ་རྒྱབ་སྐྱོར་བྱེད། ལགས་སོ། ཨ་རེ་རྒྱབ་སྐྱོར་གནང་ཡིན་པས་རྒྱབ་སྐྱོར་རོ། དེ་ཁྱེད་རང་གི་རྒྱབ་སྐྱོར་རེད་ད། ག་རེ་ཅིག་ལབ་ན་ཨ་ནི་རྒྱབ་སྐྱོར་གཅིག་དེ་ལ་ཨ་ནི་རྒྱབ་སྐྱོར་དེ་ལ་པ་ཀི་སི་ཐན་ནས་འདུག་ལ། གཅིག་དེ་ལ་དྭགས་ནས་འདུག་ཨ་ནི་གཅིག་དེ་ཨ་ནི་རྒྱལ་རོང་ནས་འདུག་ལབ་གི་ཡོད་རེད། འོ་ཨ་ནི་ད་ལྟ་གི་དེ་གལ་སྲིད་དེ་འདྲ་ཀློག་ཐུབ་ན་ང་ཚོ་ཨ་ནི་རིག་གནས་ཀྱི་ཨ་ནི་འབྲི་སྟངས་ཡོད་བ། འོ་དེ་མ་ནོར་བ་ཨ་ནི་ཏག་ཏག་སླེབས་ཐུབ་ཀྱི་ཡོད་ས་རེད་ཟེར། ཨ་ནི་དེ་ང་རང་བསམ་ཚུལ་ཡིན་ལ། དྲི་བ་གཉིས་པ་དེ་གང་ཡིན་གོ་མ་སོང་། དྲི་བ་དྲིས་མེད། བསམ་ཚུལ་ཡིན། ལ་བསམ། སློབ་དཔོན་པདྨ་དར་རྒྱས། ལགས་སོ། ཐུགས་རྗེ་གནང་། ངས་དེ་གསལ་བཤད་ཞུ་ཡ་ཅིག་དང་ངས་དྲི་བ་ཅིག་དྲི་ཡ་ཡོད། དང་པོ་གསལ་བཤད་དེ་ད་གིན་གོང་དུ་ཡ། ཀུན་ཀྱང་ཟེར་ཅིག་དེ་འཁོད་གནང་འདུག་ཟེར། ད་དེ་ལ་ཡ་ཨ་ནི་ཀུན་ཡང་ཟེར་ཕར་བྲིས་དགོས་མེད་འགྲོ་བསམ། དེ་འདྲ་ཅིག་གསུངས་གནང་སོང་། ཨ་ནི་ཁྱེད་ཀྱིས་དེ་ལ་ཇི་ལྟར་ཀུན་ཀྱང་དང་ད་ཀུན་ཡང་གཉིས་ཀ་བྲིས་པ་དེ་འདྲ་ཡོང་གི་འདུག་གསུངས་སོང་ཨ་ལ། ཡིན་ནའི་ད་འདི་གི་ཐད་དེ་ད་ང་རང་ཚོ་སྤྱི་བཏང་ད་ལྟ་རིག་གནས་ཀྱི་ད་འདི་ཚོ་ནང་གསལ་པོ་འདྲ་བོ་སྦྱོར་ཚུལ་འདྲ་བོ་གསལ་པོ་འདྲ་བོ་ཡོང་གི་མེད་པ་ཡིན་དུས། དེའི་ཐད་ལ་ནི་ངེད་ཀྱི་ད་ལྟ་ང་རང་ད་སྔོན་མ་ཅིག་རིག་གནས་དགེ་རྒན་ཞིག་ཡོད་དེ་མཚན་སྙན་གྲགས་འདྲ་ཞིག་ཡོད་དེ་གའི་མཚན་ལ་ཡ་རྒན་བཀྲ་ཤིས་དོན་གྲུབ་ཞུ་གི་རེད། ཁོང་གིས་ཡ་ད་ལྟ་ང་རང་ཚོ་སྤྱི་བཏང་ག་ད་བ་ས་དྲག་མཐར་ཀྱང་ཟེར། དྲག་མཐར་གྱི་རྗེས་སུ་ཀྱང་ཐོབ་ཟེར་དེ་རེད་བ། དེའི་དྲག་མཐར་དེ་ན་ར་ལ་ཐམས་ཅད་ཀྱི་རྗེས་སུ་འཇུག་པ་མིན་པ། རྗེས་འཇུག་ན་ར་ལ་གསུམ་ཐམས་ཅད་ཀྱི་འཇུག་པ་མིན་པ། སྤྱིར་བྱ་ཚིག་རེད་བ། སྤྱིར་བྱ་ཚིག་ཡིན་པ་ལ་དེ་ཡང་བྱ་ཚིག་འདས་པ། འདས་པའི་གི་ཨ་ནི་རྗེས་འཇུག་དེ་ལ་ཡང་ན་ར་ལ་གསུམ་པོ་གང་རུང་ཅིག་ཡོད་པ་ཡིན་ན་ཨ་ནི་དེའི་རྗེས་སུ་ད་དྲག་ཐོབ་ཀྱི་རེད། ད་དེ་རྒྱུ་མཚན་ཡང་ཅིག་ཡོད་པ་འདྲ་ཞིག་འདུག་ག་རེ་ཟེར་ན། ནམ་རྒྱུན་ང་རང་ཚོ་བྱ་ཚིག་དེ་ལ་དཔེར་ན་རྩོལ་བ་འབད་རྩོལ་ཟེར་དུས་ཁོ་ཚོ་ར་ཙ་བཏགས་རྩ་ན་རྩོ་ལ་རྩོལ་རེད་བ་ལ། འདི་གི་འབད་རྩོལ་དེ་ད་མ་འོངས་པ་དང་འདས་པ་གཉིས་གཅིག་པ་ཡིན་བསྡད་དུས་བའོ་ར་ཙ་བཏགས་རྩ་ལ་རྩལ་དེ་ཡིན་དུས་ད་འདས་ཚིག་དེ་ལ་ཡང་ན་ར་ལ་ལ་ཅིག་ཡོད་པ་ཡིན་དུས་འདི་གི་ནི་རྗེས་སུ་ཡང་ད་དྲག་ཐོབ་བྱས་ནས་འདི་འདས་ ཨ་ནི་ཁོ་རང་འདས་ཚིག་ད་ལྟ་བ་གོ་བའི་ཆེད་དུ་ད་སྒྲ་ཐོབ་ཀྱི་རེད། འདི་ཡིན་དུས་ཙམ་པ་ད་རྩལ་འདི་ཚོ་བྱས་ལ་ཡ་དེ་ནས་ང་རང་ཚོ་ད་གིན་གསུངས་པ་ནང་བཞིན་ག་ད་བ་ས་དྲག་མཐར་ཀྱང་ཟེར་འདུག་ཐོབ་ཡ་བྱས། ད་ད་གིན་ཀུན་ཀྱང་ཟེར་འགྲོ་ད་ཀུན་ཟེར་ད་འདི་ཚོ་ཅིག་བྱ་ཚིག་ཅིག་མ་རེད་བ་ལ། དེ་ཡིན་དུས་ད་མིང་ཚིག་གི་དེ་གིས་ཀྱི་རྗེས་སུ་ཡ་ད་ན་ར་ལ་སོགས་པ་གང་རུང་ཡོད་པ་ཡིན་ན་ང་རང་ཚོ་ནམ་རྒྱུན་འདྲ་ཞིག་ང་ན་མ་ར་ལ་མཐར་ཡང་ཕལ་ཆེར་ཡང་རང་དེ་འདྲས་སུ་པ་མིན་འགྲོ། ད་དེ་ངས་བསམ་འཆར་ཙམ་ཡིན། ད་ཡང་མཐའ་གཅིག་ཏུ་རེད་ཞུ་མེད། འདི་ཅི་བྱས། ད་ངའི་དྲི་བ་དེ། ཁྱེད་ཀྱིས་ད་ད་ལྟ་ཡི་གེ་ང་རང་ཚོ་དག་པར་ཀློག་དགོས་ཀྱི་ཡོད་རེད། ད་ད་ལྟ་ང་རང་ཚོ་ཏོག་ཙམ་ཀློག་སྟངས་དེ་ཏོག་ཙམ་མ་དག་པ་འདྲ་བོ་ཆགས་བསྡད་ཀྱི་འདུག་འདི་འདྲ་ཞིག་མང་པོ་གསུངས་སོང་། ཡིན་པ་ཡིན་ནའི་ད་ཡི་གེ་དག་པར་ཀློག་ཚུལ་དང་ད་ལྟ་སྔགས་ཀྱི་ཡི་གེ་དག་པར་ཀློག་ཚུལ་ཨ་ནི་འདྲ་གི་ཨེ་ཡོད་ན་བསམ་གྱི་འདུག་ག་རེ་ཟེར་ན་ང་རང་ཚོ་ད་སྔགས་ཀྱི་ཡི་གེ་དེ་གི་དེ་སོ་སོ་གི་ཅིག་བླ་མའི་རྩ་ནས་དབང་ལུང་ཞུས་བྱས་དབང་ད་ལྷག་པར་དུ་ལུང་དེ་ཚོ་ཞུས་ནས་ད་དེ་ང་རང་ཚོ་དེ་འདོན་བསྡད་ཀྱི་ཡོད་དུས། དཔེར་ན་འདི་འདྲ་ཡོང་གི་འདུག་ཨ་ལ། མཚམས་མཚམས་ང་རང་ཚོ་ཀི་ལི་ཀི་ལི་ཀི་ལི་ཀི་ལ་ཡ་འདོན་ཡ་གི་ཚབ་ལ་ཡ་ག་རེ་ཟེར་ད་ཅི་ལི་ཅི་ལི་ཟེར་བ་འདོན་བསྡད་མཁན་རྣམ་པ་ཚོ་ལ་ཡ་ང་ཚོ་གི་གཞུག་གུ་བསླབ་ཁུལ་ཅིག་ད་དེ་མ་དག་པ་རེད་ཟེར་ནས་ཀི་ལི་ཀི་ལ་ཡ་རེད་ཟེར་བ་ཅིག་འདོན་དགོས་རེད་ཟེར་ཡོང་དུས་མཚམས་མཚམས་ཨ་ནི་སྔོན་མ་ཅིག་ནུས་པ་རེ་ཐོན་བསྡད་པ་དེ་གང་འཚམ་ཅིག་དེ་ཡང་ཐོན་ཡ་མི་འགྲོ་མི་འགྱུར་འདྲ་ཞིག་འོ་དེ་འདྲ་ཡོད། ད་ང་ཚོ་དེ་བཤད་སྲོལ་ཡོད་བ་ལ། ད་དེ་ངས་ཏག་ཏག་ཅིག་དྲན་གི་མི་འདུག་དེ་ཅིག་ཡོད་བ་ལ། འོ་དེ་འདྲའི་ཡོང་གི་ཡོད། བྱས་ཙང་སྔགས་ཀྱི་དག་མ་དག་ཟེར་དེ་ཁོ་བླ་མའི་གི་སོ་སོ་བླ་མ་ཟེར་ན་ད་ག་རེ་ག་འདྲས་སེ་ཕར་ཞུས་ཡོད་ན་ད་པྲང་རྒྱ་སུ་ཀློག་ཡོད་ན་འདྲ་ཡང་ན་ཀྲང་རྒྱ་སུ་ག་འདྲས་སེ་ཕར་ཞུས་ཡོད་ན་ད་ག་རང་འདོན་ཡ་མ་གཏོགས་ཅིག་དེ་ད་ཡང་རྒྱ་གར་སྐད་ག་རེ་ཟེར་ད་རྒྱ་གར་སྐད་ལ་རྦད་ཁོ་རང་པྲང་རྒྱ་རེད་ཟེར་སེ་དེ་འདུག་སེ་ཀློག་དེ་ན་ག་འདྲས་ཆགས་ཀྱི་ཡོད་ན་བསམ། ད་དེ་རེ་བ་ཡ་འདི་ངའི་དྲི་བ་ཅིག་ཡིན་ལ། འོ་དེ་སྔགས་དེ་གསུངས་ཡིན་ར། སྔགས་དེ་བླ་མས་ཁོ་རང་གི་གནང་བ་ནང་བཞིན་ད་ག་ ཡི་གེ་གི་དག་མ་དག་དང་སྔགས་ཀྱི་དག་མི་དག་ལ་ཁྱད་པར་ཡོད་རེད་དང་ཡོད་མ་རེད། དེ་ཡོད་རེད་ལ། དེ་སྤྱིར་བཏང་གསུངས་ན་ཡོད་ར། དག་དང་མ་དག་བརྒྱ་འགྱུར་ཡིན། ཏིང་འཛིན་ཡོད་མེད་འབུམ་འགྱུར་ཡིན་གསུངས་ར། རེད་རེད། ག་རེ་ལབ་ན་དག་དང་མ་དག་ནི་བརྒྱ་འགྱུར་ཁྱད་པར་བཤད་རེད། ཏིང་འཛིན་ཡོད་མེད་འབུམ་འགྱུར་ཁྱད་པར་གསུངས་ཡོད་ར། ད་ལྟ་འགོས་ལོ་ཙཱ་བ་སྔགས་ཀློག་ཐབས་ནང་ལོགས་ལ་ཡང་ད་ལྟ་རྒྱ་གར་གྱི་མཁས་པ་དེ་ཚོ་དེ། ཟླ་བ་གཅིག་ག་རེ་ཟེར་དེ་སྒྲོལ་མ་ཡི་དམ་ལྷ་འདོན་དུ་མགྱོགས་པོ་ཡོད་པ་འགྲུབ་ཡོང་བ་འདུག་ཨ། རེད་རེད། གཅིག་དེ་ཨ་ནི་ཀློག་དག་པའི་རྒྱུ་མཚན་གྱིས་རེད་ཟེར། ཨ་ནི་བོད་ལ་དེ་དེ་འདྲས་མགྱོགས་པོ་འགྲུབ་ཐུབ་ཀྱི་མི་འདུག་ཟེར། དེ་མ་དག་པའི་རྒྱུ་མཚན་གྱིས་རེད་ཟེར། འོ་དེ་འདྲས་གསུངས་ཡོད་རེད་འགོས་ལོ་ཙཱ་བ། དེ་སྔགས་ཀློག་ཐབས་ཁོ་རང་ཀློག་སྔགས་དག་མ་དག་ཁོ་རང་ལ་རག་ལས་ཀྱི་ཡོད་ས་རེད། དེ་ཏིང་འཛིན་ཡོད་ནང་གི་ཉམས་དང་རྟོགས་པ་ལ་རག་ལས་ཀྱི་རེད་གཅིག་དེ། དེ་ཨ་ནི་ཁོ་རང་གི་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཁྱེད་ཏོག་ཙམ་ལྷོད་ལྷོད་གསལ་པོ་ཅིག་གསུངས་གནང་དང་། ལགས་སོ། འདི་སྔགས་དག་མ་དག་རེད་ཟེར་ཏེ་སྔགས་དག་མ་དག་ཟེར་ཏེ། ད་ལྟ་ཁྱེད་ཀྱིས་དེ་ང་ཚོ་ཡི་གེ་ཀློག་སྟངས་དག་མ་དག་འདི་གསུང་གི་ཡོད་རེད་དང་ག་རེ་གསུང་གི་ཡོད་རེད། ཀློག་སྟངས་རེད། སྔགས་དེ་ཀུན་སློང་དག་མ་དག་གསུང་གི་ཡོད་རེད། མ་རེད་མ་རེད། ཀུན་སློང་དག་མ་དག་གཅིག་མ་རེད། སྔགས་ཁོ་རང་གི་འདོན་སྟངས་ཁོ་རང་དག་མ་དག་ལ་ཡང་དག་དང་མ་དག་བརྒྱ་འགྱུར་ཡིན་ཟེར་ཁོ་ལབ་འདུག་ཡིན་པ་ཡིན་ན་དེ་ངས་ད་གིན་དཔེ་ཅིག་ཞུས་ཡིན་པ་ལ། ད་དེ་ང་ཚོ་ཡོངས་གྲགས་འདྲ་བཞིན་པ་རེད། ད་དེ་ངས་ཏག་ཏག་དྲན་མ་སོང་མཚན་དེ། ང་རང་ཚོ་ཀི་ལི་ཀི་ལ་ཡ་ཟེར་དུས་ད་དངོས་གནས་ཀྱི་འདི་དག་པ་རེད་བ་ལ། ཅི་ལི་ཅི་ལ་ཡ་མ་རེད་བ། ཀི་ལི་ཀི་ལ་ཡ་རེད་བ་ལ། ཨོ་དེ་ཅིག་ཡོད་བ་ལ། ཀི་ལི་ཀི་ལ་ཡ་ཟེར་དུས་ད་ནུས་པ་འདྲ་ཞེ་དྲག་ཐོན་མ་ཐུབ་ཅིང་སྔར་ཡོད་སྔར་འདྲ་བྱས་ན་ཅི་ལི་ཅི་ལ་ཡ་ཟེར་དུས་ཕལ་ཆེར་ནུས་པ་འདྲ་ཅིག་མཐུ་རྟགས་འདྲ་ཞིག་ཐོན་ཅིག་ཐོན་བསྡད་ཀྱི་ཡོད་པ་བཟོ་འདྲ། ད་རྦད་གཞུག་འདི་མ་དག་པ་རེད། ད་དག་པ་འདོན་དགོས་རེད། ཀི་ལི་ཀི་ལ་ཡ་ཟེར་དུས་ནུས་པ་མ་ཐོན་པ་ཞིག་ད་དེ་ག་འདྲ་ཡིན་མ་རེད་མ་རེད། ནུས་པ་རྩ་ནས་མ་ཐོན་པ་ཡིན་ས་མ་རེད། ད་ཏིང་འཛིན་ལ་རག་ལས་ཀྱི་འདུག་ར། ཏིང་འཛིན་ཐོག་ལ་ད་དུང་སྔགས་དག་པ་ཀློག་ན་དེ་ལས་ཀྱང་མྱུར་བ་ཡོང་གི་ཡོད་རེད་ཟེར། ལགས་སོ་ལགས་སོ་ལགས། བཀའ་དྲིན་ཆེ། ཐུགས་རྗེ་ཆེ། འགྱུར་མེད་འོད་ཟེར། འོ་ལགས་སོ། དེ་ནས་སྐྱོར་དཔོན་མཆོག་ལ་དྲི་བ་ཆུང་ཆུང་ཞིག་དྲི་ཆོག་པ་བྱེད། ད་ལྟ་ང་རང་ཚོ་དེ་ནས་གསལ་བྱེད་30ནང་ནས་པ་སྟི་ལ་དེ་ནས་ང་ཚོ་བ་ཟེར་གཅིག་དང་དེ་ནས་ཙ་སྟི་ལ་བ་ཟེར་གཅིག་ཡོད་ར། འོ་དེ་གཉིས་ཀྱི་སྒྲ་དེ་དེ་ནས་མཚམས་མཚམས་ང་ཚོ་ཕར་ཚུར་དེ་ནས་བསྒྱུར་ཏེ་དེ་འདྲ་ཞིག་མང་པོ་ཞིག་ཡོང་གི་འདུག་དེ་ནས་དཔེར་ན་ང་ཚོ་རྗེ་འབངས་ལབ་དུས་སྐབས་སུ་ཨ་ནི། དེ་ག་ནང་བཞིན་དུ་ནི་འདི་སྐབས་སུ་བ་ཡི་སྒྲ་གདངས་ཀློག་གི་འདུག་འདི་སྐབས་སུ་ནི་དེ་མ་ཡིན་པ་དེ་ནི་ང་ཚོ་བླ་མའི་དབང་བསྐུར་ཟེར་ཏེ་འདི་སྐབས་སུ་ཡང་བ་དེ་ལ་ཝ་ཡི་སྒྲ་གདངས་ཀློག་གི་འདུག་དེ་ནི་དག་མ་དག་ཁྱད་པར་ག་འདྲ་བྱས་ན། ལགས་སོ། ངས་བ་རང་རེད་བསམ་གི་འདུག་ར། ཡིག་ཁོ་རང་ལ་བལྟས་ན་ག་རེ་ཟེར་ན། ད་ལྟ་པ་ཕ་བ་དེ་ཚང་མ་རྒྱ་གར་གྱི་སྐད་ནས་ཚུར་བཏོན་བཞག་རྒྱུ་ར། དེ་ཚང་མ་ཁས་ལེན་གྱི་ར། ཡིན་ན་རྒྱ་གར་སྐད་ནང་དེ་པ་ཕ་བ་ཝ་ཡོད་མ་ར། བ་རང་རེད་ཟེར། ཡིན་ན་རྗེས་སུ་ལྟ་དེ་ཝ་ཟེར་ཡ་དེ་ཟུར་ཆག་ཡིན་ཟེར། ཟུར་ཆག་པ་རེད་ཟེར་དེ་འདྲ་ཞུ་ཡིན། ལགས་སོ། ཐུགས་རྗེ་གནང་། འཇམ་དབྱངས་ཉི་མ། ལགས་སོ། ཨ་ནི་དམ་བཅའ་མཆོག་ལ་འཚམས་འདྲི་ཞུ་བ་དང་། དེ་ནས་ངས་དྲི་བ་ཅིག་དང་དེ་ན་གསལ་བཤད་ཅིག་ཞུ་དགོས་བསམས། དེ་ནས་ང་ཚོ་ད་ལྟ་ག་རེ་ཟེར་ད་མདོ་སྔགས་རིག་གནས་ཀུན་བཏུས་དཔྱད་རྩོམ་ནང་ནས་ད་རིག་གནས་སྒྲ་ལ་དེ་ནས་ད་དེ་སྦྱོར་ཀློག་དེ་མ་གཏོགས་མེད་དུས་དེ་ནས་ད་དེ་ལ་དེ་གསལ་བཤད་འདྲ་བྱེད་དགོས་བསམས། ཨ་ནི་ད་ལྟ་འདི་ན་ད་རྒན་ག་རེ་ཟེར་ཀླུ་སྒྲུབ་འཕེལ་རྒྱས་འདི་ན་ད་དག་ཆ་ནོར་ཡོད་མེད་ཀྱི་སྐོར་ལ་ཞུ་དག་དང་དེ་ནས་ག་རེ་ཟེར་ད་གང་ལྟར་ དེའི་ཐོག་ལ་དེ་ནས་ཨ་ནི་གཟིགས་ཀྱི་འདུག་དེ་ཡག་པོ་འདུག་དྲན་གྱི་འདུག་ཨ་ནི་ཁོང་ལ་ཐུགས་རྗེ་ཆེ་ཞུ་བ་དང་། དེ་ནས་ག་རེ་ཟེར་ན་ད་ལྟ་དེ་ནས་ད་ལྟ་དེ་ག་རེ་ཟེར་ད་ཡི་གེ་ཀློག་སྟངས་དེ་ད་སྐད་གསར་བཅད་དང་དེ་ནས་དེ་སྔོན་ལ་ད་ག་འདྲ་ཡོད་མེད་ཟེར་ནས་ད་དེ་སྒང་ནས་དྲི་བ་ཞིག་སླེབས་བསྡད་ཀྱི་འདུག་བྱས་ཙང་ཨ་ནི་ད་ག་རེ་ཟེར། དེ་ནས་ང་ཚོ་ད་སྒྲ་གདངས་ཟེར་ནས་འདྲ། དེ་ནས་ཀློག་སྟངས་དེ་སྤྱིར་བཏང་སྐད་གསར་བཅད་ག་རེ་ཟེར་བྱུང་བའི་གཞུག་ལ་དེ་ནས་ཡིག་གཟུགས་དེ་ཁྱད་པར་ཤོས་རེད། ཡིན་ནའང་དེ་ནས་སྒྲ་ཡི་ཐོག་ནས་ད་དུང་ག་རེ་ཟེར་ཡིག་གཟུགས་དེ་གསར་བཅད་ཀྱི་སྒོ་ནས་སླེབས་པ་ཡིན་ན་ཡང་ད་དུང་སྒྲ་དེ་ག་རེ་ཟེར་འགྱུར་བ་མེད་རྒྱུ་མང་པོ་ཞིག་ཡོད་རེད། འོ་དེ་ག་རེ་ཟེར་ན་ང་ཚོ་ཡར་མར་དེང་སང་དེ་ནས་ང་ཚོ་མདོ་དབུས་ཁམས་གསུམ་ཡིན་ན་རེད། དེ་ནས་ད་བོད་ཀྱི་མཐའ་མཚམས་དེ་བ་ལ་ཡར་མར་མི་དེ་ཚོས་སྐད་ཆ་དེ་བཤད་ཡོང་དུས་དེ་ནས་ཁོ་རང་ཚོས་ག་རེ་ཟེར་ད། སྒྲ་གདངས་ནང་ལ་དེ་ནི་ག་རེ་ཟེར་ད་ཆ་ཚང་མེད་ན་ཡང་དེ་ནི་ག་རེ་ཟེར་ཕྱེད་ཀ་ཕྱེད་ཀ་ཡོད་བསྡད་པ་འོ་དེ་འདྲ་མང་པོ་ཞིག་མཐོང་ཡས་འདུག་བྱས་ཙང་འོ་དེ་ཚོ་ག་རེ་ཟེར་གང་ལྟར་ད་ལྟ་ཡང་དེ་འདྲ་ཡོད་བསྡད་པ་རེད། བྱས་ཙང་འདི་ག་རེ་ཟེར་ད་སྐད་གསར་བཅད་ཀྱི་གཞུག་ལ་བྱུང་བ་ཅིག་རེད་བ། འོ་དེ་ཡིན་དུས་ཡིག་གཟུགས་འགྱུར་བ་ཙམ་གྱིས་དེ་ནི་ག་རེ་ཟེར་སྒྲ་དེ་ག་རེ་ཟེར་འགྱུར་བའི་ངེས་པ་དང་འོ་དེ་འདྲ་མི་འདུག་དེ་ག་ནང་བཞིན་དགེ་འདུན་ཆོས་འཕེལ་གྱིས་ཡང་དེ་ནི་ག་རེ་ཟེར་དེབ་ཐེར་དཀར་པོ་ནང་ལ་འོ་དེ་འདྲ་ཞིག་ད་ག་རང་གསུངས་བཞག་འདུག་དེ་ནི་བོད་ཀྱི་ས་མཚམས་དེ་བ་ལ་དེ་འདྲ་ཡི་ད་སྔ་མ་ཡི་སྒྲ་གདངས་དེ་མ་ཉམས་པ་འདུག་ཟེར་ནས་འོ་དེ་འདྲ་ཞིག་ཡོད་དེ། དེ་ནས་འོ་ག་རེ་ཟེར་ད་དེ་ཡིག་གཟུགས་འགྱུར་བ་ཙམ་གྱིས་འགྱུར་གྱི་ཡོད་ས་མ་རེད། དེ་ནས་གཞན་པ་དེ་དེ་ནས་ང་ཚོ་ད་ག་རེ་ཟེར་དེ་འདྲ་ཡི་ད་ག་རེ་ཟེར་བོད་སྐད་དག་མ་དག་ཟེར་དེ་གཙོ་བོ་ལྟ་ས་གཞི་དེ་དེ་ནས་ག་རེ་ཟེར་སོ་སོའི་རྒྱལ་ཁབ་ནང་ནས་རྒྱལ་ས་མ་ཡིན་པ་དཔེར་ན་ཡ་འབྲོག་པའི་ས་ཆ་དེ་བ་ལ་ལྟ་དགོས་རེད་གསུངས་ཡོད་ར། དེ་ཚོའི་ནང་ཡིན་ན་ཁོ་རང་ག་རེ་ཟེར་སྐད་དེ་དཔེ་གཙང་མ་སླེབས་ཀྱི་རེད། ཡ་མ་མི་རིགས་གཞན་དང་ག་རེ་ཟེར་འབྲེལ་བ་མེད་དེ་འོ་དེ། གང་ལྟར་གསལ་པོ་བྱས་ནས་གཙང་མ་བསྡད་ཀྱི་རེད། འོ་དེ་འདྲའི་གསུངས་བཞག་འདུག་དེ་ནས་ངས་དེ་ན་དྲི་བ་དེ་སྤྱིར་བཏང་ང་ཚོ་ག་རེ་ཟེར་ད་ཡི་གེ་ཀློག་ཚུལ་ཡིན་ན་རེད། ཡིག་ཚུལ་ཡིན་ན་དེ་ནས་ད་ཐུན་མོང་གི་རིག་གནས་འོ་དེ་འདྲ་ཡིན་དུས་ད་ཚང་མས་བེད་སྤྱོད་བཏང་བསྡད་པ་འོ་དེ་འདྲ་ཅིག་ར། དེ་ཡིན་དུས་དེ་ནས་ཡིག་གཟུགས་ཐོག་ནས་དཔེར་ན་ང་ཚོ་གང་ལྟར་མདོ་དབུས་ཁམས་གསུམ་དེ་ནས་གཅིག་གྱུར་ཟེར་ནས་འདྲ་གང་ལྟར་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ཡིན་ན་ཡང་དེ་ཀློག་ཡོང་དུས་དེ་ཁྱད་པར་མང་པོ་ཅིག་གང་ལྟར་ཤོར་བསྡད་པ་རེད། བྱས་ཙང་དེ་འདྲའི་ཁྱད་པར་ཤོར་ཡས་ཀྱི་རྒྱུ་མཚན་དེ་གཙོ་བོ་ག་རེ་ལ་ཐུག་གི་ཡོད་ས་རེད། འོ་དེ་བརྗོད་ཡིན། ཁྱད་པར་ཤོར་ཡས་རྒྱུ་མཚན་ངས་ད་གིན་ཞུས་རེད། ད་མ་དག་རྒྱུན་འབྱམས་སུ་སོང་རེད། ད་ག་རང་རེད། མ་དག་རྒྱུན་འབྱམས་སོང་ཟེར་དུས་སྐབས་སུ་ད་རྒྱུ་མཚན་ཁོ་རང་མ་དག་རྒྱུན་འབྱམས་བྱས་ཏེ་རང་བཞིན་ཁོ་རང་གི་ཉི་མ་གཅིག་གཉིས་དང་ལོ་གཅིག་གཉིས་ཡོང་གི་མ་རེད། ལོ་མང་པོ་བརྒྱུད་ནས་དེ་འདྲ་ཡོང་གི་ར། ཡར་གཅིག་གི་མ་དག་པ་འགོ་ཚུགས་ཡོང་དུས་དེ་དག་ཐེར་དང་དག་བཅོས་གང་ཡང་མ་བྱས་ད་ག་ཟེ་བསྐྱུར་བཞག་པ་ཡིན་ན་དེ་གི་རྒྱུན་དེ་མར་ཡོང་བསྡད་ཡོད་རེད། བྱས་ཙང་ད་ག་རང་རེད། རྒྱུ་མཚན་གཞན་པ་ཞིག་ཞིག་མེད། སྐྱོར་དཔོན་འགྱུར་མེད་མཐུ་སྟོབས། ལགས་སོ། དེ་ནས་དམ་བཅའ་མཆོག་ལ་དྲི་བ་ཐུང་ཐུང་ཞིག་དྲི་ཆོག་པ་བྱེད། གང་རེད་ཟེར་ན། སྤྱིར་བཏང་བོད་ཡིག་འདི་ལ་བོད་ཡིག་ལ་གསལ་བྱེད་30་དང་དབྱངས་བཞི་ཡོད་རེད་བ། ད་དུང་ཨ་ནི་དེའི་ཐོག་ལ་ཀློག་པའི་ཡི་གེ་དང་ཐོབ་པའི་ཡི་གེ་དེ་ཚོ་ཡོད་པ་ནང་ནས་ད་ལྟ་ཨ་ནི་ཀློག་པའི་ཡི་གེ་དང་ཨ་ནི་ལྟ་ཀློག་དང་དེ་ནས་ཨ་ནི་ཤ་ཀློག་དེ་ཚོ་དེ་ཀློག་པ་ཡིན་དུས་དེ་ཚོ་ལ་ཨ་ནི་ཀློག་སྟངས་དག་ལ་ཨ་ནི་ད་ག་རང་ཀློག་དགོས་རེད་པས་གཞན་དག་ཞིག་ཀློག་དགོས་རེད་ཟེར་ཏེ། ད་ག་རང་ཀློག་དགོས་རེད། གཞན་དག་ཀློག་ད་ག་རང་ཟེར་ན་ག་འདྲི་ད་ག་རང་། མི་ར། ད་ན་ན་འདྲ་བ་ཡིན་ན་ན་དེ་ཀློག་དགོས་ཆགས་ཡིན་ན་ད་དེ་ལ་ན་ཀློག་ཟེར་དེ་ཨ་ལེ་ན་ཨ་ལེ་རང་ཀློག་དགོས་རེད་པས། ན་དང་ན་ལ་ཡིན་པས། ལགས་སོ། ཅེས་ཀློག་དགོས་རེད་ཟེར་གསུངས་ཡོད་ད། མ་རེད། ན་ཀློག་ན་ཀློག་པའི་ཡི་གེ་ཡོད་རེད་བ། ཨ་ལེ། ཀློག་པའི་ཡི་གེ་དྲུག་ཡོད་རེད་བ། ལགས། དེ་དྲུག་པོ་དེ་ཨ་ནི་ཁོ་སྒྲ་གདངས་ཁ་ཁ་ཞིག་འཐེན་དགོས་རེད་པས། ད་སྒྲ་གདངས་ད་ག་རང་འཐེན་དགོས་རེད་ལ་ཡིན། ཨ་ལེ་དེ་ཀློག་པའི་ཡི་གེ་དང་མ་ཀློག་པ་ཁོ་རང་ཏྲ་དང་ཏ་དེ་རེད་བ། ལགས་སོ་ལགས། དེ་ཁོ་རང་ཏ་ནམ་རྒྱུན་ཏ་ཀློག་ཡིན་ན་དེ་ཅེ་ཀློག་ནས་དཔེར་ན་ན་ཀློག་ན་ན་ཀློག་ན་ན་ལབ་ནས་འོ་དེ་ནས་ཅེ་ཀློག་ནས་ཀློག་དགོས་རེད་ཟེར་དེ་གསུངས་ཡོད། ཅེ་དེ་ཀློག་ནས་ཀློག་དགོས་རེད་ལ་རེད། ལགས་སོ་ཐུགས་རྗེ་ཆེ། དེ་ནས་ཨ་ནི། འདི་ཐ་མ་ཡིན། དེ་ནས་ངས་མཇུག་སྡོམ་མདོར་བསྡུས་ཅིག་ཞུ་ཡ་ཡིན། སྐྱོར་དཔོན་སྟོབས་ལྡན། སྐྱོར་དཔོན་ཡོན་ཏན་མཐའ་ཡས་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ང་ཡི་དྲི་བ་ག་རེ་རེད་ཟེར་ན། ཨོཾ་དང་ན་མོ་ཏཱ་ཡ་ཐ། སྤངས་པའི་ངག་གི་ཐོག་མ་དང་། རང་གི་མིང་དུ་གཟུང་བར་བྱ། ས་གཞི་བརྩེགས་པའི་ཕུལ་བཞག་ཡོད། དང་པོ་ཡི་གེ་གཟུང་བར་བྱ་ཟེར་ར། མིང་གི་ཐོག་མ་དེ་ལ་དེ་ད་དཔེ་བཞག་ན། ཏཱ་ཡ་ཐ་ཨོཾ་མུ་ནི་མུ་ནི་མ་མུ་ནེ་སྭཱ་ཧཱ་ཡ་ར། དེ་གི་སྔོན་ལ་ཏཱ་ཡ་ཐ་བཞག་པའི་རྒྱུ་མཚན་ག་རེ་རེད་ཟེར། ཏཱ་ཡ་ཐ་བཞག་དགོས་པའི་རྒྱུ་མཚན་ག་རེ་རེད། ཏ་ཡ་ཐ་ཞིག་བྲིས་བཞག་གི་འདུག་དེ་མིང་གི་ཐོག་མ་དེ་ལ་དེ། ཏ་ཡ་ཐ་དེ་བཞིན་གཤེགས་པ་ལབ་དགོས་ར། ཡ། དེ་བཞིན་གཤེགས་པ་ཞེས་པ་མིང་མ་རེད། རེད་བ། ཨ་ནི་མིང་གི་ཐོག་མ་དེ་ཏ་ཡ་ཐ་བཞག་གི་འདུག་ཨ་ནི་དེ་བཞིན་གཤེགས་པ་མིང་རེད་ཟེར་ནས་ནི་མིང་གི་ཐོག་མ་དེ་ལ་དེ་ཏ་ཡ་ཐ་བཞག་པའི་རྒྱུ་མཚན་ག་རེ་རེད་ཟེར། དེ་བཞིན་གཤེགས་པ་རང་མིང་ར། མ་རེད་མ་རེད། ངག་ལ་རོ། དེ་སྔོན་ལ་ཏ་ཡ་ཐ་བཞག་དགོས་རྒྱུ་མཚན་ག་རེ་གསུངས་ཡིན་པས། རེད། དེ་ང་ལ་རྒྱུ་མཚན་མེད་ར། དེ་ངག་ད་ཁོ་རང་སངས་རྒྱས་ཁོ་རང་གིས་གསུངས་ཡོང་དུས་དེ་འདྲས་གསུངས་ཡོང་དུས་ང་ཚོ་ད་ག་རང་ཀློག་དགོས་ར། ད་ག་རེ་བྱས་ནས་ ཏ་ཡ་ཐ་ཞེས་པ་དེ་མིང་རེད་དམ་མ་རེད་ཟེར། ཏ་ཡ་ཐ་བྱས་ཏེ། རེད། དེ་བཞིན་གཤེགས་པ་མིང་རེད། འོ་ལགས་སོ། ད་དྲི་བ་38་དྲི་བ་དྲིས་གནང་མཁན་བྱུང་སོང་། ཡིན་ནའི་འདིའི་ནང་ནས་27་ཅིག་མ་གཏོགས་གོ་སྐབས་ཕུལ་ཐུབ་མ་སོང་། དེ་ལ་དགོངས་པ་མེད་པ་ཞུ་ཡ་ཡིན། ད་ནི་ད་ཁོང་གིས་འདི་ལ་དཔྱད་རྩོམ་དམ་བཅའ་གི་ནང་ལ་གཙོ་བོ་ད་གདོད་མའི་བོད་ཡིག་གི་ཀློག་ཚུལ་དང་འབྲེལ་བའི་སྐོར་ནས་མདོར་བསྡུས་ཅིག་གསུངས་གནང་ཡོད་རེད། ད་འདི་སྒང་ལ་ཁྱེད་རྣམ་པས་དྲི་བ་དྲིས་ཡོང་དུས་ཨ་ནི་མང་ཆེ་བ་ཅིག་ལན་ཡང་ཏག་ཏག་རེད་བསམ་སོང་། དེ་ནས་དམིགས་བསལ་དུ་མཁན་རིན་པོ་ཆེ་སློབ་དཔོན་འཕེལ་རྒྱས་ལགས་ཕལ་ཆེར་ཨ་ནི་ཁོང་གིས་གསུངས་པ་ཏག་ཏག་རེད་ཟེར་བ་དེ་ཡང་ག་རེ་ཡིན་ན་བསམ་སོང་། དེ་མ་གཏོགས་ཨ་ནི་ད་ལྟ་ནི་ངས་གཙོ་བོ་ཞུ་ཡ་ལ། ད་ཁོང་གིས་ད་གའི་དྲི་བ་གླེང་གཞི་གླེང་ཡོང་དུས། ཨ་ནི་འབྲི་གུང་སྐྱོབ་པ་རིན་པོ་ཆེའི་སྐབས་ཀྱི་ཡི་གེ་ཀློག་ཚུལ་དང་། དེ་ནས་ཐུ་མི་སམ་བྷོ་ཊ་ཕེབས་པའི་སྐབས། ད་འདི་གཉིས་བར་ལ་ཨ་ནི་ལོ་རྦད་ཁོ་རང་སྟོང་ཕྲག་གཅིག་ཡས་མས་ཀྱི་ཆོད་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་ཙང་དེ་ནས། དེ་ནས་ད་གའི་གཅིག་ཡིན་མིན་ཟེར་ཡ་འདྲ་བོ་དེ་འདྲའི་དྲི་བ་གཅིག་དྲངས་གནང་སོང་ཨ། ད་འདི་ལ་ཨ་ནི་ང་ཚོ་བསམ་བློ་བཏང་དུས་ཐུ་མི་སམ་བྷོ་ཊའི་སྐབས་སུ་བོད་ཡིག་གི་ཀློག་ཚུལ་དང་། ད་བོད་སྐད་ཀྱི་ཀློག་ཚུལ་ཟེར་དགོས་རེད་བ། ད་བོད་ཀྱི་སྐད་གདངས། དེ་ག་ནང་བཞིན་དེའི་སྔོན་དུ་ཐུ་མི་སམ་བྷོ་ཊ་མ་ཕེབས་པའི་སྔོན་ནས་བོད་སྐད་གནང་བསྡད་ཀྱི་ཡོད་རེད་བ། གསུངས་བསྡད་ཡོད་རེད་བ། བསྐྱོན་བསྡད་ཡོད་རེད་བ། དེ་རེད། དེ་ནས་འབྲི་གུང་སྐྱབས་མགོན་འདི་རིན་པོ་ཆེ་ཕེབས་པའི་སྐབས་ཀྱི་བོད་ཡིག་གི་ཀློག་ཚུལ་དག་པ་ཡོད་པའི་ཆ་ཅིག་ཡོད་ཡོང་དུས། ད་ང་རང་གི་བསམ་ན། གང་ཡིན་ལྟར་ཀྱང་གཙོ་བོ་ང་རང་ཚོའི་ཁ་སང་དེ་རིང་ད་བརྡ་སྤྲོད་པའི་དབང་དུ་བཏང་བ་ཡིན་ན། མང་པོ་ཅིག་བེད་སྤྱོད་བཏང་བསྡད་ཡ་དེ་ཐུ་མི་སམ་བྷོ་ཊས་བརྩམས་བཞག་པའི་སུམ་རྟགས་དག་གསུམ་གྱི་ཡ་གྱལ་རྩ་གཙོ་བོ་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་གཉིས་ཀ། བྱེ་བྲག་དེ་ནས་མ་ཁྱབ་པ་དེ་སྔགས་ཀློག་མུན་པའི་སྒྲོན་མེ། ད་སྔགས་ཀློག་མུན་པའི་སྒྲོན་མེ་འདྲ་བ་ཡིན་ན། འདི་འགྲེལ་པ་ཡིན་ན་བརྩམས་མཁན་བོན་པོ་གི་དེ་ནས་མཁས་པ་གཤེན་གྱི་རིག་འཛིན་ཀུན་གྲོལ་གྲགས་པ་ཁོང་གིས་ཀུན་སྣང་གསལ་བའི་མེ་ལོང་ཟེར་ཨ་ནི་བསྟན་བཅོས་ཅིག་བརྩམས་འདུག་ཨ། དེ་ལ་ཨ་ནི་ས་བཅད་བགོས་ནས་ཨ་ནི་ལེའུ་དང་པོ་ལ་སུམ་ཅུ་པའི་འགྲེལ་པ་བྲིས། གཉིས་པ་ལ་ཨ་ནི་རྟགས་འཇུག་ལ་འགྲེལ་པ་བྲིས། གསུམ་པ་ལ་སྔགས་ཀློག་མུན་པའི་སྒྲོན་མེ་ལ་འགྲེལ་པ་བྲིས་ནས། དེ་ཡང་སློབ་དཔོན་ཐུ་མི་སམ་བྷོ་ཊའི་གསུང་ཡིན་པ་དེ་འདྲ་བྱས་ནས་གསུངས་བཞག་ཡོད་རེད། དེ་ག་ནང་བཞིན་གྱི་གཞུང་མང་པོ་ཅིག་གི་ནང་ལ་ཡང་འདུག་གང་ལྟར་ཀྱང་དེའི་ཡི་གེ་གི་ཀློག་ཚུལ་དེ་བཤད་ཡོང་དུས་རྡོག་རྡོག་བཤད་ན་སུམ་ཅུ་པའི་སྐབས་སུ་ཡིན་ན་ཡང་། དང་པོར་ང་རོ་རྣམས་ལ་སྦྱང་ཟེར་གསུངས་ཡོང་དུས། ད་ཡི་གེ་གི་ང་རོ་ཟེར་ཡ་དེ་ཡི་གེ་གི་སྒྲ་གདངས་ཟེར་དགོས་ན་འདྲ། སྐད་གདངས་ཟེར་དགོས་ན་འདྲ། ཡི་གེ་ཀློག་ཚུལ་གྱི་ཐོག་ནས་ངོས་བཟུང་བཞག་ཡ་ཅིག་དེ་འདྲ་ཡིན་ཙང་ད། གདོད་མའི་བོད་ཀྱི་ཡི་གེ་ཀློག་ཚུལ་ཟེར་དུས་གདོད་མ་ཟེར་ཡ་དེ་ད་དང་པོའི་བོད་ཀྱི་ཡི་གེ་ཀློག་ཚུལ་ཟེར་ཡ་འདྲ་བོ་ཅིག་རེད་བ། སྟབས་བདེ་བོ་འདྲ་ཞུས་ན། ཡིན་ན་ཡང་སྔོན་མ་གི་ཀློག་ཚུལ་དེ་ཡང་ད་ལྟའི་བར་དུ་ད་ལྟ་བར་དུ་ཡང་མ་ཉམས་པའི་སྒོ་ནས་ཡོད་བསྡད་ཡ་ཅིག་རིགས་གཅིག་རིགས་གཅིག་གདོད་མ་ནས་གདོད་མའི་ཚུལ་དུ་ཡང་ཉམས་སོང་ཡ་ཅིག་ཐུ་མི་སམ་བྷོ་ཊའི་སྐབས་སུ་ཡང་དེའི་སྔོན་གྱི་མི་དེ་ཚོ་གིས་ཡང་མང་པོ་ཅིག་བཤད་ཡ་དེ་ཡང་ཚང་མ་ཏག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 ་དེའི་སྔོན་ནས་བཤད་ཡ་དེ་ཡང་ལོ་ད་མང་པོ་ཅིག་གི་ཆོད་ཡོང་དུས་ཡང་འགྱུར་འགྲོ་གི་རེད་བ། འགྱུར་ལྡོག་སྐད་ཡིག་གི་འགྱུར་ལྡོག་གི། ཡིན་གཅིག་མིན་གཉིས་ཐུ་མི་སམ་བྷོ་ཊའི་སྐབས་སུ་ཡོད་པའི་ངེས་པ་ཡང་མེད་རྒྱུ་ཅིག་ཡིན་ན་ཡང་ཐུ་མི་སམ་བྷོ་ཊ་དུས་རབས་བདུན་པའི་ནང་ལ། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་ད་རྒྱ་གར་འཕགས་པའི་ཡུལ་དུ་ཕེབས་ནས་རྒྱལ་པོའི་བཀའ་ནང་བཞིན་བྱས་ནས། གང་ལྟར་ཀྱང་ཆོས་དང་ཆབ་སྲིད་གཉིས་ཀྱི་ཆེད་དུ་རྒྱལ་པོ་གིས་གང་ལྟར་བེད་སྤྱོད་བཏང་རེད་བ། དེ་འདྲ་ཡིན་ཙང་སྐབས་དེ་དུས་བརྡ་སྤྲོད་པའི་གཞུང་ཅིག་བརྩམས་པ་དང་། བརྩམས་པ་མ་ཟད་ད་ལྟའི་བར་དུ་མུ་མཐུད་ནས་ཡོང་གི་ཡོད་པ། དེ་ང་རང་ཚོ་འདིའི་སྒང་ནས་ལྟ་ཡོང་དུས་གཙོ་བོ་མཛུབ་མོ་བཙུགས་ས་གཅིག་དེ་དེ་ཡིན་བསྡད་པ་ཅིག་རེད་བསམ་གི་ཡོད། དེ་འདྲ་ཡིན་ཙང་སྔོན་གྱི་ཡི་གེ་ཀློག་ཚུལ་ཟེར་དུས། ཐུ་མིའི་སྔོན་དང་ཐུ་མིའི་སྐབས་དང་། ད་ནས་ད་ལྟའི་བར་དུ། ད་ས་ཆ་དང་གང་ཟག་དང་ཡུལ་ལུང་དང་དེ་འདྲའི་གི་འཆད་དགོས་ན་ཧ་ཅང་དཀའ་ལས་ཁག་པོ། ག་རེ་བྱས་ལབ་ན་འདི་དང་འདི་ལ་ཆ་ཚང་ཡོད་རེད་ལབ་ན་ལབ་མ་ཐུབ་པ། དཔེར་ན་ཐུ་མི་སམ་བྷོ་ཊ་ཡིན་ན་སྐབས་དེ་དུས་ཨ་ནི་སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་གི་ཡ་གྱལ། དེ་ཚོ་གང་གི་ནང་ནས་གང་གི་ཕྱོགས་གཏོགས་རེད་ཟེར་དུས་བོད་ཡུལ་སྟོད་སྨད་བར་གསུམ་གི་ནང་ནས་བོད་ཀྱི་དཀྱིལ་ལ་དབུས་ལ། དབུས་གཙང་གི་ཕྱོགས་རེད། མངའ་རིས་ཀྱི་ཕྱོགས་ཀྱི་ཡང་མ་རེད། མདོ་ཁམས་སྨད་ནས་ཀྱང་མ་རེད། རེད་བ། ཨ་ནི་སྨད་མདོ་ཁམས་སྒང་དྲུག་ནས་ཀྱང་མ་རེད། དེ་ནས་ག་བ་ནས་རེད་ཟེར་དུས་བར་དབུས་གཙང་རུ་བཞི་ནས་རེད་དེ་ཁོང་། དེའི་སྐབས་ཀྱི་སྐད་དེ་གཙོ་བོ་ཡུལ་དུས་དེ་དང་སྐབས་དེ་ལ་ཁོ་རང་གི་སྐད་དང་མཐུན་པ་ཅིག་གཙོ་བོ་གཞི་ལ་བཞག་ནས་སྐབས་དེའི་ཨ་ནི་སྒྲ་གདངས་སྐབས་དེའི་ཀློག་ཚུལ་དེ་ཚོ་གཞི་ལ་བཞག་པའི་ཐོག་ནས་དེ་ནི་ཁོ་གི་ལེགས་ཆ་དེ་ད་རྒྱ་གར་གྱི་ཡི་གེ་ཟེར་དགོས་ན་འདྲ་སྐད་ཟེར་དགོས་ན་འདྲ་དེ་འདྲའི་ལ་ཡང་བསྟུན་གྱིས་བསྟུན་གྱིས་བྱས་ནས་བྲམ་ཟེ་ལྷ་རིག་པའི་སེང་གེ་ལ་སོགས་པ་ད་བསྟེན་ནས་ཁོ་རང་གིས་གང་ལྟར་ཀྱང་། ཨ་ནི་ལོ་མང་པོའི་བར་དུ་སྦྱང་བ་བྱས་བྱས་པ་མ་ཚད་བོད་རང་ལ་མར་ཕེབས་ནས་རྒྱལ་པོ་ལ་ཡང་ཡི་གེ་བསླབས། དེ་ག་ནང་བསླབས་པ་མ་ཚད་གཞུང་ལུགས་ཀྱང་བརྩམས། བརྩམས་པ་མ་ཚད་ད་ལྟའི་བར་དུ་མུ་མཐུད་ནས་ད་མང་པོ་ཅིག་ཉམས་སོང་བ་རེད། ཡིན་ན་ཡང་ཁ་ཤས་ཅིག་ལྷག་བསྡད་པ། དེ་འདྲ་ཡིན་ཙང་གཞི་དེ་འདྲ་ཅིག་ལ་ལྟ་ཡོང་དུས་ཀློག་ཚུལ་དག་པ་དེ་གང་རེད་ལབ་ནས་མཛུབ་མོ་བཙུགས་ཏེ་གང་བྲིས་ཡོད་པ་དེ། དེའི་སྒྲ་གདངས་དེ་ཟུར་ཐོན་གྱི་ཡོད་ན་དག་པ་རེད། སུས་ཀློག་ན་ཡང་དེ་དག་པ་རེད། གང་བྲིས་པ་དེ་སུས་ཐོན་གྱི་མེད་ན་དེའི་སྐབས་སུ་དེ་མི་ག་བ་ནས་ཡིན་མིན་ཡུལ་ག་བ་ནས་ཡིན་མིན་མ་ཡིན་པ་དེ་ཡི་གེ་དེ་དེ་ལ་ནོར་གྱི་འདུག་ཟེར། དེ་འདྲ་ཡིན་ཙང་མགོ་ཅན་གསུམ་ཡིན་ན་འདྲ། འདོགས་ཅན་གསུམ་ཡིན་ན་འདོགས་ཅན་བཞི་ཡིན་ན་འདྲ། སྔོན་འཇུག་ལྔ་ཡིན་ན་འདྲ། རྗེས་འཇུག་10་ཡིན་ན་འདྲ། ཡང་འཇུག་གཉིས་ཡིན་ན་འདྲ། དེ་ནས་གུག་ཀྱེད་ད་དབྱངས་ཡིག་དང་བཅས་པ། གང་བྲིས་ཡོད་པ་དེ་ཀློག་ཐུབ་ཀྱི་མེད་ན། དེ་སྒྲ་ཟུར་དེ་ཉམས་སོང་པ། ཆག་སོང་པ། གཅིག་དེ་རེད། གཉིས་ནི་ཡང་ལ་ལ་ཞིག་དགོས་པའི་དབང་གིས་སྐད་གསར་བཅད་ཀྱི་སྐབས་སུ་ཡང་མ། ལོ་ཙཱ་བ་དེ་ཚོ་གིས་ཡང་བསྡུས་བཞག་རྒྱུ་ཡང་ཡོད་རེད་རིགས་གཅིག་རེད། དེ་ཡིན་ན་ཡང་ཚང་མ་ལོ་ཙཱ་བ་དེ་ཚོ་ཏག་ཏག་བསྡུས་བཞག་ཡོད་མ་རེད་བ། རིགས་གཅིག་རེད་དེ། དེ་འདྲ་ཡིན་ཙང་གནས་སྟངས་འགྱུར་བ་མང་པོ་ཅིག་ཡོང་གི་ཡོང་གི་ཅིག་ནི་ད་ལྟ་བར་དུ་སླེབས་ཡོང་དུས་ད་ང་ཚོ་གིས་གདོད་མའི་བོད་ཡིག་གི་ཀློག་ཚུལ་བྱེད་ཀྱི་ཡོད་རེད་ཡོད་མ་རེད་ལབ་ཡོང་དུས་གདོད་མའི་བོད་ཡིག་གི་ཀློག་ཚུལ་ད་དུང་ཡིན་ན་ཡང་བྱེད་བསྡད་ཡོད་རེད། མང་པོ་ཅིག་ལྷག་བསྡད་ཡོད་རེད། ཏག་ཏག་ཅིག་ནི་གནའ་སྔ་མོ་གི་ཀློག་ཚུལ་དང་མཐུན་པའི་ཆ་གཅིག་འདུག་ཨ་དེ་ལ་ཡིན། ཡིན་ན་ཡང་བརྒྱ་ཆ་གི་ནང་ནས་བསྡུར་བ་ཡིན་ན། བོད་ཡིག་གི་གྲངས་ཀ་དེ་ཚད་བརྒྱབ་ཡོང་དུས་གྲངས་ཚད་ག་ཚད་ཡོད་ཟེར་དུས་ཨ་ནི། ད་ལྟ་རྗེ་བཙུན་བསོད་ནམས་རྩེ་མོ་ད་ཁོང་གི་གཞུང་གི་ནང་ལ་ཤེས་པ་བདེན་འཇུག་རྩ་འགྲེལ། འཇམ་མགོན་ས་སྐྱ་པཎྜི་ཏའི་ཤེས་པ་ལ་ཕན་པ། དེ་འདྲའི་ཅིག་ནི་འདི་ཚོའི་ནང་ལས་དམིགས་བསལ་དུ། རྗེ་བཙུན་བསོད་ནམས་རྩེ་མོ་གི་ཤེས་པ་བདེན་འཇུག་རྩ་འགྲེལ་གྱི་ནང་ལ་ཡི་གེ་སྡོམ་རྒྱག་ཡོང་དུས་དེ་ནས་བོད་ཡིག་གི་གྲངས་དེ་117,745་ལྡན་སོང་ཤག 117,745་ཡོད་རེད། ད་ལྟ་ཡིན་དུས་ང་ཚོ་གི་བེད་སྤྱོད་བཏང་ཡ་དེ་ད་ལྟ་བཀའ་དང་བསྟན་བཅོས་འདི་ཚོའི་ནང་ལ་བྲི་ཡ། ཆོས་དང་ཆབ་སྲིད་ཀྱི་ཆེད་དུ་བྲི་ཡ། ག་ཚོད་བེད་སྤྱོད་བཏང་གི་ཡོད་རེད་ཟེར་དུས་8000་དུ་འདུས་པར་བསམ་ཟེར་ཁོང་གི་སྐབས་སུ་ཡང་དེ་འདྲའི་གསུངས་བཞག་འདུག 8000་གི་བེད་སྤྱོད་བཏང་བཞག་ཡོད་རེད། དེ་འདྲ་ཡིན་ཙང་བོད་ཡིག་དེ་བེད་སྤྱོད་བཏང་ཡ་གི་ཨ་ནི་ཉེ་བར་མཁོ་བ་གི་ཡི་གེ་གྲངས། བཀླག་རུང་བ་ཙམ་གྱི་ཡི་གེ་གྲངས་གཉིས་ཡོང་གི་འདུག་དེའི་ནང་ནས་ང་ཚོ་གི་ཉེ་བར་མཁོ་བ་གི་ཡི་གེ་གྲངས་དེ་8000་ཙམ་བེད་སྤྱོད་བཏང་བསྡད་ཡ་དེ། དེ་མ་གཏོགས་ཟུར་དུ་10000་ལྷག་ཅིག 10000་ལྷག་ཅིག་ཕར་ལ་དེ་ནས་ལྷོད་ལྷོད་བྱས་ནས་བསྡད་བསྡད་ཡོད་པ། བཞུགས་བསྡད་ཡོད་པ། མ་འོངས་པ་ལ་བེད་སྤྱོད་བཏང་ན་བཏང་ཆོག་ཆོག་དེ་འདྲ་ཡིན་ཙང་ང་ཚོ་དེ་ལྟ་ཡོང་དུས་117,745་གི་ཡང་ཚད་གི་མི་འདུག་དེ་ང་ཚོ་གི་ཡང་གང་ལ་གང་འཚམ་ཅིག་ཞིབ་འཇུག་ལོ་གཉིས་གསུམ་བར་དུ་ཞིབ་འཇུག་རང་ད་མ་རེད་དེ་གང་ལྟར་ཀྱང་གང་ཐུབ་ཐུབ་ལྟ་ནས་གྲངས་ཀ་དེ་ཚོ་དེའི་ནང་ལ་བྲིས་ཡོད། 20000་ལྷག་ཅིག་ཡོད། 20000་ལྷག་ཅིག་སྤྱིར་བཏང་ཡོད་པ་གསལ་པོ་ཞིག་ཡོད། ཡིན་ན་ཡང་ཟུར་དུ་བོད་ཡིག་གི་དེ་ནས་ཁོ་རང་འདི་ཡི་གེ་གྲངས་ཀ་ཟུར་དུ་ཡོད། འདིའི་ནང་ལ་སྤྱིར་བཏང་གི་མཚོན་ཙམ་ཁོང་རྣམ་པས་བྲིས་ཡོད་རེད། དེ་ནས་དེ་ལ་ཞིབ་འཇུག་ཅིག་དེ་འདྲ་བྱས་ཡོང་དུས་ཨ་ནི་སྒྲ་གདངས་ཀྱི་ཐོག་ནས་ད་ང་ཚོ་དཔེར་ན་གསལ་བྱེད་30འི་ནང་ནས་ཉེན་ཁ་གཅིག་ལ། གསལ་བྱེད་30་ཐམ་པའི་ནང་གི་སྡེ་པ་དང་པོའི་གསུམ་པ། གཉིས་པའི་གསུམ་པ། གསུམ་པའི་གསུམ་པ་རིམ་པ་བཞིན་དུ་མར་སླེབས་ཡོང་དུས་གསུམ་པ་དེ་ཚོ་ལ་དཔེ་ཉེན་ཁ་ཆེན་པོ། དཀའ་ངལ་འཕྲད་བསྡད་ས་གི་སྐབས་སུ། རྐྱང་པ་གསལ་བྱེད་30འི་ནང་ལ་མགོ་ཅན་གྱི་སྒྲ་སླེབས་ཡོང་ཡ། རྐྱང་པ་གསལ་བྱེད་30་གི་ནང་ལ་འདོགས་ཅན་གྱི་སྒྲ་སླེབས་ཡོང་ཡ། རྐྱང་པ་གསལ་བྱེད་30་གི་ནང་ལ་རྗེས་འཇུག་ཅན་དང་སྔོན་འཇུག་ཅན་སླེབས་ཡོང་ཡ། ད་གཞན་པ་ཅིག་ནས་ཚུར་འཚང་ཁ་བརྒྱབ་ནས་དེའི་བར་ལ་མེད་བཞིན་དུ་ཀློག་བསྡད་ཡ། དེ་ལྷག་པའི་སྐྱོན། ཡང་མ་གི་མགོ་ཅན་གསུམ་དང་འདོགས་ཅན་བཞི་དེ་ཚོ་ཀློག་པའི་སྐབས་སུ་ཡོད་གི་ཡོད་གི་ལ་མགོ་ཅན་ཚང་མ། ར་མགོ་ཅན་ཡིན་ན་ར་མགོ་ཆད་ནས་མིང་གཞི་རྐྱང་པ་ཆགས་འགྲོ་ཡ། ས་མགོ་ཡོད་ན་ས་མགོ་ཆད་ནས་མིང་གཞི་རྐྱང་པ་ཆགས་འགྲོ་ཡ། དེ་ག་ནང་བཞིན་ལ་མགོ་ཡོད་ན་ལ་མགོ་ཆད་ནས་མིང་གཞི་རྐྱང་པ་ལྷག་འགྲོ་ཡ། ཡང་ཆད་པའི་སྐྱོན། དེ་ག་ནང་བཞིན་དབྱངས་ཡིག་བཞི་པོ་ཡིན་ན་ཡང་། དྲང་པོའི་ང་རོ། ད་དྲང་པོའི་ང་རོ་ཟེར་དུས་དབྱངས་ཡིག་བཞི་པོ་གང་ཡང་མེད་པའི་ཀློག་ཚུལ་ཏེ། ད་ང་རོ་རྣམ་པ་ལྔ་གི་སྒོ་ནས་བསྡུས་བཞག་གི་འདུག་དྲང་པོའི་ང་རོ། བསྟོད་པའི་ང་རོ། སྨད་པའི་ང་རོ། འགྲེང་བའི་ང་རོ། དེ་ག་ནང་བཞིན་ལྐུགས་པའི་ང་རོ་ཟེར། དོན་དུ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ། དྲང་པོའི་ང་རོ་ཟེར། ང་རོ་བཞི་གིས་མ་བསྡུས་པ་གང་ཡང་མེད་པ་རེད། 117,745་དེ་ཀློག་ཡོང་དུས་སྐབས་སུ། རེད་བ། དེ་འདྲ་བྱས་ནས་ཀློག་ཡོང་དུས་ད་ང་ཚོ་གི་ག་ཚོད་ནོར་གི་འདུག་དབྱངས་ཡིག་གི་ཐད་ནས་ཡིན་ན་གི་གུ་དང་ཞབས་ཀྱུ་ནོར་འགྲོ་ཡ། འགྲེང་བུ་མེད་པ་ལ་འགྲེང་བུ་སླེབས་ཡོང་བ། དཔེར་ན་པདྨ་ཟེར་ཡ་དེ་སཾ་སྐྲྀཏ་སྐད་རེད་བ། དེ་ང་ཚོ་གི་དེ་ནས་དངོས་གནས་བྱས་ན་ད་ལྟ་ཡང་དཔེར་ན་ལ་དྭགས་ནས་ལ་དྭགས་ཕྱོགས་ནས་དཔེ་ཅིག་བཞག་ན་པདྨ་ཟེར་མ་གཏོགས་པད་མ་ཟེར་གསུང་གནང་གི་ཡོད་མ་རེད། འགྲེང་བུ་མེད་པ་ལ་འགྲེང་བུ་སྒྲ་ཞིག་ཞུགས་ཀྱི་ཡོད་མ་རེད་ད་ལྟ་བར་དུ། ཐུ་མི་སམ་བྷོ་ཊའི་སྐབས་ནས་བཟུང་སྟེ་ད་ལྟའི་པད་མ་ཟེར་དུ་བྲིས་ནས་ཡོང་རེད་བ། ཡིན་ཡོང་དུས་དེའི་སྒྲ་གདངས་ད་གང་རེད་ལབ་དུས་ཨོ་ད་དེ་པདྨ་ཟེར་བ་དེ་འགྲེང་བུ་མི་འདུག་ཨ། མེད་ཡོང་དུས་ད་ལྟ་ཡང་དེ་ལབ་གི་ཡོད་རེད། དེ་གདོད་མའི་བོད་ཡིག་གི་ཀློག་ཚུལ་རེད། ཡིན་གཅིག་མིན་གཉིས་གདོད་མའི་བོད་ཡིག་གི་ཀློག་ཚུལ་ལབ་དུས་ད་ལྟ་མེད་རྒྱུ་ཅིག་སྔ་མ་ཡོད་རྒྱུ་རྐྱང་རྐྱང་མ་རེད། སྔ་མ་ནས་ཡོད་ནས་ད་ལྟ་བར་དུ་ལྷག་བསྡད་ཡ་ཅིག་དེ་ག་ནང་བཞིན་རྒྱལ་མོ་ཚ་ཡི་རོང་ནས་དཔེར་ན་ཡི་གེ་ཀློག་ཚུལ་དེ་ཚོ་ཡང་མང་ཆེ་བ་ཁྲར་ཀློག་གི་ཉམས་ཡོད་རྒྱུ། རེད་བ། དེ་ག་ནང་བཞིན་ད་ཡི་གེ་ཀློག་ཚུལ་དེ་འདྲ་ཅིག་ནི་ད་ཕྱོགས་ག་བ་ག་ས་ནས་ད་གི་སོང་ན་ཚང་ཨ་ནི་པ་ཀི་སི་ཐན་གི་ཕྱོགས། དེ་ག་ནང་བཞིན་རྒྱལ་རོང་གི་ཕྱོགས། དེ་ནི་བོད་ཡུལ་གི་དེ་ནི་སྟོད་སྨད་བར་གསུམ། ད་རི་བོ་ཧི་མ་ལ་ཡའི་རི་རྒྱུད་དང་བཅས་པ་ག་བ་ག་ས་ལ་ནགས་ལ་མེ་ལྕེ་མཆེད་པ་ནང་བཞིན་ཁྱབ་བསྡད་ཡ་ཅིག་ཕྱོགས་གཅིག་ལ་ད་འདི་མཛུབ་མོ་བཙུགས་ནས་ཚང་མ་ཁུར་ཤོག་ལབ་ན་སུ་གཅིག་ལ་མེད་རྒྱུ་ཅིག་དྲང་པོ་བཤད་ན། དེ་འདྲ་ཡིན་ཙང་ད་ང་ཚོ་གི་ཡ་ད་འདི་ལ་མགོ་ཅན་གསུམ་ཅིག་བྲིས་ནས་རྒན་ལགས་ཅིག་ལ་ཨ་ནི་བསླབ་ག་བཏང་ན། ཕྲུ་གུ་ལ་བསླབ་ག་བཏང་ན། ཕལ་ཆེར་རྒན་ལགས་རང་གི་དབྱུག་པ་རག་ན་ཧ་མ་གོ་ཡིན་གནས་སྟངས། ཡག་པོ་ཞིབ་འཇུག་བྱས་ན་མགོ་ཅན་གསུམ་ཀློག་ཤོག་ལབ་ན་མགོ་ཅན་གསུམ་ག་གཅིག་བྱས་ན་ལ་མགོ་ཅན་ལྷག་བཞག་ན་ཉེན་ཁ་འདུག་གཅིག་བྱས་ན་ར་མགོ་ཅན་རྐྱང་རྐྱང་ལྷག་བཞག་ན་ཉེན་ཁ་འདུག་རིགས་གཅིག་གིས། གཅིག་བྱས་ན་རིགས་གཅིག་གིས་མགོ་ཅན་གསུམ་པོ་རྐྱང་པ་རྐྱང་རྐྱང་ལྷག་བཞག་ན་ཉེན་ཁ་འདུག་ད་ཕྲུ་གུ་ལ་དེ་ལབ་མ་ཐུབ་དུས་ད་དེ་ཚོ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། ཡིན་ན་དངོས་གནས་བཤད་ན། ཀློག་བསླབ་མཁན་གྱི་གང་ཟག་གིས་དེ་སྦྱོང་བརྡར་མ་བྱས་ཡོང་དུས་ཧ་ཅང་ཉེན་ཁ་ཆེན་པོ། དེ་འདྲ་ཡིན་ཙང་ཡི་གེ་གི་ཀློག་ཚུལ་དེ་མང་པོ་ཅིག་ད་མ་དག་རྒྱུན་འབྱམས་ཟེར་དགོས་ན་ད་ལྟ་མང་པོ་གསུངས་གནང་རེད་བ། དཔེར་ན་བསྒྲིགས་དག་ཡིག་གསར་བསྒྲིགས་ཟེར་ཁོང་གི་ད་གི་དགེ་བཤེས་ཀྱིས་གསུངས་གནང་སོང་ང་། དྲི་བ་ཅིག་དེ་འདྲའི་འདྲ་བ་ཡིན་ན་དངོས་གནས་བཤད་ན་སྔོན་འཇུག་ཡོད་པ། རེད་བ། མགོ་ཅན་ཡོད་པ། མིང་གཞི་ཡོད་པ། འདོགས་ཅན་ཡོད་པ། དབྱངས་ཡིག་ཡོད་པ། རྗེས་འཇུག་ཡོད་པ། ཡང་འཇུག་ཡོད་པ་རེད། རེད་དེ་ནས་ལ་ལ་ཅིག་གིས་སྔོན་འཇུག་ཆད་འགྲོ་གི་ཡོད་རེད། ལ་ལ་ཅིག་གིས་ལས་ཀྱི་རེད། ལ་ལ་ཅིག་གིས་རྗེས་འཇུག་ལས་ཀྱི་རེད་དེ་ཀུ་ཀུ་དེ་ཡང་དབྱངས་ཡིག་དེ་ཞབས་ཀྱུ་ཆགས་འགྲོ་ཡ་འདྲ་བོ། ལ་ལ་ཅིག་གིས་རྗེས་འཇུག་སླེབས་ན་ཡང་འཇུག་མང་ཆེ་བ་མེད་རེད། ད་ལྟ་བསྒྲིགས་ཟེར་ཡ་དེ་ད་ཡང་འཇུག་སུ་ལས་ཀྱི་རེད། ད་ལྟ་ཡང་དཔེར་ན་ལ་དྭགས་ཕྱོགས་འདྲ་བོ་ཡིན་ན་ཡང་འཇུག་སླེབས་བསྡད་ཀྱི་ཡོད་རེད། ཡིན་ན་སྔོན་འཇུག་བ་ཡིག་བརླག་ཡོད་རེད། སྔོན་འཇུག་བ་ཡིག་བརླག་བསྡད་ཀྱི་རེད། དེ་འདྲའི་འདྲ་བོ་དཔེར་ན་དཔེ་གཅིག་བཞག་ན། དེ་འདྲ་ཡིན་ཙང་ད་ང་ཚོ་གི་ལེགས་ཆ་དེ་ག་ལྟ་དགོས་ཀྱི་འདུག་ལབ་ན་སུ་གི་ཁ་ལ་ལྷག་འདུག་ད་དངོས་གནས་ནན་གོ་བྱས་ན་དེ་ག་རེ་བྲིས་འདུག་དེ་མིག་ཅན་ང་རང་ཚོ་མངོན་སུམ་ཚད་མ་རེད་བ། མངོན་སུམ་ཚད་མ་ལ་ཨ་ནི་གང་ཡོད་པ་དེ་མངོན་སུམ་དུ་ཁས་ལེན་དགོས་ཡ་དེ་རྒྱང་འཕེན་པ་རེད། དེ་མངོན་སུམ་ཁས་ལེན་གྱི་ཡོད་རེད་བ། དེ་འདྲ་ཡིན་ཙང་ང་རང་ཚོ་འདི་ལ་གང་བྲིས་ཡོད་པ་དེ་ཟུར་ཐོན་གྱི་མེད་དུས་ད་ཆད་ཀྱི་ཡོད་ན་ལྷག་གི་ཡོད་ན་གང་ལྟར་ཀྱང་ཆད་ལྷག་ནོར་འཁྲུལ་གྱི་སྐྱོན་ཅིག་དེ་ནས་འགྲོ་གི་ཡོད་རེད་བསམ་གྱི་ཡོད། དེ་འདྲ་ཡིན་ཙང་། ཀློག་ཚུལ་གྱི་སྒང་ལ་ང་རང་ཚོ་ཞིབ་འཇུག་འདྲ་བོ་བྱས་པའི་ཐོག་ནས་ཡང་ཅིག་ཕྱོགས་གཅིག་ནས་ཡང་དེ་གི་ཡང་ཅིག་ཆད་འདུག་ཅིག་ལྷག་འདུག་ལབ་ནས་ཡང་ལབ་བསྡད་ན་ཡང་མ་འགྲིག་པ་ཅིག་ཕྱོགས་གཅིག་ནས་མ་ལབ་ན་ཡང་མ་འགྲིག་པ་ཅིག་དེ་འདྲ་ཡིན་ཙང་སྔོན་གྱི་མཁས་པ་དེ་ཚོ་གིས་ཡང་དཔེ་མང་པོ་ཅིག་དཀའ་ལས་གནང་། ཁྱད་པར་དུ་རྗེ་བཙུན་བསོད་ནམས་རྩེ་མོ་གིས་དཔེ་མི་སྲིད་པའི་དེའི་སྒང་ལ་ཨ་ནི་ཤུགས་བཏོན་ནས་གསུངས་བཞག་ཡ། དེ་ཡང་རྗེས་ཀྱི་དེ་ནི་མཁས་པ་དེ་ཚོ་གིས་ཚང་མ་གིས་དེ་ནི་སུམ་ཅུ་པའི་འགྲེལ་པ་རྟགས་འཇུག་གི་འགྲེལ་པ་དེ་ཚོ་བྲིས་ཡོང་དུས་ཚང་མས་ཁུངས་དྲངས་ཡ་དེ་ག་རང་རེད། དཔེར་ན། སུམ་རྟགས་ཀྱི་འགྲེལ་པ་སྐད་གྲགས་ཆེན་པོ་སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བ་ལྟ་བུ། རྣམ་གླིང་དཀོན་མཆོག་ཆོས་གྲགས། འདི་ག་རེ་གོ། རྣམ་གླིང་དཀོན་མཆོག་ཆོས་གྲགས་ལྟ་བུ། དེ་འདྲའི་གི་དེ་ནི་མཁས་པ་ཆེན་པོ་དེ་ཚོ་ཚང་མས་ཕར་གཏུགས་ཡོང་དུས། ཞྭ་ལུ་ལོ་ཙཱ་བ། དེ་ག་ནང་བཞིན་ཁོ་ཚོ་གི་ཁུངས་གཏུགས་ཡོང་དུས་ཡི་གེ་ཀློག་ལ་སླེབས་དུས་བཞི་པ་སྔོན་འཇུག་ལ་གཏུགས་བཞག་གི་རེད། ད་དེ་ཡང་ཡ་ཡ་གཏུགས་ན་ཐོན་སམ་བྷོ་ཊའི་གསུང་དེ་ལ་གཅིག་ཐུག་ཡོད་རེད། དེ་ཡང་དེ་ནི་ད་གི་ཁོང་རྣམ་པས་གསུངས་པ་ནང་བཞིན་སྔགས་ཀློག་གི་ཐད་ནས་ཡང་དྲི་བ་མང་པོ་དྲིས་གནང་སོང་སྟེ། དེ་ནས་ད་བོད་ཡིག་གི་ཀློག་ཚུལ་དང་སྔགས་ཀློག་གཉིས་ཀྱི་སྡེ་བྱས་པའི་ཡང་དེ་ཚེ་སྔགས་ཀློག་ལ་ཡང་ཁོ་རང་ཐུན་མོང་མ་ཡིན་པའི་སཾ་སྐྲྀ་ཏའི་ཀློག་ཚུལ་ལ་ཡང་མི་འདྲ་བ་ཅུང་ཙམ་འདུག་གང་ལྟར་ཀྱང་ནི་ཕར་གཏུགས་ཡོང་དུས། ག་རེ་ལབ་དུས་ད་གང་བྲིས་ཡོད་པ་དེ་ཆད་ལྷག་མེད་པ་དེ་ཧ་ཅང་ཧ་ཅང་གི་དེ་ནས་གནད་འགག་ཆེན་པོ་དེ་རེད་ཅིག་རེད་བསམ་ནས་ཞུ་གི་ཡོད། དེ་གཅིག་གིས་དེ་ནས་ད་ལྟ་འདིའི་སྒང་ལ་ཀ་གསལ་བྱེད་ཀྱི་སྐབས་སུ་ཡི་གེ་བསྒྱུར་རེད་མ་བསྒྱུར་རེད་ཟེར་ཡ་དེ་ནོར་རེད་མ་རེད། ཡར་རྒྱས་བཏང་ཡོད་རེད་མ་རེད་ཟེར་ཡ་དེ་གཅིག་རེད། དེ་ལ་ཨ་ནི་ལོ་ཙཱ་བ་རྣམས་ཀྱིས་ཨ་ནི་ཡར་རྒྱས་བཏང་ཡོད་རེད་བསམ་གི་འདུག་ཡིན་ན་ཡང་དེའི་སྐབས་ན་ཨ་ནི་ཡོངས་ཁྱབ་ཀྱིས་འགྲོ་མ་ཐུབ་ཡོང་དུས། ཨ་ནི་འགྱུར་བ་བཏང་ཡ་དེའི་སྒང་ལའང་འགྲོ་མ་ཐུབ། སྔ་མ་དེའི་སྒང་ལ་ཡང་ཏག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 ་མ་དེ་དེ་ནི་བར་ཐག་རིང་པོ་ཅིག་ཆགས་སོང་རེད་བསམ་གི་ཡོད། གཅིག་རེད། དེ་ནས་ད་གི་ཡང་གཅིག་གིས་ད་ལྟ་གི་གུ་ཕྱིར་ལོག་འདྲ་བོ་བྲིས་ཡ་དེ་གསུངས་གནང་སོང་ང་། དེ་ཚོ་ག་རེ་རེད། དེ་ཚོ་བཞག་དགོས་རེད་དགོས་མ་རེད་ཟེར་ཡ་འདྲ་བོ། ད་གི་གུ་ཕྱིར་ལོག་བྲིས་ཡ་དེ་སྔོན་གྱི་ཡིག་རྙིང་མང་ཆེ་བ་ནི་གི་ནང་ད་བོད་ཡིག་གི་ནང་རིང་ཐུང་གི་ཁྱད་པར་མི་འདུག་ཁོ་རང་སྤྱིར་བཏང་གི་སྤྱིར་བཏང་གི་གུ་ལ་རིང་ཐུང་ཞབས་ཀྱུ་ལ་རིང་ཐུང་། ལེགས་སྦྱར་ལ་ཡོད་པ་ནང་བཞིན་བོད་ཡིག་ལ་དེའི་བརྡ་ཆད་དེ་མི་འདུག་མ་གཏོགས་པའི་དོན་གྱི་དེ་འདུག་ཟེར་ཞུ་ཡ་ཡིན། དེ་གཅིག་རེད། དེ་ནི་གི་གུ་ཕྱིར་ལོག་བྲིས་པ་ལ་ཡིག་རྙིང་གི་འབྲི་ལུགས་གཅིག་རེད་ཟེར། སྤྱིར་བཏང་བོད་ཡིག་རང་གི་དབང་བཏང་ན། དེ་ནི་ད་གི་ད་བརྩེགས་མའི་གོང་མ་སྟེང་མ་དབང་ཟེར་ཡ་གི་སྐབས་སུ་བརྩེགས་མའི་གོང་མ་སྟེང་མ་དབང་ག་འདྲ་རེད་ཟེར། ད་ད་པུ་ཤ་པེ་ཟེར་ཡ་ཚུར་འཐེན་དགོས་ཡ་དེ་རེད་བ། ཡིན་ན་ང་ཚོ་སཾ་སྐྲྀ་ཏ་ལ་ཀློག་ན་ཡང་ཆད་གི་ཡོད་རེད། བོད་ཡིག་ཀློག་ན་ཡང་མང་པོ་ཅིག་ཆད་ལྷག་ད་གང་ལྟར་ཀྱང་དེ་འདྲའི་གི་གནས་སྟངས་འོག་ནས་ཅིག་འདི་ཡོང་གི་མེད་པ་རེད། ག་རེ་གོ། དཀའ་ངལ་འདྲ་ཡོང་གི་ཡོད་པ་དེ་འདྲ་ཅིག་རེད། ཏག་ཏག་ཡོང་གི་མེད་པ། དེ་ག་ནང་བཞིན་འགྲོ་དང་འགྱོ་ཟེར་ཡ་དེ་ག་འདྲ་རེད་ཟེར་ཡ་དེ་གང་དག་པ་རེད་ཟེར། གང་བྲིས་ཡོད་ན་དེ་ཀློག་ཐུབ་ན་དག་པ་རེད། འགྲོ་ལ་འགྱོ་ལབ་ན་ནོར་བ་རེད། འགྱོ་ལ་འགྲོ་ལབ་ན་ནོར་བ་རེད། ཕར་ཚུར་གཉིས་ཀ་གང་ནོར་ན་ཡ་མ་གཉིས་ཀ་གང་ནོར་ན་བྲིས་ཡོད་པ་དེ་ཀློག་གི་མེད་ན་ནོར་གི་ཡོད། ཡིན་ན་ཡང་ངག་གི་ཐོག་ནས་གཉིས་ཀ་ཡོང་སྲིད་གི་རེད། གང་ལབ་ན་དཔེར་ན་ར་བྲིས་ལ་ར་སྐྱིད་ཟེར། སྔ་མའི་ཡིག་རྙིང་དེ་ཚོའི་ནང་ལ་ར་སྐྱིད་ལབ་རེད་མ་ར་བྲིས་ལབ་མ་རེད་བ། ད་དེ་ཀློག་དང་ལབ་དུས་ཨོ། ར་མདོག་བྲིས་ཡོད་ན་བྲིས་རེད། ཡ་མདོག་བྲིས་ཡོད་ན་སྐྱིད་རེད། དེ་རེད་མ་གཏོགས་པའི་ཡང་ཡ་གང་རེད་ལབ་ན་ད་ག་ཟེ་བྲིས་ན་ཡང་དེ་ཏག་ཏག་མི་འདུག་བསམ་སོང་། དེ་ནས་ཨ་དང་ཨོ་འདུས་པ་ལས་ཟེར་བ་ལ་སོགས་དེ་ཚོ་ཡང་ཅིག་འདི་རེད་འདུག་སཾ་སྐྲྀཏ་སྐད་ཀྱི་འགྲོ་ལུགས་ཀྱི་ཐོག་ནས་མ་གཏོགས་པའི་སྤྱིར་བཏང་ཨ་དང་ཨེ་གཉིས་མཉམ་དུ་འདུས་པ་ལ་བརྟེན་ནས་ང་རང་ཚོ་བོད་ཡིག་ཐུན་མོང་མ་ཡིན་པའི་དབང་བཏང་ན་དེ་འདྲ་ཅིག་མེད་པ། དབྱངས་དང་གསལ་བྱེད། སྔོན་རྗེས་མིང་གསུམ་མགོ་འདོགས་བརྩེགས་གསུམ་གྱི་ཐོག་ནས་གཙོ་བོ་རྣམ་གཞག་བྱེད་ཀྱི་རེད། མ་གཏོགས་པའི་དེ་འདྲའི་གི་རྣམ་གཞག་ཏག་ཏག་མི་འདུག་དེ་ནས་ཀུན་ཀྱང་དང་ཀུན་གྱི་གཉིས་ཀ་ག་རེ་རེད། ཀུན་ཀྱང་དེ་ཚོ་གསུངས་གནང་སོང་ཨ། དེའི་སྒང་ལ་ཨ་ནི་ཀུན་གྱི་ལབ་ཡོང་དུས་ད་ཡང་འཇུག་ད་དྲག་ཡོད་མེད་རེད། ཡང་འཇུག་ད་དྲག་ཡོད་མེད་ཀྱི་ཐོག་ནས་ཨ་ནི་འདི་སི་ཏུ་ཀརྨ་སུམ་རྟགས་འགྲེལ་ཆེན། གཙུག་ལག་ཆོས་ཀྱི་སྣང་བ་གི་དེ་ནས་འགྲེལ་ཆེན་གྱི་ནང་ལ་ཀྱི་ཟེར་བ་དེ་ཡང་འདི་གསལ་བྱེད་30་དང་པོ་དེ་བྲིས་ནས་དེའི་ཐོག་ནས་ཡ་འདོགས་བྲིས་ཡོད་རེད། ཡིན་ན་ང་ཚོ་དེང་སང་བེད་སྤྱོད་བཏང་ཡོང་དུས་མང་ཆེ་བ་གིས་ཨ་ནི་གསལ་བྱེད་33་པ་ལྟར་དུ་བྲིས་ཀྱི་ཡོད་རེད། ད་དེ་གང་བྲིས་ན་ཡང་དེ་སྔོན་འཇུག་མཁས་པ་དེ་ཚོ་དེ་རྩོད་གཞི་འདུག་དེ་རེད། ད་ནི་ཞུ་ཡ་གཅིག་ལ་ད་ལྟ་ཀི་ལི་ཀི་ལི་དང་ཀི་ལི་ཀི་ལི་དང་དེ་ཚོ་རེད། དེ་ཚོ་ཡང་རིང་ཐུང་གི་ཁྱད་པར། ཀློག་སྟངས་ཀྱི་ཅུང་ཙམ་འགྱུར་བ་ཡ་མ་གི་དེ་ཚོ་ཁྱད་པར་དེ་འདྲ་འདུག་ཟེར། ཡིན་ན་ཡང་གང་ལྟར་ཀློག་ན་ཡང་ད་རྩ་བའི་ང་རོ་དེའི་ཆ་ནས་དཔེར་ན་གི་གུ་ཞབས་ཀྱུ་ནོར་སོང་ན་དཔེ་ནོར་བ་ཆེན་པོ། རིང་ཐུང་ཐུང་ནོར་སོང་ན་ཡང་ནོར་བ་ད་རེད་འདུག་དེ་ཡིན་ན་ཡང་དེ་ལས་ཡང་ནོར་བ་ཆེ་ཆུང་འདུག་དེ་ཡིན་ཙང་ད་ཡི་གེ་ཀློག་ཡོང་དུས་རྩ་བའི་ཆ་ནས་ཡི་གེ་ལ་རྐྱང་ཀློག་ཅིག་དང་། སྦྱོར་ཀློག་ཅིག་དང་། སྡུད་ཀློག་ཅིག་དང་། ཕྲལ་ཀློག་ཅིག་དང་། འོ་དེ་འདྲ་བྱས་ནས་རྐྱང་ཕྲལ་སྦྱོར་སྡུད་ཀྱི་ཀློག་ཚུལ་རྣམ་པ་བཞི་ལ་མ་བརྟེན་ན། དེ་ནི་འགྲིག་གི་མེད་པ་ཡོད། ཏག་ཏག་ཡོང་གི་མེད་པའི་གནས་སྟངས་དེ་འདྲའི་འདྲ་བོ་ཅིག་རེད་ཟེར་ཞུ་གི་ཡོད། དེ་ནས་མ་དག་པ་དེ་འདྲའི་ཀློག་ཡོང་དུས་ཅིག་ནུས་པ་ཡོད་མེད་དེ་འདྲའི་ནང་གསུངས་གནང་སོང་བ། མ་དག་པ་ཀློག་ན་ནུས་པ་ཡོད་གསུངས་བཞག་དཔེར་ན་རྗེ་བཙུན་བསོད་ནམས་རྩེ་མོས་ཡང་བྱིས་པ་བདེ་འཇུག་གི་ནང་ལ་གསུངས་འདུག་ཡིན་ན་ཡང་ནུས་པ་ཡོད་ཀྱང་དངོས་གྲུབ་རིང་གསུངས་ནས། དེ་ནས་ནུས་པ་དེ་ཡུན་རིང་པོ་མ་ཐོབ་ཡ། ཡིན་ནའི་ཏིང་ངེ་འཛིན་དེ་འདྲའི་ཁྱད་པར་ཅན་ཡོད་ན། འོ་བཛྲ་ཀི་ལི་ཀི་ལ་ཡ་ལབ་ན་སློབ་དཔོན་དར་ཤ་ཡན་ཅིག་ཡིན་ན་ནི་དངོས་གྲུབ་ཐོབ་པ་རེད། ཡིན་ནའི་ཡང་དག་མ་དག་གི་ཁྱད་པར་ཡོད་གསུངས་པ་དེ་ཡོད་རེད། དེ་ནས་དག་དང་མ་དག་བརྒྱ་འགྱུར་ཡིན། ཏིང་འཛིན་ཡོད་མེད་འབུམ་འགྱུར་ཡིན། མདོ་གི་ནང་ལ་ཡིན་ན་ཡང་མདོ་སྡེ་བཀྲ་ཤིས་བརྩེགས་པ་གི་ནང་ལ་ཨ་ནི་མི་རྣམས་ལ་ཨ་ནི་ད་ལྟ་འདི་བཀྲ་མི་ཤིས་པའི་རྟགས་ཡོད། གང་རེད་ལབ་ན་ཀློག་ཉེས་པ་དང་བྲི་ཉེས་པ་དང་། ཨོ་དེ་ག་ནང་བཤད་ཉེས་པ་ཟེར་ཉེས་པ་གསུམ་གསུངས་བཞག་ད་ཀློག་ནོར་སོང་བ་དེ་བཀྲ་མི་ཤིས་པའི་རྟགས་ཅིག་ཡིན་གསུངས་བཞག་དེ་ག་ནང་བཞིན་བྲི་ཉེས་པ་ཟེར་བ་དེ་ཡི་གེ་བྲིས་ནས་ནོར་བ་དེ་ཡང་བཀྲ་མི་ཤིས་པའི་རྟགས་ཅིག་ཡིན་གསུངས་བཞག་དེ་དངོས་གནས་དེ་དོན་དག་མང་པོ་འཁྲུག་འགྲོ་གི་འདུག་དེ་ག་ནང་བཞིན་གྱི་བཤད་ཉེས་སྐད་ཆ་བཤད་ཉེས་བཤད་སྟངས་མ་འགྲིག་ན་ཡང་སྐྱོན་ཐོགས་ཡོད་པ་དེ་རེད། དེ་འདྲ་ཡིན་ཙང་མདོ་གི་ནང་ལ་ཡང་ཧ་ཅང་གི་དེ་ཚོ་བརྟག་དགོས་ཡ་ད་དེ་འདྲ་གསུངས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སྔགས་ཀྱི་ནང་ན་བཤད་མ་དགོས་པ་གྱིས། དེ་འདི་མདོ་སྔགས་རིག་གནས་ཚང་མ་གི་ཨ་ནི་གཞི་དངོས་གནས་དེ་ཡིག་ཀློག་གི་སྔོན་འགྲོ་དེ་ལ་ཡིག་ཀློག་གི་སྔོན་འགྲོ་ལ་ཐུག་འགྲོ་གི་འདུག་ཟེར། ཡིག་ཀློག་དེ་ཏག་ཏག་མེད་ན། དེ་ནས་གཞི་འདྲ་བོ་ཏག་ཏག་མ་སླེབས་པ། དེ་ནས་རྗེས་མ་འགྲེལ་བཤད་རྒྱག་ཡོང་ན་མང་པོ་ཅིག་བར་ཐག་རིང་འགྲོ་ཡ། དེ་འདྲ་ཡིན་ཙང་སློབ་དཔོན་ཐུ་མི་སམ་བྷོ་ཊས་ཀྱང་བསླབ་པ་ཀུན་གྱི་གཞི་འཛིན་ཅིང་། རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ། མིང་ཚིག་བརྗོད་པ་ཀུན་གྱི་གཞི། ཡི་གེའི་སྦྱོར་བ་ཟེར་ཏེ་ཧ་ཅང་ཧ་ཅང་གི་དེ་ནས་རྒྱ་ཆེན་པོ་ཅིག་ནས་གསུངས་བཞག་ཡོང་དུས། དེ་མདོ་སྔགས་རིག་གནས་ཡོངས་སུ་རྫོགས་པ་ལ། ཆོས་དང་ཆབ་སྲིད་ཡོངས་སུ་རྫོགས་པ་ལ། ཨ་ནི་ག་བ་ག་ས་ལ་ཁྱབ་འགྲོ་བ་ཅིག་རེད་མ་གཏོགས་པའི་ཡི་གེ་ཀློག་ཚུལ་ཟེར་བ་དེ་ཡང་ཕྱོགས་གཅིག་ལ་དེ་འདྲའི་ལྷག་བསྡད་རྒྱུ་དེ་འདྲ་ཅིག་མ་རེད་བསམ་གི་ཡོད། ད་དེ་འདྲའི་ཅིག་གི་ཐོག་ནས་གཅིག་ཞུ་ཡ་གི། དེ་ནས་ད་ཏིས་ཏིས་མང་དྲགས་སོང་སྟེ། གསལ་བཤད་ཞུ་ཡ་ལ་ད་གི་ང་རང་ཚོ་ད་གི་མདོ་སྔགས་རིག་གནས་ཀུན་འདུས་དཔྱད་རྩོམ་བགྲོ་གླེང་དམ་བཅའ་ཆེན་མོ་འདིའི་ནང་ལ་ཨ་ནི། ད་ད་ལྟ་མདོ་ཡང་སླེབས་སོང་། སྔགས་ཡང་སླེབས་སོང་། ད་སྔགས་ཀྱི་ནང་ནས་དཔེར་ན་སྡོམ་གསུམ་ངོ་བོ་གཅིག་སྒྲུབ་སྐོར་ལྟ་བུ་སླེབས་ཡ་ལྟ་བུ། ད་མདོ་སྐོར་ནི་བཤད་མ་དགོས་པ་གྱིས། སྔགས་སྐོར་འདི་འདྲ་རེད། དེ་ནས་རིག་གནས་ཀྱི་སྐོར་ནས་ད་ཁ་སང་ཨ་ནི་ཞང་ཞུང་དགེ་བཤེས་ཚུལ་ཁྲིམས་རབ་བརྟན་མཆོག་གི་ལོ་རྒྱུས་སྐོར་ཅིག་སླེབས་སོང་པ་རེད། ཨ་ནི་སློབ་དཔོན་མ་ངེས་དོན་ལྷ་མོ་གིས་ཨ་ནི་ད་ལྟ་ཚད་མའི་བྱུང་རབས་སྐོར་དེ་ལོ་རྒྱུས་རེད། དེ་རིག་གནས་དང་འབྲེལ་བ་རེད། དེ་ག་ནང་བཞིན་ང་རང་ཚོ་གི་འདི་ལ་ཨ་ནི་བརྡ་དག་དང་འབྲེལ་བའི་འདི་འདྲའི་སླེབས་ཡོང་དུས། ད་མ་འོངས་པའི་ཆ་ལ་ཡིན་ན་ཡང་ཕྱོགས་ག་བ་ཅིག་ནས་འཁུར་ཡོང་པ་ཡིན་ན། གང་ལྟར་ཀྱང་མདོ་སྔགས་རིག་གནས་ག་བ་ཡིན་ནས་ཡོང་དགོས་ཡ་འདྲ་བོ་དེ་འདྲའི་ཅིག་ཚོར་སོང་། ད་དུང་ཁ་ཤས་ཅིག་ཞུ་ཡ་འདུག་དེ་འདི་ཚོ་དེ་ནས་མང་དྲགས་འགྲོ་གི་འདུག་དགོངས་དག་ཞུ། དེ་ནས་དེ་རིང་དེ་འདྲ་ཡིན། ཐུགས་རྗེ་གནང་། ང་ཡི་དྲིན་ཆེན་བླ་མ། སངས་རྒྱས་ཀུན་གྱི་འབྱུང་གནས། སངས་རྒྱས་ཀུན་གྱི་འབྱུང་གནས། ཡིད་ལ་ལྷ་ལ་དྲན་ནོ། ཐུགས་རྗེ་ཅན་གྱིས་གཟིགས་དང་། བླ་མའི་ཞལ་རས་དྲན་བྱུང་། ང་